ཡ། ད་འུ་ཚོ་ཞུ་ཡ་ཡིན་ད་དེ་ཅི། ད་དེ་རིང་ངེད་ལ་ངས་ག་འདྲའི་བྱེད་པ་འདི་བསྐྱར་བཤད་འདི་བྱེད་པ་ཡིན་ན། འོ་རེད། ད་དང་པོ་ངེད་ལ་ཁ་ཐུག་བཞག་མ་བཤད་བཞག་ན་ཡག་ས་རེད། ཨ་ལ་དང་པོ་མདོར་བསྡུས་ཤིག་མ་བྱས་ཨེ་ནི་མ་ཁ་ཐུག་འགྲོ་གི་ཡིན་ད། བསྐྱར་བཤད་ཞིབ་ཚགས་དེ་རྗེས་ལ་བྱེད་ཡ་བྱེད། ད་ཡིན་ནི་མ་བྱས་ནས་དམྱལ་ཁམས་18་དེ་བཤད་ཚར་བ། དམྱལ་ཁམས་18་བཤད་ནས། ད་དངོས་གནས་བྱས་ན་ད་སྐྱབས་འགྲོ་དེ་བཤད་ཡོད་རེད། སྐྱབས་འགྲོ་བཤད་པ་ལ། སྐྱབས་འགྲོ་གི་རྒྱུ་གཉིས་དགོས། སྐྱབས་འགྲོ་ལ་རྒྱུ་གཉིས་དགོས་རེད་བ། རྒྱུ་དེ་ག་རེ་ཟེར་ན་འཇིགས་དད་གཉིས་རེད། འཇིགས་པ་དང་དད་པ་གཉིས། ད་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་འཇིགས་པའི་འཇིགས་སྐྲག་ཤུགས་ཆེན་པོ་ཞིག་དགོས་ཡོད་རེད་བ། ཨོ་དེ་འཇིགས་སྐྲག་དེ་སྐྱེ། ཨོ་འཇིགས་སྐྲག་དེ་ཡོང་ཡག་གི་ཆེད་དུ་ད་འཁོར་བའི་སྡུག་བསྔལ་དེ་ཚོ་དང་། ལྷག་པར་དུ་ཨ་ནི་ངན་སོང་གསུམ་གྱི་སྡུག་བསྔལ་བསམ་དགོས་ཀྱི་འདུག་བ། ཨོ་སྐྱབས་འགྲོ་སྤུས་དག་པོ་ཡོང་ཡག་ལ། འཇིགས་པ་དང་དད་པ་གཉིས། འཇིགས་པ་ཟེར་ན་ད། ཨོ་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་འཇིགས་པའི་འཇིགས་པ་དེ་དང་། ཨ་ནི་དེ་ལས་སྐྱོབ་པའི་ནུས་པ་དཀོན་མཆོག་ལ་ཡོད་པའི་ཡིད་ཆེས་གཉིས་དགོས་ཀྱི་འདུག་བ། ཡིད་ཆེས་ཀྱི་དད་པ་གཉིས་དགོས་ཀྱི་འདུག་བ། ཆེད་དུ་འཇིགས་དད། འཇིགས་པ་དང་དད་པ། ད་འདི་གཉིས་དགོས། འདི་གཉིས་སྤུས་དག་པོ་མེད་ན། ཨ་ནི་སྐྱབས་འགྲོ་སྤུས་དག་པོ་ཡོང་གི་མི་འདུག་བ། ཨོ་དེ་རེད། ཨོ་ད་གང་ཅི་སྐྱབས་འགྲོ་གི་ཆེད་དུ་ད་ང་ཚོ་ད་ལྟ་བཤད་བསྡད་ཡ་དེ། ཞེད་སྣང་ལ་ཡང་མ་ཡིན་པ་བྱས་ཙམ་མ་ཡིན་པ་བྱས་སྐྱབས་འགྲོ་ཡག་པོ་ཡོང་ཡ་ཆེད་དུ་རེད་འདུག་བ། ཨོ་དེ་རེད། དེ་ཡིན་ཙང་ད། བྱས་ཙང་ད་དང་པོ་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་འཇིགས་པ་དེ་ཤུགས་དྲག་པོ་དགོས་པ་ལ། ད་འཁོར་བ་དང་ངན་སོང་གི་སྡུག་བསྔལ་གྱི་གནས་ཚུལ་དེ་ཡག་པོ་ཤེས་དགོས་རེད་བ། ཨོ་ད་དེའི་ནང་ནས་ལྷག་པར་དུ་ད། སྐྱེས་བུ་ཆུང་ངུ་གི་སྐབས་ཡིན་ཙང་ད་དེ་རེད། ག་ས་ངན་སོང་གསུམ་གྱི་སྡུག་བསྔལ་ཤེས་ཀྱི་རེད། ཨ་ནི། བདེ་འགྲོ་གསུམ་གྱི་སྡུག་བསྔལ་ཡོད་རེད་བ། ད་ཡ་གི། མི་དང་ལྷ་དང་ལྷ་མ་ཡིན་གསུམ་ཡོད་རེད་བ། ཨོ་དེ་ཨ་ནི་གཞུག་མ་ཁོ་མི་གི་སྐྱེས་བུ་འབྲིང་སྐབས་སུ་སླེབས་ཀྱི་རེད། བྱས་ཙང་སྐྱེས་བུ་འབྲིང་སྐབས་སུ་སླེབས་ཀྱི་རེད། ཨོ་དེ་བྱས། ད་ཁ་སང་ང་ཚོ། ག་ས། དེ། དམྱལ་བའི་སྡུག་བསྔལ། དམྱལ་ཁམས་18་ཀྱི། ད། དེའི་སྡུག་བསྔལ་བཤད་ཟིན་ནས། ད་ག་བ་སླེབས་ཡོད་ཟེར་ན་ད་ང་ཚོ་དེ་སླེབས་ཡོད་ག་ས། ད་དུད་འགྲོའི་སྡུག་བསྔལ་སྒང་སླེབས་ཡོད་ད། དུད་འགྲོའི་སྡུག་བསྔལ་སྒང་སླེབས་ཡོད། རེད་བ། དུད་འགྲོའི་སྡུག་བསྔལ་སྒང་ལ་སླེབས་ཡོད། ད་དུད་འགྲོའི་སྡུག་བསྔལ་སྒང་སླེབས་ཡོད་ད། དངོས་གནས་བྱས་ན། རེད་བ། དམྱལ་བ་གི་ཤུལ་ལ་ཡི་དྭགས་ཀྱི་སྡུག་བསྔལ་དེ་བཤད་དགོས་ཡ་རེད་འདུག་བ། ད་ལམ་རིམ་ནང་ལ། དམྱལ་བའི་ཤུལ་ལ་ཡི་དྭགས་མ་སོང་བ་བྱས་དུད་འགྲོ་གསུངས་འདུག་བ། དེ། ཁ་ས་ད་ལྟ། མགོན་པོ་ཀླུ་སྒྲུབ་ཀྱི་བཤེས་སྤྲིང་ནང་ལ་ད་ག་ནང་བཞིན་གསུངས་འདུག་བ། རིམ་པ་དེ། དམྱལ་བའི་སྡུག་བསྔལ་དེ་གསུངས། འདིའི་ཤུལ་ལ་དུད་འགྲོའི་སྡུག་བསྔལ་དེ་གསུངས། ཡི་དྭགས་སྡུག་བསྔལ་གསུངས་འདུག་བ། ད་རིམ་པ་དེ་དང་མཐུན་པ་གསུངས་ཡིན་ས་རེད་བ། འོ་དེ་བྱས། ད་ཨ་ནི་བཤེས་སྤྲིང་ནང་ལ་ཨ་ནི་དམྱལ་བའི་ཤུལ་ལ་ཡི་དྭགས་མ་སོང་བ་བྱས་ཨ་ནི་དུད་འགྲོ་གསུང་དགོས་རྒྱུ་མཚན་ག་རེ་ཟེར་ན། ད་ཏོག་ཙམ་རྣམ་གྲངས་མང་ང་ཡོད་ས་རེད། དུད་འགྲོའི་སྡུག་བསྔལ་དེ་ལས་སྐད་ཆ་བཤད་ཡ་མང་ང་ཡོད་ས་རེད། དེ་ཡིན་ཙང་བརྗོད་བྱ་མང་བའི་ཆ་ནས་ཨ་ནི་དུད་འགྲོའི་སྡུག་བསྔལ་དེ་སྔོན་ལ་གསུངས་ཡིན་ས་རེད། ཡ་ཡ། ད་ང་ཚོ་དེ་གཅིག་ཀློག་གིན་འདུག་དེ་ནས་ངས་གཅིག་ཀློག་གིན་འདུག་དེ། དུད་འགྲོའི་སྡུག་བསྔལ་དེ་གསུངས་ཡོང་དུས་སྒང་ལ། ད་ང་ཚོ་དུད་འགྲོའི་སྡུག་བསྔལ་ཞུ་དུས། འདི་རེད་ད། ཕར་ལྟད་མོ་ལྟ་བསྡད་པའི་བཟོ་ཞིག་མ་ཡིན་པ་བྱས། སོ་སོའི་དངོས་གནས་དུད་འགྲོ་དེ་ཡིན་བསམ་བསམ་བྱས་ནས། ཨ་ནི་སྡུག་བསྔལ་དེ་དང་དེ་དེ་དང་དེ་མྱོང་བཞིན་པ་ཞིག་ཐུགས་བསམ་བཞེས་དགོས་པ་རེད། དེ་བཞེས་ན་ཨ་ནི་དངོས་གནས་ཀྱི་འཇིགས་སྐྲག་སྐྱེ་གི་འདུག་བ། ད་ཡིན་ད། ད་བཤེས་སྤྲིང་ལས། ད་དེ་བཤེས་སྤྲིང་ལས་ཀྱང་ཟེར་འདུག་བ། དེ་ངས་མ་ཚིག་དེ་མ་སྐྱོ། ཚིག་དེ་ཚོ་དཔེ་རྩ་ཆེན་པོ་རེད་ཤག་དངོས་གནས་དྲང་གནས་རེད་ཤག་ལམ་རིམ་ནང་དྲངས་གནང་འདུག་བ། བཤེས་སྤྲིང་ལས་ཀྱང་། ངན་འགྲོའི་སྐྱེ་གནས་ན་ཡང་གསོད་པ་དང་། བཅིངས་དང་བརྡེག་སོགས་སྡུག་བསྔལ་སྣ་ཚོགས་པ། ཞི་འགྱུར་དགེ་བ་སྤངས་པ་རྣམས་ལ་ནི། གཅིག་ལ་གཅིག་ཟ་ཤིན་ཏུ་མི་བཟད་པ། འོ་དེ། ཨ་ནི་ཁ་ཅིག་མུ་ཏིག་བལ་དང་རུས་པ་དང་། ཤ་དང་པགས་པའི་ཆེད་དུ་འཆི་བར་འགྱུར། དབང་མེད་གཞན་དག་རྡོག་པ་ལག་པ་དང་། ལྕག་དང་ལྕགས་ཀྱུ་མདའ་པས་བཏབ་སྟེ་བཀོལ། འོ་ད་དེ་དེ་འདྲས་ཅིག་གསུངས་འདུག་བ། ད་དེ་ག་རེ་གསུང་གི་རེད་ཟེར་ན། བཤེས་སྤྲིང་དེ་སུས་མཛད་རེད་མཁྱེན་གྱི་ཡོད། མགོན་པོ་ཀླུ་སྒྲུབ་མཛད་རེད་བ། བཤེས་སྤྲིང་བྱས། སུ་ཧི་དུ་ར་ལི་ཁ་ཟེར་དེ་རེད་དོ། དེ་བྱས། ད་དུད་འགྲོའི་སྐྱེ་གནས་ན་ཡང་གསོད་པ་དང་། འཆིང་དང་བརྡེག་སོགས་སྡུག་བསྔལ་སྣ་ཚོགས་པ། ཟེར་ཡ་དེ་གི་ཨ་ནི་ཞི་དང་དགེ་བ་སྤངས་པ། ཞི་འགྱུར་དགེ་བ་སྤངས་པ་རྣམས་ལ་ནི་གཅིག་ལ་གཅིག་ཟ་ཤིན་ཏུ་མི་བཟད་པ་ཟེར་ཚིགས་བཅད་དང་པོ་ཞིག་འདུག་བ། ཚིགས་བཅད་དང་པོ་དེ་གི་དུད་འགྲོའི་སྡུག་བསྔལ་སྤྱི་ཙམ་པ་ཅིག་གསུང་གི་འདུག་བ། སྤྱི་བཏང་གི་དུད་འགྲོའི་སྡུག་བསྔལ་དེ་གསུངས། དུད་འགྲོ་ལ་སོ་སོ་སོའི་སྡུག་བསྔལ་དེ་མ་ཡིན་པར་དུད་འགྲོ་སྤྱི་ཡི་སྡུག་བསྔལ་དེ་གསུངས་རེད་བ། ད་དེ་ག་རེ་གསུང་གི་རེད་ཟེར་ན་དུད་འགྲོའི་སྐྱེ་གནས་ན་ཡང་ད་རེད་བ། དམྱལ་བ་ལ་ད་གིན་སྡུག་བསྔལ་ཡོད་པ་ནང་བཞིན་ད་དུད་འགྲོའི་སྐྱེ་གནས་ནང་ལ་ཡང་སྡུག་བསྔལ་མང་པོ་ཡོད་རེད། ག་རེ་ཟེར་ན་གསོད་པའི་སྡུག་བསྔལ་ཡོད་རེད་རེད་བ། ད་ང་ཚོས་བསད་ཀྱི་རེད་བ། ཨོ་ད་གསོད་པའི་སྡུག་བསྔལ། ཨ་ནི་ད་ག་ནས་བཅིངས་པའི་སྡུག་བསྔལ། བཅིངས་པ་ཟེར་ན་ཐག་པས་བསྡམས་དེ་འདྲ་བྱེད་ཀྱི་འདུག་བ། ཐག་པས་བསྡམས་ཀྱི་བ་ཕྱུགས་དེ་ཚོ་རང་དབང་མེད་པ། ཨོ་ད་རྟ་ཅིག་བཞག་ཞིག་འདུག་བ། དེ་ཟེར་བ་ཐག་པས་བསྡམས་པ་དང་འདེགས་པ། གཞུ་ཡ་རྟ་ལྕག་གཞུ་ཡ་དེ་འདྲ་འདུག་བ། ད་སྙིང་རྗེ་རྟ་ལྕག་གཞུ་ཡ་དང་དེ་འདྲ་ཡོད་རེད་བ། ད་ཨོ་དེ་ཚོ། བཅིངས་དང་བརྡེག་སོགས་སྡུག་བསྔལ་སྣ་ཚོགས་པ། སྡུག་བསྔལ་སྣ་ཚོགས་ཅིག་ཡོད་རེད། ཨེ་ནི་ཞི་འགྱུར་དགེ་བ་སྤངས་པ་རྣམས་ལ་ནི། ཞི་འགྱུར་དགེ་བ་སྤངས་པ་ཟེར་ན་འདི་རེད། ག་ས། ཞི་འགྱུར་ཟེར་ན་འདི་རེད་དོ། མྱ་ངན་ལས་འདས་པ་རེད་དོ། ཐར་པ། ཐར་པ་མྱ་ངན་ལས་འདས་པའི། ཨོ་ཐར་པ་མྱ་ངན་ལས་འདས་པ། ཨེ་ནི་ཐར་པ་མྱ་ངན་ལས་འདས་པའི་ཨེ་ནི་དགེ་བ་སྤངས་པ་རྣམས་ལ་ནི་ད། ཁོང་ཚོ་ལ་ཡ་པའི་ཁ་སོར་ད་དགེ་བའི་བློ་ཡོད་མ་རེད་བ། ཨོ་དེ་འདྲའི་ཐར་པ་ཐོབ་ཡག་གི་ཐར་པ་ཐོབ་བྱེད་ཀྱི་དགེ་བ་དེ་སྤངས་པ་སོར་ད་མེད་པ། སྤངས་པའང་མེད་པ། མེད་པས་ཨེ་ནི་ཨོ་ཨེ་ནི་དུད་འགྲོ་རྣམས་ལ་ནི་རེད་བ། གཅིག་ལ་གཅིག་ཟ་ཤིན་ཏུ་མི་བཟད་པ། ཨོ་ད་དུད་འགྲོ་དེ་ཚོ་ཨེ་ནི་གཅིག་ལ་གཅིག་ཟ་བའི་སྡུག་བསྔལ་ཡོད་རེད། ད་ལྟ་སྤྱི་བཏང་འགྲོ་གི་ཡོད་ད། ཨོ་གཅིག་ལ་གཅིག་ཟ་ཤིན་ཏུ་མི་བཟད་པ། མི་བཟད་པ་ཟེར་ན་ག་རེ། ཁ་སང་ཉི་མ་ཞུས་ཡིན་པ། མ་རེད། བཟོད་ཡ་མེད་པ་མ་རེད། ཨོ་བཟོད་མི་ཐུབ་པ་ད། ད་གང་ཅི་ཡང་ད་དེ་བཟོད་གླགས་མེད་པ་ཟེར་ཟེར་བ། དྲག་པོ། མི་བཟད་པ་ཟེར་ན་ཤིན་ཏུ་དྲག་པོ་ཟེར་གྱི་ཡོད་རེད། དེ་བྱས། ད་དེ་ནས་ཨེ་ནི་ད་སྡུག་བསྔལ་སོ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 ་གསུངས་ཡོང་དུས་ད་དེ་འདུག་བ། ཁ་ཅིག་མུ་ཏིག་བལ་དང་རུས་པ་དང་ཟེར་དེ། ད་དེ་ནི་གཞི་ནས་སླེབས་ཡོང་གི་རེད་བ། ཨེ་ནི་སྲོག་ཆགས་ཁ་ཤས་ནི་མུ་ཏིག་གི་ཆེད་དུ་བསད་ཀྱི་ཡོད་རེད་ཟེར་བ། རེད་བ། ད་ཉ་ཡི་རིགས་ཁ་ཤས་ནི་མུ་ཏིག་གི་ཆེད་དུ་བསད་ཀྱི་ཡོད་རེད། ཨེ་ནི་འགའ་ཤས་ནི་ཨེ་ནི་ད་བལ་གྱི་སྡུག་བསྔལ། ད་ལུག་དང་དེ་ཚོ་རེད་བ། ད་བལ་ད་མང་པོ་བསད་ཀྱི་འདུག་བ། ཨ་ཕོ་ད་དེ་ཚོ་དངོས་གནས་དྲང་གནས་དེ་གཅིག་པོ་མ་རེད་ད། ག་རེ་ཟ། དེ་བལ་ཟེར་དུས་ང་ཚོ་ལུག་གཅིག་པོ་གོ་ད་དེ་ཨ་བོ་ཟེར་རེ་དྲན་གྱི་འདུག་བ། ད་དེ་ད་གལ་མི་འདུག་བ། དེ་ད་ཁོ་བལ་དེ་བལ་བག་ཅེ་ཡང་གཞུག་ལ་ཁོ་ད་ག་རང་རང་ཚ་ཚུར་སྐྱེ་ཡོང་གི་རེད་བ། སྡུག་བསྔལ་ཞེ་དྲག་མི་འདུག་བ་བསམ། དེ་གཅིག་པོ་རེད་མི་འདུག་ད་དེ་ཚོ་ལ་ཁོ་ཚོ་ལ་དཔེ་དཀའ་ངལ་ཞེ་དྲག་སྤྲད་ཀྱི་འདུག་བ། དེ་དཔེ་དེ་ད་ག་ཅིག་བྱེ་མའི་ཁ་སོགས་ད་ཅིག་ཁུག་མ་འདྲ་ཅིག་བསམ་བཏང་གི་འདུག་ཁོ་ཚོ་བྱེ་མའི་བོག་རེ་འདྲ་བོ་ཅིག་དེ་འདྲ་ཅིག་དཔེ་ད་དག་དག་སུ་མ་བརྡབས་བྱས་ནས་རྐང་པ་དེ་ཚོ་བསྡམས་ཏེ་ལམ་སང་སྤུ་དེ་ཚོ་དྲག་རང་དབང་ཞེ་དྲག་མི་འདུག་བ། དངོས་གནས་མི་འདུག་དེ་ཙམ་རེད་མ་རེད་ད། གཞན་དག་མང་པོ་འདུག་བ། བྱིའུ་དེ་འདྲ་འདུག་བ། ད་ཆ་ང་ཚོ་ཁ་སོགས་ད་འདི་འདུག་བ། ག་རེ་ཟ། ཨོ་ཀེ་ན་ཌ་གུ་སི་ཡོད་རེད། ད་ག་ནང་བཞིན་ཞི་མི་དེ་འདྲའི་རིགས་དང་ཨ་ནི་ད་ལྟ་དེ་འདུག་བ། ག་རེ་ཟ། ད་ལྟ་འདི་ཅིག་ཡོད་རེད། ག་རེ་ཟ་དེ། ད་ག་རེ་ཟ། རི་བོང་འདུག་བ། རི་བོང་དང་ཨ་ནི་ཞི་མི། ཨ་མ་ཞི་མི་དེ་ཚོ་ཅིག་དང་རྒྱ་མི་དེ་ཚོ་གི་ཁོ་རང་པགས་པ་དམར་ཤོས་ཁོ་རང་རྒྱག་གི་འདུག་བ། བེད་ཁོ་རང་ཡི་གེ་ལྟ། ཨ་ནི་མི་ཞི་མི་སྐད་རྒྱག་གི་ཡོད་རེད་ད། སྐད་ཤོར་དུས་སྒང་པགས་པ་དུ་མ་བཤུས་བྱས། ཚེ་ད་དེ་ཚོ་ད་འདི་རེད་ད་བྱས་ཙང་། ཨོ་ད་དེ་འདྲའི་དངོས་གནས་སྡུག་བསྔལ་ཞེ་པོ་འདུག་བ་དེ་འདྲའི། ཨ་ནི་ཁྱི་དེ་ཚོ་ཅིག་ད་བེད་དུ་ཁོ་རང་པགས་པ་དམར་བཤུས་རྒྱག་གི་འདུག་བ། པགས་པ་དམར་བཤུས་རྒྱག་བེད་དེ་པགས་པ་བེད་བཤུས་ཀྱི་པགས་པ་དམར་ཁ་བེད་ཁོ་རང་བཤུས་ཀྱི་རེད་བ། ཨ་ནི་ད་དུང་ཤི་མི་འདུག་ད་ཁྱི་དེ་ཚོ་ཤི་གི་མ་རེད་བ་ད། སྐད་ད་དུང་འགུལ་སྐྱོད་རྒྱག་གི་འདུག་ཨོ་ད་དེ་འདྲ་ཡིན་ཙང་དངོས་གནས་འདི་ཚོ་བསམ་བློ་བཏང་སྟེ་ཨ་ནི་ཕར་ལྟད་མོ་ལྟ་བསྡད་ཡོད་ས་ཞིག་མ་ཡིན་པ་ཅིག་སོ་སོ་ཡང་དེ་ལ་སྐྱེ་སྲིད་ཀྱི་རེད་བ། ད་ང་ཚོ་ཡང་དེ་སྐྱེ་སྲིད་ཀྱི་རེད། འདི་འདྲ་ཅིག་འདུག་མྱོང་བཞིན་པ་ཨ་ནི་ད་ལྟ་ཡུ་ཊུབ་དེ་ཚོ་ནང་ཞེ་པོ་ལྟ་ཡག་འདུག་བ། དེང་སང་ཐུབ་ཚོད་བཏང་གི་འདུག་བ། གླང་གོག་ཞིག་འདུག་གླང་གོག་ཡིན་ན་ག་རེ་མ་ཡིན་ན་ཅིག་ཐག་པ་སྐེ་ལ་ཐག་པ་བཏགས་འདུག་ཨ་ནི་ཁོ་ལ་གྲི་གཞུ་གི་འདུག་བ། མི་དེ་རྩེད་མོ་རྩེ་ད་མི་དེ་མི་མང་པོ་གིས་ཤུ་ད་ཁོ་བསད་ཀྱི་ཡོད་ད་བསད་ཡ་ད་བསད་ཡ་དེ་རྩེད་མོ་རྩེ་ནས་བསད་ཡོད་ད། གྲི་གཞུས་གྲི་གཞུས་སྐེ་མཇིང་པ་སྒང་གྲི་གཞུས་གཞུས་ཨ་མ་ཁོ་སྐད་ར་རྒྱག་གི་འདུག་སྙིང་རྗེ། ཨོ་ད་དེ་ཚོ་ད་དངོས་གནས་སོ་སོ་འདི་ན་སླེབས་བསྡད་ཡོད་བསམ་བཏང་ད་ཨ་ཙི་དངོས་གནས་དཔེ་རེད་དཔེ་དཔེ་དཔེ་ད་ཤ་གི་ཆེད་དུ་བསད་ཡ་རེད་བ་འདི། ཨོ་ད་དེ་ཁ་ཅིག་མུ་ཏིག་གི་ཆེད་དུ་བསད་ཀྱི་ཡོད་རེད། ཁ་ཤས་ནི་བལ་གྱི་ཆེད་དུ་བསད་པ་ད་སྡུག་བསྔལ་མྱོང་གི་ཡོད་རེད། ནི་ཁ་ཤས་རུས་པ། ད་གླང་པོ་ཆེ་དེ་ཚོ་རུས་པ་ཡི་དོན་དུ་བསད་ཀྱི་འདུག་བ། གླང་པོ་ཆེ་རེད་བ། དེ་ག་ནང་བཞིན་གཞན་དག་སྟག་དང་གཟིག་དེ་ཚོ་ཡང་ཕལ་ཆེར་ཡིན་གྱི་རེད། ཨོ་བསེ་རུ་དེ་ཚོ་ཡང་རེད་བ། ད་ཤ་ཡི་ཆེད་དུ་བསད་ཡ་ད་ཨ་ཅང་ཅང་རེད་བ་ད། ད་གླང་གོག་དང་མ་ཡེ་དང་ད་དེ་ཚོ་རྟ་དང་དེ་ཚོ་ད་སྙིང་རྗེ། ཁྱི་དེ་ཚོ་ད་རྒྱ་མི་གི་ཁྱི་ཟ་གི་འདུག་བ། ཨོ་དེ་ཚོ་དང་ད་སྙིང་རྗེ་འདི་རེད། ད་ཤ་ཡི་ཆེད་དུ་བསད་པ་དང་ཨ་ནི་འབའ་ཞིག་པགས་པའི་ཆེད་དུ་སྟག་དང་གཟིག་དེ་ཚོ་པགས་པའི་ཆེད་དུ་བསད་རེད་བ། ཨོ་དེ་འདྲ་ཁ་ས་ཁ་ས་ད་ངས་མ་ཅིག་ཀློག་གི་ཡིན་ད། བཤེས་སྤྲིང་ལས། ངན་འགྲོའི་སྐྱེ་གནས་ན་ཡང་གསོད་པ་དང་། བཅིངས་དང་བརྡེག་སོགས་སྡུག་བསྔལ་སྣ་ཚོགས་པ། ཞི་འགྱུར་དགེ་བ་སྤངས་པ་རྣམས་ལ་ནི། ཞི་འགྱུར་དགེ་བ་སྤངས་པ་རྣམས་ཟེར་དུས་ད་དགེ་བའི་བློ་ཁྱོན་ནས་ཐར་པ་སྒྲུབ་ཐར་པ་ཐོབ་ཅིག་ཐར་པ་སྒྲུབ་པའི་ཨ་ནི་དགེ་བའི་བློ་ཁྱོན་ནས་ད་སྐྱེ་མ་མྱོང་བ་ཟེར་ན་འདྲ་བས་སྐྱེ་ཡ་མེད་ངེས་ཀྱི་ད། ཨ་ནི་དུད་འགྲོ་རྣམས་ལ་ནི་ཟེར་བ། ཞི་འགྱུར་དགེ་བ་སྤངས་པ་རྣམས་ལ་ནི། གཅིག་ལ་གཅིག་ཟ། གཅིག་གིས་གཅིག་ལ་ཟ་བའི་སྡུག་བསྔལ་ཞེ་པོ་ཞིག་འདུག་བ། ད་དེ་ཚོ་གཞུག་ལ་བཤད་ཡ་བྱེད། མི་བཟད་པ། ཁ་ཅིག་མུ་སྟེགས་རེད་བ། བལ་དང་རུས་པ་དང་རེད་བ། ཁ་ཅིག་གིས་མུ་ཏིག་གི་ཆེད་དུ། ཁ་ཤས་བལ་གྱི་ཆེད་དུ། ཁ་ཤས་རུས་པ་གི་ཆེད་དུ། ཁ་ཤས་ཤ་ཡི་ཆེད་དུ། ཁ་ཤ་དང་པགས་པའི་ཆེད་དུ་འཆི་བར་འགྱུར་སོ། ད་འདུག་བསམ་བཏང་ཡོང་དུས། དངོས་གནས་ག་སོགས་རེད། ཞེད་སྣང་དང་དངངས་སྐྲག་ཞེ་པོ་སྐྱེ་གི་འདུག་བ། ང་ཚོ་མི་ལ་ད་ག་ཕ་གི་ལྟ་སྙིང་རྗེ་ད་ཉམ་ཐག་པོ་ཞིག་རེད་ཤག་བསམ། ང་ཚོས་ཕ་གི་སྙིང་རྗེ་སྐྱེ་གི་འདུག་བ། དེ་ཡག་པོ་རེད་བ། ཡིན་ནའི་སོ་སོ་འདི་ཡིན་པས་སོ་རེ་བསམ་བཏང་ད། ད་དངངས་སྐྲག་ག་ཚོད་ཡོད་རེད་ཡ། མི་དེ་ཚོས་ལྟད་མོ་ལྟ་བསྡད་ཡོད་རེད་ད། ང་རང་ད་གླང་གོག་ཅིག་ཡིན་པ་ཆ་བཞག་ཨ་ཙི། དངོས་གནས་ང་ཚོ་མི་དེ་དངོས་གནས་སྡིག་པ་ཆེན་པོ་རེད་འདུག་ད། སྡིག་པ་ཞེ་པོ་ཅིག་རེད་ཤག་ད་ང་ཚོ་བསམ་གི་འདུག་ཨ། སྐབས་འགའ་ལ་དེ་འདྲ་དྲན་གི་འདུག་ཨ། ང་ད་ཨའུ་ཙི་མེད་འགྲོ། ང་ཚེ་འདི་ལ་ཞེ་དྲག་རང་སྡིག་པ་བསགས་མ་མྱོང་བསམ་བསམ་ཅིག་ད་ཚེ་འདི་ལ་སྡིག་པ་བསགས་མ་མྱོང་ན་སྐྱེ་བ་སྔ་མ་སྡིག་པ་ཞེ་པོ་བསགས་ཡོད་རེད་བ། དེ་འདྲའི་མི་གླེན་པ་ལྐུགས་པ་དེ་འདྲ་ཅིག་ལ་སྐྱེས་ན་ག་ཆོག་ད། དུད་འགྲོ་ལ་སྐྱེས་ན་ནི་ག་ཚོད་ག་ཚོད་བསད་ཀྱི་རེད། རེད་བ། ད་མི་དེ་འདྲའི་པགས་པ་དམར་ཤུ་རྒྱག་མཁན་གྱི་མི་དེ་འདྲ་ཅིག་ལ་རྒྱ་མིའི་རིགས་ཅིག་ལ་སྐྱེས་ན་ག་ཆེ་ས་རེད་ཡ། བྱ་དེ་ཉི་མ་རེ་རེ་བྱ་དེ་སྟོང་ཕྲག་ཁྲི་ཕྲག་བསད་མཁན་གྱི་མི་ཅིག་ལ་སྐྱེས་ན་ག་ཆེ་ས་རེད། རེད་བ། དངོས་གནས་སེམས་པ་སྐྱོ་པོ་ཞིག་འདུག་ང་ཡང་དེ་སྒོམ་རྒྱག་ག་ཞིག་སྡིག་པ་བཤགས། རེད་བ། སྡིག་པ་བཤགས་འདུག་སྒོམ་རྒྱག་དུས། ཨ་ནི་ད་དེ་རྡོ་རྗེ་སེམས་དཔའི་སྒོམ་བཟླས་དང་ད་ག་ནང་བཞིན་བླ་མའི་རྣལ་འབྱོར་དེ་ཚོ་སྒོམ་དུས་དངོས་གནས་མིག་ཆུ་ཤོར་གི་འདུག་ད། ད་སྔོན་མ་ང་ཚོ་མང་ཆེ་དེ་རེད་བ། ད་སོ་སོ་ཡ་བསམ་བློ་ནར་སོན་ནས་ད་ཁོ་དེ་འདྲའི་སྡིག་པ་བསགས་གི་མ་རེད་དེ། ཡིན་ནའི་ད་ཆུང་ཆུང་སྒང་ལ་ང་གྲྭ་པ་མ་བྱེད་གོང་ལ་ང་སྔོན་མ་གཅིག་དྲན་གི་འདུག་དེ་འདྲའི་སྐྲ་ཆེ། སྤུ་གུ་དེ་འདྲའི་ད་སོ་སོའི་ད་བསད་ཟེར་ན་ད་མཉམ་དུ་འགྲོ་རེད་བ། ད་བསད་པ་དེ་གཅིག་པ་རེད་བ། དེ་འདྲ་ཞིག་བསད་ནས་ཨ་བོ། ད་དེ་ཞུ་ད་ལྟ་ལ་ངུ་ཤོར་གི་འདུག་ང་ཁ་སང་ཁ་ཉིན་རང་འདུག་བསམ་ངུ་ཤོར་སོང་། ངུ་ཐེངས་མ་གཉིས་ཤོར་སོང་དངོས་གནས། སྙིང་རྗེ། ད་དེ་ཁོ་ག་བྱས་ནས་བསད་པ་རེད། རྒྱུ་མཚན་ཅི་ཡང་མི་འདུག་བ། རེད་བ། ཐུབ་ཚོད་རང་བཏང་ཅིག་འདི་གི་སྐྲ་དེ་གི་སྐྲ་ཟེར་དུས་ང་ཚོ་འདི་འདུག་བ། གདོང་པ་ནག་པོ་ཡོད་མཁན་ཅིག་བ། སྤུ་དཀར་པོ་ཡོད་མཁན་ཅིག་འོ་དེ་སྐྲ་ཟེར་རེད་བ། འོ་དེ་འདྲའི་ཅིག་རེད། སྙིང་རྗེ་ཉམ་ཆུང་ཞེ་པོ་ཅིག་དེ་ཚོ་དང་ཨ་མ་སེམས་པ་བཟང་པོ། ཉམ་ཆུང་། འདི་འདྲའི་ཅིག་སྤྲེའུ་ནང་བཞིན་འདི་འདྲའི་ཚབས་ཆེན་ཡོད་མ་རེད། དོན་དག་ཅི་ཡང་མེད་པ་ཨ་ནི་ཁོ་ལ། དེ་ནི་དེད་ཅིག་ཨ་ནི་བསད། ཨ་ནི་ཁྱི་ཅིག་ཡོད་ད་ཁྱི་ཅིག་ཁྱི་དེ་གིས་དེད་པ་ད། ད་ང་ད་དེ་ནང་འགྲོ་བ་ཙམ་རེད་མ་གཏོགས་དངོས་སུ་ད་ལོག་ཡོད་མ་དེ་འདྲ་བསད་ཡ་སྤུ་གུ་གང་། འདི་མཉམ་དུ་འགྲོ་ན་ད་ཁོ་ད་ལྟ་བསམ་སྟངས་ཡིན་དུས་ཨ་ཙི་ད་དེ་འདྲའི། དེ་གང་ཟག་ཅིག་ཁྱི་དེ་གིས་ཁོ་འདི་བྱས་སོང་། ཁྱི་དེ་གིས་ཟིན་སོང་། སྐྲ་དེ་དེད་ཡ་རེད་བ། ད་ཤིང་ཏོག་སྒང་ནས་ང་ཚོས་ཕབ་ད་ཁོ། ཕབ་ད་ཅི། ཨ་མ་ད་དེ་སྡིག་པ་འདི་ང་ད་ལྟ་ལ་དངོས་གནས་དེ་མིག་ཆུ་ཞུ་ཤོར་གི་འདུག་དངོས་གནས་འདི་དཔེ་སྡིག་པ་བསགས་སོང་། ད་དེ་ཡིན་ན། དངོས་གནས་ཅིག་སྡིག་པ་མང་པོ་བསགས་རེད། ད་འདིའི་སྡིག་པ་དེ་ཨ་ནི་སྐྲ་དེ་གི་ཨ་ནི་ཁྱི་དེ་གི་ད་དེད་བྱས། ཁྱི་དེ་གི་ཐང་ཆེན་པོ་ཅིག་ལ་ཁོ་འགྲོ་ས་ཡོད་མ་རེད། བྲོས་འགྲོ་ས། ཨ་ནི་དེད་སོང་། ད་ཁྱི་དེ་དེད་དུས་ཨ་ནི་གང་ཟག་ཅིག་ནས་ཁྱི་དེ་གི་དེད་ནས་ཨ་ནི་ཁོ་དེ་གྲོད་ཁོག་དེ་ནས་སོ་བརྒྱབ། འོག་ནས་སོ་བརྒྱབ་བྱས། ཨ་ནི་འདི་ནས་འཇུས་ནས་ཨ་ནི་ཁོ་གཞུག་ལ་བསད་སོང་། ད་བས་མཇིང་པ་ལ་སོ་བརྒྱབ། ཨོ་དེ་འདྲས་ད་ང་རང་ཚོ་དངོས་གནས་སྡིག་པ་ཞེ་པོ་བསགས་ཡོད་རེད། ང་ཚོས་དངོས་གནས་ཐུབ་ཚོད་བཏང་། འདི་ང་དངོས་གནས་ད་མི་ཚེ་ནང་འདི་ཞེ་པོ་ཅིག་ཁ་སོ་རེད། འདི་འགྱོད་པ་མང་ཤོས་ཀྱི་ཁ་སང་ཁ་ཉིན་རང་སྡིག་པ་བསགས། ད་སྙིང་རྗེ། དེ་སྐྲ་དེ་གི་གདོང་དེ་མཐོང་ཡོང་གི་འདུག་སྙིང་རྗེ། ད་དོན་དག་ཁྱོན་ནས་མེད་པ་བསད། ད་ངས་དགོངས་དག་ད་དགོངས་དག་ཐུགས་བདེན། དཔེ་བསགས་སོང་བསམ་གི། ཨོ་དེ་འདྲ་བྱས་ནས་ད་སོ་སོ་སྡིག་པ་བཤགས་དགོས་རེད། མ་བཤགས་ན་སོ་སོ་ལ་དེ་ག་ནང་བཞིན་གྱི་དངོས་གནས་སྐྱེ་བ་ཕྱི་མ་མྱང་ཡ་དང་ཚེ་འདི་ལ་ཡིན་ན་དངོས་གནས་དྲང་གནས་ཀྱི་དཔེ་སྡིག་པ་དེ་འཁྱེར་དགོས་རེད་ད། ཨ་ནི་ང་ཚོས་གཞན་དག་མང་པོ་ག་ཚོད་བསད་ཚར་རེད། འདྲེ་ཤི་ག་ཚོད་བསད་ཚར་རེད། འབུ་དེ་དེ་འདྲའི་རྐང་པའི་འོག་ལ་རྡོ་རྗེ་དང་ཧ་མ་གོ་བསད་ཡོད་རེད། ཧ་གོ་ནས་བསད་ཡོད་རེད། ཨ་ནི་བྱིའུ་དེ་འདྲ་བསད་ཡོད་རེད། ད་གྲྭ་པ་བྱས་ནས་བསད་ཡོད་མ་རེད། ད་དེ་འདྲ་ཞེ་དྲག་རེད་བ། ཞེ་དྲག་ཟེར་ན་ཧ་ལམ་ཕལ་ཆེར་ཁག་པོ་རེད། རེས་གཉིས་ད་འདྲེ་ཤི་དེ་འདྲ་བསད་ཡོད་ན་མ་གཏོགས་ཅིག་ད་ད་ལྟ་དེ་ནི་དངོས་གནས་ཀྱི་ཞེ་པོ་ཅིག་སེམས་པ་སྐྱོ་གི་འདུག་ང་། དོན་དག་ཅི་ཡང་ཁྱོན་ནས་ཡོད་མ་རེད་བ། དོན་དག་ཁྱོན་ནས་མེད་པ་དེ་ག་སྙིང་རྗེ་ཐུབ་ཚོད་བཏང་ནས་བསད་བཞག་རེད་བ། ཨོ་ད་དེ་ཚོ་དྲང་ཡག་དྲན། དངོས་གནས་རྒྱལ་བ་སྲས་བཅས་ཀྱི་མདུན་དུ་ཨ་ནི་དངོས་གནས་མཐོལ་བཤགས་བྱས་རེད་བ། མཐོལ་བཤགས་བྱས་ན་ཡག་པོ། སྡིག་པ་དེ་ཚོ་ང་ཚོ་སྦས་བཞག་ན་མི་ལ་མ་བཤད་ན་ག་རེ་ཡིན་ན། སོ་སོ་རྐུ་མ་རྒྱག་ཡིན་ན་འདྲ། མི་བསད་ཡིན་ན་འདྲ། ཨ་ནི་ག་སོགས་རེད་ཅིག་ག་རེ་བྱས་ན་ཡང་རེད་བ། དུད་འགྲོ་བསད་ཡང་ཨོ་ཐུ་སྲོག་ཆགས་དེ་འདྲ་བསད་ཡིན་ན་ག་རེ་ཡིན་ན་དེ་སོ་སོ་གི་མི་ལ་མ་བཤད་པ་བྱས། ཨ་ནི་སྦས་བསྡད་ན་ཨ་ནི་སོ་སོ་དེ་སྡིག་པ་དེ་དག་ཡ་ཡོད་མ་རེད། ལས་སླ་པོ་དག་ཐུབ་ཀྱི་མ་རེད། སྡིག་པ་ག་ཚོད་བཤགས་ན་དག་ཐུབ་ཀྱི་མ་རེད། ཨོ་སོ་སོ་གི་སྡིག་པ་བྱས་བཞག་རྒྱུ་དེ་མི་ལ་བཤད་ཡིན། ད་ད་ལྟ་ངས་དེ་རིང་ཁྲོམ་བསྒྲགས་བྱས་སོང་ཨ། ད་སྡིག་པ་དེ་ཞེ་པོ་ཡང་འགྲོ་ཡོད་རེད། བྱས་ཙང་མི་གིས་ཨ་ད་ཁྱད་མཚར་ཚ་པོ་ཞིག་འདུག་བ། མི་དེ་འདྲས་བསད་འདུག་བ་བསམ། སྡུག་ཅག་རེད་དྲན་གྱི་རེད་བ། དེ་སྡུག་ཅག་རེད་རེད་བ། དངོས་གནས་དོན་དག་ཁྱོན་ནས་མེད་པ་དེ་མི་ དེ་ག་སྙིང་རྗེ་སྲོག་ཆགས་དེ་ག་བསད་བྱས་དེ་དག་དུས་ཚོད་བཏང་བསད་བྱས་རེད་བ། འོ་དེ་ཚོ་དྲངས་ཏེ་དངོས་གནས་ཡར་དྲན། ད་ལྟ་ལ་དངོས་གནས་འདུག་སྒོམ་རྒྱག་དུས་ཨ་ནི་འདུག་ད་རྡོ་རྗེ་སེམས་དཔའི་སྒོམ་བཟླས་དང་ཨ་ནི་ད་ག་ནང་བཞིན་བླ་མའི་རྣལ་འབྱོར་དེ་ཚོ་སྒོམ་དུས་སྡིག་པ་དག་ཡོད་བ། ང་ཚོ་འོད་ཟེར་དཀར་སེར་དམར་ལྗང་དེ་ཚོ་འཕྲོས་ནས་འོ་ལུས་ཀྱི་སྡིག་པ་དང་ངག་གི་སྡིག་པ་ཡིད་ཀྱི་སྡིག་པ་ལུས་སེམས་ཐུན་མོང་བའི་སྡིག་པ་འོ་དེ་ང་ཚོ་བཤགས་ཀྱི་ཡོད་བ། འོ་དེ་བཤགས་དུས་དྲན་དགོས་རེད་ད། དྲན་མི་ལ་བཤད། སྔོན་མ་ངས་འདི་འདྲའི་བསད་ཡིན་ད་དཔེ་བསགས་སོང་། མཐོལ་ཞིང་བཤགས་པ་ཟེར་དུས་མཐོལ་ཟེར་ན། ཡ། ཁ་སང་བཤད་ཡ་དེ་རེད་བཤད་ཡ་དེ། བཤགས་པ་ཟེར་ན་ད་ངས་ཕྱིན་ཆད་བྱེད་ཀྱི་མེད་ཟེར་དེ་རེད་བ། འོ་དེ་འོ་སོ་སོ་དངོས་གནས་མིག་ཆུ་ཤོར། ད་མི་ལ་འདྲ་ཆགས་ཆགས་མ་ཡིན་པ་སོ་སོ་གཅིག་པོ་བསྡད་དུས་སྒང་ལ་མིག་ཤོར་གི་རེད་ང་ཚོ། དངོས་གནས་ངོ་ཚ་སོ་སོ་ལ་ཨ་ཙི་ང་འདི་འདྲས་བྱས་ད་དེ་དུས་སྤུ་གུ་རེད་བ་ཁག་ཡོད་མ་རེད་བ། བྱས་ཙང་ད་གྲྭ་པ་བྱེད་དུས་སྒང་ལ་མི་དངོས་གནས་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་ལ་ཡར་ཞུགས་ནས་ནི་དངོས་གནས་གནོད་འཚེ་བྱེད་ཀྱི་མ་རེད། རྐུ་མ་རྐུ་གི་མ་རེད། ནི་དངོས་གནས་ཡག་པོ་ཆགས་རེད་བ། འོ་བྱས་ཙང་ང་ཚོ་སངས་རྒྱས་ཀྱི་བསྟན་པ་དེ་དངོས་གནས་ཀྱི་གལ་ཆེན་པོ་རེད་འདུག་བ། སྲོག་ཆགས་ལ་ཡིན་ནའི་ཕན་གྱི་འདུག་བ། ད་དེ་ནས་ནི་སྲོག་ཆགས་བསད་ཡག་དེ་འདི་ཚོ་མཚམས་བཅད་རེད་བ། ཐ་མག་འཐེན་ཡག་བསད་ཡག་དང་། ཨ་ནི་གཅིག་གིས་གཅིག་སྡུག་རུས་ངན་འཛིན་བྱེད་ཡག་དེ་ཚོ་གང་ག་མཚམས་བཅད་རེད་བ། གྲྭ་པ་བྱེད་དུས་ཆང་འཐུང་ཡག་ཡོད་མ་རེད། ཡག་པོ་རེད་འདུག་བ། དངོས་གནས་དཔེ་ཡག་པོ་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འདི་འཛམ་བུ་གླིང་སྤྱི་ལ་ཕན་གྱི་འདུག་བ། སྲོག་ཆགས་ལ་ཕན་གྱི་འདུག་བ། འོ་དེ་རེད། བྱས་ཙང་འོ་དེ་འདྲས་བྱས་ནས་ཐུགས་བསམ་བཞེས་ན་ཡག་པོ་རེད། དངོས་གནས་ཀྱི་ཅིག་ང་ཚོའི་དུད་འགྲོ་ལ་ཨ་མོ་དེ་འདྲས་ཀྱི་ཐུབ་ཚོད་བཏང་གི་འདུག་ང་ཚོས་ཨ་མ་མ་མ་དཔེ་རེད་དཔེ། ད་ད་ལྟ་མི་ལ་ལབ་དེ་ང་ཚོས་རྟག་པར་ཞིག་ཨ་མོ་དཔེ་རྒྱ་མི་འདི་ལྟ་ད་སོ་སོའི་བྱེད་ཕྱོགས་དེ་མ་ལབ་བྱས་རེད་བ། སོ་སོའི་བྱེད་ཕྱོགས་དེ་སྦས་བཞག་མི་གཅིག་བྱེད་ཀྱི་འདུག་གཉིས་བྱེད་ཀྱི་འདུག་གསུམ་བྱེད་ཀྱི་འདུག་ལབ། ད་དེ་མ་རེད། འོ་ད་སོ་སོའི་བྱེད་ཕྱོགས་དེ་ཡར་དྲན། ཨ་ནི་དངོས་གནས་མིག་ཆུ་ཤོར་གི་རེད། ཡག་པོ་རེད། ཨ་ནི་རྒྱལ་བ་སྲས་བཅས་ཀྱི་མདུན་དུ་ཨ་ནི་བཤགས། བླ་མ་རྒྱལ་བ་སྲས་བཅས་ཀྱི་མདུན་དུ་བཤགས། ཨ་ནི་ངས་ཕྱིན་ཆད་བྱེད་ཀྱི་མེད། ད་ངས་མ་བྱས་ཡ་དེ་དགོངས་དག་ཐུགས་བདེན་ཟེར་བ། འོ་དེ་འདྲ་བྱས་ནས་ཨ་ནི་སོ་སོས་བཤགས་སྡོམ་བྱེད་ཀྱི་ན་སྡིག་པ་དེ་ཚོ་དག་འགྲོ་གི་རེད། སྡིག་པ་ཡིན་ན་དངོས་གནས་ཡང་རུ་འགྲོ་གི་རེད། ཤེས་སོང་ང་། འོ་འདུག་སེ་རེད། འོ་དེ་འདྲ་བྱས། ད་འོ་དེ་འདྲ་བྱས་ནས་ད་ག་པར་སླེབས་སོང་། དེ་འདྲ་བྱས། ད་ཡང་བསྐྱར་སྐྱོར་བ། དུད་འགྲོའི་སྐྱེ་གནས་ན་ཡང་གསོད་པ་དང་། ཨ་ནི་བཅིངས་དང་བརྡེག་སོགས་སྡུག་བསྔལ་སྣ་ཚོགས་པ། ཞི་འགྱུར་དགེ་བ་སྤངས་པ་རྣམས་ལ་ནི། གཅིག་ལ་གཅིག་ཟ་ཤིན་ཏུ་མི་བཟད་པ། ཁ་ཅིག་མུ་ཏིག་བལ་དང་རུས་པ་དང་། ད་ལྟ་རེད་བ། ཤ་དང་པགས་པའི་ཆེད་དུ་འཆི་བར་འགྱུར། འོ་ད་དེ་རེད། དབང་མེད་གཞན་དག་འོ་དེ་དབང་མེད་ད། དབང་མེད་གཞན་དག་ཟེར་བ། ཨ་ནི་རྡོག་པ་ལག་པ་དང་། ལྕག་དང་ལྕགས་ཀྱུ་མདའ་པས་བཏབ་སྟེ་བཀོལ། ད་དེ་འདི་ལ་ལྔ་ཡོད་རེད། རྡོག་པ་ཟེར་དེ་ར་ད་ད་ད་ན་རྡོ་ག་རྡོག་ཟེར་འདུག་བ། རྡོག་པ་ཟེར་ན་རྐང་པ་རེད། རྐང་པའི་མཐིལ་ལ་གོ་ཡ་རེད། ཨ་ནི་ལྷམ་གྱི་རྡོག་པ་ཟེར་ཡ་ལ་གོ་ཡ་ཡོད་རེད་བ། ད་ད་ལྟ་འདི་རྡོག་པ་འདི་ར་ད་ད་ད་ན་རྡོ་ག་རྡོག་རྡོག་པ་ཟེར་ད་ལྟ་འདི་ཚིག་འདི་རྡོག་པ་འདི་རྐང་པ་རང་ལ་གོ་བ་རེད། རྐང་མཐིལ་དེ་རྐང་པ་ལ་གོ་བ་རེད། བྱས་ཙང་ང་ཚོ་ལབ་དུས་རྡོག་ཐོ་ཕུལ་ཟེར་འདུག་བ། ང་ཚོ་བསྟོད་པ་སྐད་ལ། ཁོ་དྲེད་མོ་ཁོས་རྡོག་ཐོ་ཕུལ་ཟེར་འདུག་བ། དེ་ཕྱིར་རྡོག་ཐོ་ཟེར་ཡ་རྡོག་ཟེར་རྡོག་པ་དེ་དེ་རྐང་པ་རེད་རྐང་པ། ཨ་ནི་རྐང་པའི་རྡོག་རྒྱག་གཞུ་ཡ། རེད་བ། ད་རེད་བ། རྟ་དེ་ཚོ་རྟ་ཞོན་དུས་སྒང་ལ་རྐང་པས་གཞུ་གི་འདུག་བ། མཐིལ་གྱི་འདུག་གཞུ་གི་འདུག་ཁོ་ལ། ད་དུང་ཁ་ཤས་ཀྱིས་ལྕག་དེ་འདྲ་དེ་འདུག་བ། ལྕག་རྣོན་པོ་དེ་འདྲ་གཞུ་གི་འདུག་བ། དེ་རྡོག་པས་གཞུས་པ་རེད་ད། ཨོ། གཞན་དག་དབང་མེད། ག་ས་དབང་མེད་གཞན་དག་རྡོག་པ། ད་རྡོག་པ་གཞུས་ཟེར་དུས་རྐང་པས་འདུག་གཞུ་ཡ་དེ་རེད་བ། རྟ་དེ་ཚོ་ཡོད་ན་རྐང་པས་གཞུ་གི་འདུག་བ། འདུག་མགྱོགས་པོ་འགྲོ་ཡ་ཆེད་དུ། ཨ་ནི་ལག་པ་དང་ཟེར་ད། མ་ཧེ་དང་དེ་ཚོ་དེ་ནི་ལག་པས་གཞུ་གི་རེད། མ་ཧེ་ལ་སྦྱར། ལག་པ་དེ་མ་ཧེ་ལ་སྦྱར་ཤག་དེ་ག་འདྲ་ཡིན་ན་ཡག་པོ་ཆགས་གོ་མ། རྒྱ་གར་དེ་ཚོ་ག་འདྲ་ཅིག་ཏུ་བལྟ་བར་བ། ལག་པས་གཞུ་ས་ད་གང་བྱེད། ཨ་ནི་ལྕག་ཟེར་ན་འདི་རེད་བ། ཁ་ས་རྟའི་ལྕག་རེད་བ། རྟའི་ལྕག་ཨོ་རྟའི་ལྕག་ཟེར་དུས་ད་ག་རེ། ད་དེ་ཚོ་གླང་གོག་དེ་ཚོ་རྟའི་ལྕག་རེད་བ། གླང་གོག་ཟེར་རེད། ད་གླང་གོག་དང་ད་བོང་གུ་དེ་ཚོ་རྟའི་ལྕག་གཞུ་གི་འདུག་བ། རྟ་དེ་ཚོ་ལ་གཞུ་གི་རེད་བ། ཨ་ནི་ལྕགས་ཀྱུ་ཟེར་ན་ག་རེ། གླང་པོ་ཆེ་གི་གླང་པོ་ཆེ་ལ་ལྕགས་ཀྱུ་རྒྱག་གི་འདུག་བ། ཁོ་ཡར་མར་འགྲོ་དུས་ཁོ་ལ་ལྕགས་ཀྱུ་འཁྱེར་བསྡད་འདུག་བ། ཁ་ལ་མ་ཉན་དུས་ལྕགས་ཀྱུ་དེ་གཞུ་གི་འདུག་བ། ཁོ་མགོ་སྒང་ལ་ཏོག་ཙམ་བྱས་ཏེ། ཨོ། མདའ་པ་ཟེར་དེ་ཕོ་ད་དེ་ཁག་པོ་ཞེ་པོ་ཅིག་རེད། རྡོག་པ་ཟེར་ཞིག་འདུག་བ། ད་ལྟ་ངས་ཞུས་སོང་། དབང་མེད་གཞན་དག་རྡོག་པ་ལག་པ་དང་། རྡོག་པ་ཟེར་དེ་རྐང་པ་རེད། དེ་ཚིག་མཛོད་ནང་ལ་མི་འདུག་ད། ངས་ཉི་མ་བཙལ་བ་ཚིག་མཛོད་ནང་ལ་ཁྱོན་ནས་མི་འདུག་བྱས་ཙང་ཚིག་མཛོད་ནང་མེད་དུས་ད་འདི་བསྒྱུར་ཁ་བྱས་ནས་བསྒྱུར་ཐུབ་ཀྱི་མ་རེད་འདི། རེད་བ། དེ་ཚིག་མཛོད་ནང་ལྟ་གི་འདུག་བ། མང་པོ་ཅིག་ཕྱི་རྒྱལ་དེ་ཚོ་ཚིག་མཛོད་ནང་ལྟ་ནས་བསྒྱུར་གི་འདུག་བ། ད་ཚིག་མཛོད་ནང་རྡོག་པ་དེ་རྐང་པའི་ལྷམ་གྱི་རྡོག་པ་དང་དེ་འདྲ་མ་གཏོགས་བརྒྱབ་མི་འདུག་བ། བྱས་ཙང་ད་དེ་ནོར་གི་རེད། ད་ལྕག་དང་ལྕགས་ཀྱུ་མདའ་པ། ད་མདའ་པ་ཟེར་དེ་འདི་ཡིན་ས་རེད། ཕུར་པ་རེད། ཕུར་པ་དང་འདི་ཚོ་ལ་ཟེར་གི་ཡོད་ས་རེད། དེ་ངས་བྱས་ན་ཕུར་པ་ཡིན་ས་རེད་དྲན་འདུག་མདའ་པས་བཏབ་བཏབ་སྟེ་བཀོལ། རེད་བ། དེ་འདྲ་ཞིག་རེད་ཤག་ད་གླང་གོག་དེ་ཚོ་ད་འདི་ཞིག་རེད་བ། ཕུར་པ་བརྒྱབ་བྱས་ནས་ཕར་ཚུར་ཁ་ཚུར་སྟོད་ཟེར་བརྗོད་པ་ང་ཚོ་རེད་བ། སྟོད་ཁ་བརྒྱབ་ཟེར་བརྗོད་པ། ཁོ་ཚོ་ད་ཁོ་ཚོ་ལ་འདི་ཡོད་མ་རེད། རང་དབང་ཡོད་མ་རེད། ག་ས་ག་ལ་སོ་སོ་རང་དབང་དུ་འགྲོ་ཡག་གི་དེ་གོ་སྐབས་དེ་བརླག་བཞག་བརླག་རེད་བ། ད་ཁོ་ཐག་པ་ལ་བཏགས་བྱས། འོ་དེ་འདྲ་རེད་ཤག་ད་རེད་སོང་ཨ། འོ་དེ་འདྲ་བྱས་ནས་བསམ་བློ་ཡག་པོ་བཏང་བྱས་ཨེ་ནི་ག་ཟེར་དགོས་རེད། ང་ཚོ་དེ་དུད་འགྲོའི་སྡུག་བསྔལ་དེ་ཚོ་རེད། ད་དེ་ཚོ་ད་དཔེ་ཆ་ནང་ལྟ་དགོས་ཡ་མི་འདུག་བ། དུད་འགྲོའི་སྡུག་བསྔལ་དེ་ཚོ་ད་དཔེ་ཆ་ལས་ལྷག་ག་དེང་སང་མངོན་སུམ་དུ་མཐོང་ཡ་འདུག་བ། ང་རང་ཚོ་རེད་བ། འོ་དེ་ཚོ་ཡར་དྲན། ཨེ་ནི་སོ་སོ་དེ་ཡིན་བསམ་སོང་། ང་གླང་གོག་དེ་ཡིན། ང་ད་གིན་བསད་ཡག་གི་འོ་སྤྲེའུ་སྤྲ་དེ་ཡིན་བསམ་སོང་དྲན་རེད་བ། ཨ་ནི་དངོས་གནས་ཀྱི་ཞེད་སྣང་དང་དངངས་སྐྲག་དང་ཨ་ནི་སེམས་ནང་ལ་ཨ་ཙི་ག་འདྲའི་ཞེད་སྣང་ཡོད་རེད་ཨ། ཨ་ནི་བོད་ལ་འདི་བྱེད་ཀྱི་རེད་ཟེར་འདུག་ཨ། འབྲོག་པ་དེ་ཚོ་གིས་ད་ལུག་དེ་ཚོ་བསད་དུས་སྒང་ལ་ཡ་ལུག་དང་ད་ག་ཚོད་ད་གཡག་དང་ག་རེ་ཡིན་ན་དེ་ཚོ་བསད་དུས་སྒང་ལ་སྤོར་བསྡམས་ནས་བསད་ཀྱི་རེད་ཟེར། ད་དེ་སྡུག་ཅག་ཞེ་པོ་ཅིག་རེད་འདུག་ཨ། འདི་ད་སྤོར་བསྡམས། ཨ་ནི་བཞག་བཞག་གི་རེད་ཟེར་འདུག་ཨ། བཞག་བཞག་དུས་སྒང་ལ་དེ་ནས་རྦད་དེ་ཁོ་རང་ད་ཆུ་ཚོད་ག་རེ་ག་རེ་འགོར་གི་ཡོད་ས་རེད་བ། རྦད་དེ་གཟུགས་པོ་གང་ག་རྔུལ་ནག་གིས་ཁེངས་བསྡད་ཀྱི་རེད་ཟེར་འདུག་ཨ། སྙིང་རྗེ། ད་ག་ཚོད་དཀའ་ལས་ཡོད་རེད། དེ་ལས་ད་དངོས་གནས་དྲང་གནས་ཕར་ལམ་སང་བསད་བཞག་ན་ཡག་ས་རེད་བ། རེད་བ། རྐང་ལག་དེ་བསྡམས་ལམ་སང་གྲི་བརྒྱབ་བསད་བཞག་ན་ཁོ་སྡུག་བསྔལ་ཡོད་མ་རེད་བ། ད་རྦད་དེ་འདྲའི་གི་སྡུག་བསྔལ་ཨ་ཙི། ད་ག་འདྲས་ཡིན་ན་འདི་འདྲས་ད་དངོས་གནས་ཞེ་པོ་དངོས་གནས་སེམས་པ་སྐྱོ་ཡ་རེད་འདུག་བ། འོ་འདི་འདྲས་ད་སོ་སོ་ལུག་དེ་ཡིན་པ་བསམ་སྟངས་ད་རེད་བ། ཡ་ད་སྤོར་བསྡམས་སོ་སོ་དེ་ལུག་དེ་ཡིན་པ་བྱས། ད་སོ་སོའི་སྤོར་དེ་བསྡམས་དེ་བཞག་བཞག་ན་ད་ག་ཚོད་མྱངས་སོང་ཨ། སྐད་ག་ཚོད་རྒྱག་གི་རེད། ཁོག་པའི་ནང་ནས་རེད་བ། ནང་ལོགས་ནས་དཔེ་སྐད་ག་ཚོད་རྒྱག་གི་རེད། ཡོད་མ་རེད། ད་སུ་གཅིག་གིས་ཉན་མཁན་ཡོད་མ་རེད། གོ་མཁན་ཡོད་མ་རེད། ད་དེ་འདྲས་ཅིག་མྱངས་རེད་བ། འོ་དེ་འདྲས་བྱས། ཨེ་ནི་སྟག་དང་གཟིག་དང་དེ་ཚོ་སྟག་དང་རེད་བ། ག་འདྲས་འདུག་ད་ཤ་བ་དེ་ཚོ་སྙིང་རྗེ་ག་འདྲས་བསད་ཀྱི་འདུག་གཅིག་གཅིག་ད་དེ་སྟག་གཟིག་དེ་ཚོ་ག་འདྲས་བསད་ཀྱི་འདུག་རེད་བ། འོ་དེ་ཚོ་སྡུག་བསྔལ་ད་ལྟ་ལྟད་མོ་ལྟ་ཡག་འདུག་བ། ཊི་ཝི་དེ་ཚོ་ལྟ་དུས་མཚམས་མཚམས་ཕན་པོ་འདུག་རེད་བ། འོ་དེ་ཚོ་ལྟ་རེད་བ། ཨེ་ནི་ཞེད་སྣང་ག་འདྲས་འདུག་རེད་བ། འོ་དེ་འདྲས་བསམ་བཏང་། ཨེ་ནི་སོ་སོ་སྲོག་ཆགས་དེ་དང་དེ་ཡིན་པ་དེ་བསམ་བཏང་། ཡིན་པ་བསམ་བཏང་ནས་ཨེ་ནི་འདུག་དེ་ཨེ་ནི་ཞེད་སྣང་ཞེ་པོ་སྐྱེ་ཡོང་དུས། འོ་ད་ང་དེ་ལ་མི་སྐྱེ་བའི་ངེས་པ་མི་འདུག་ད་ང་མིག་དེ་བཙུམ། དབུགས་དེ་ཆད་སོང་ན་ང་དེ་སྐྱེ་སྲིད་ཀྱི་རེད། སྡིག་པ་བྱེད་སྟངས་དེ་ལ་ལྟ་ན་རེད་བ། ཚེ་འདི་ལ་སྡིག་པ་ཞེ་དྲག་མ་བསགས་ན་སྐྱེ་བ་སྔོན་མ་སྡིག་པ་ཏན་ཏན་བསགས་ཡོད་རེད། དེ་ཡིན་ཙང་ད་ང་དེ་སྐྱེ་བ་ཡིན་ན་དཔེ་བསགས་ས་རེད་བསམ་ནས། ད་ང་འདི་ལ་སྐྱོབ་མཁན་ཅིག་སུ་འདུག་ལྟ་ཡོང་དུས་དེ་དཀོན་མཆོག་རེད་ཤག་ད། སངས་རྒྱས་དང་ཆོས་དགེ་འདུན། འོ་དེ་གསུམ་དཀོན་མཆོག་སྐྱབས་གནས་དཀོན་མཆོག་གསུམ་རེད་ཤག་ཨ་ནི་འོ་འདུག་ཟེར་འདི་སྐྱབས་སུ་འགྲོ་ཡག་གི་བློ་དེ་ཤུགས་ཆེན་པོ་སླེབས་ཀྱི་རེད་བ། འོ་འདི་བྱས། ཨ་ནི་ད་ག་ནང་བཞིན་ག་དོ། ད་སྔོན་མ་ཡིན་ན་ང་ཚོ་འདི་འདུག་བ། ཤ་དེ་ཚོ་ཟ་དུས་གས་གས་མི་འདུག་བ། རེད་བ། ཤ་དེ་ཚོ་ཟ་དུས་ཚོར་བ་གས་མི་འདུག་བ། ཁོ་ཁ་སང་མཐོང་གི་ཡོད་མ་རེད་བ། ད་དེང་སང་མཐོང་གི་ཡོད་རེད་བ། ཤ་དེ་ག་འདྲས་ཟོས་འདུག་ད་གླང་གོག་གསོན་པོ་ཁོ་རང་འདི་ནང་བླུགས་འདུག་འཕྲུལ་འཁོར་ནང་བླུགས་ནས་བཙིར་བྱས། རེད་བ། ད་ག་འདྲས་བྱས་ན་ཨ་ནི་སྐད་དེ་ཚོ་གྲག་གྲག་བྱེད་ཀྱི་འདུག་བ། ཨ་ནི་ད་ག་ནང་བཞིན་ཨ་ཁོ། ཨ་ནི་ད་ང་ར་བཞིན་ད་ང་བྱ་དེ་ཡིན་པ་བསམ་བཏང་རེད་བ། ད་ང་དེ་ཚོ་སྒོ་ང་ཟ་གི་ཡོད་རེད་ད། ད་སྒོ་ང་དེ་ཡང་ཞེད་ཀྱི་འདུག་བ། ད་དེང་སང་ཧྥི་རི་རེན་ཇི་ཟེར་དེ་ཉོ་གི་ཡོད་ང་། རེད་བ། ཁོ་ནང་ལོགས་བཏང་བཞག་དེ་ཡང་ཞེ་དྲག་ད་ཡོད་མ་དེ་ཡིན་ན་དེ་དྲག་གི་རེད་བ། ད་བྱ་དེ་ང་བྱ་དེ་ཡིན་ན་རེད་བ། ང་བྱ་དེ་ལྕགས་དྲ་དེ་ཆུང་ཆུང་དེ་ནང་བཅུག་ད་ཡ་ཅེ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 ་བྱེད་ཡ་མ་རེད། ཕར་ཚུར་འགྲོ་ཡ་ཡོད་མ་རེད། རེད་བ། ཨ་ནི་འོ་དེ་འདྲ་བྱས་ནས་ད་མི་ཚེ་ད། ཚེ་ག་ཚོད་བསྡད་ཀྱི་ཡོད་ན་ད་ལོ་གཅིག་གཉིས་ག་ཚོད་བསྡད་ཀྱི་ཡོད་ན་དེའི་རིང་དེ་ལ་ནི་ད་བསྡད་རྒྱུ་རེད་ད། འདི་འདྲས་དེ་སྒོ་ང་བཏང་སྒོ་ང་བཏང་། ད་སོ་སོ་འདི་འདྲས་ཨ་ལས་ཉི་མ་གཅིག་ཁང་པའི་ནང་བསྡད་ཆུ་ཆུ་ནས་འགྲོ་མ་བ་ཆུ་འགྲོ་ག་ཆུ་དེ་ངས་རྐང་པ་དེ་ཆག་པ་ཟེར་ན་ག་རེ་བྱེད་ས་རེད་ཨ། འོ་ད་ཡིན་སྒེའུ་ཁུང་ནང་མར་ལྟ་བ་ལ་གང་ཡིན་གང་མ་ཞུ་བྱེད་ཀྱི་རེད་བ། རེད་བ། འོ་ད་དེ་ཚོ་བསམ་བཏང་ལ་ཨ་ཙི་ད་དངོས་གནས་ག་སོག་རེད་དེ། དེ་འདྲས་ཅིག་སྐྱེས་ན་ད་དཔེ་བསགས་ས་རེད་བསམ་ཞེད་སྣང་སྐྱེ་གི་འདུག་བ། འོ་དེ་འདྲས་བྱས་ཨ་ནི་ད་ག་ནང་བཞིན་ད་ཅིག་ད་མང་པོ་དུད་འགྲོ་ལ་ད་ཁྱོན་ནས་དཔེ་ཆ་ནང་ལྟ་དགོས་ཡ་ཁྱོན་ནས་མི་འདུག་དུད་འགྲོ་འདི་ད་ང་ཚོ་སྡུག་བསྔལ་ཁོ་རང་དངོས་སུ་མཐོང་ཡ་འདུག་པར་མང་པོ་འདུག་འདུག་བ། ཨ་ནི་འོ་མ་དེ་ཚོ་དེ་ད་ཨ་ཙི་ད་འོ་མ་དེ་ཚོ་འོ་མ་དེ་ཡས་ད་དངོས་གནས་ད་ངས་བསམ་སྟངས་རེད་བ། འོ་མ་དེ་འོ་མ་ད་ཁྱོན་ནས་ད་ཁྱོན་སྡིག་པ་ཁྱོན་ནས་ཡོད་ཀྱི་མ་རེད་ཁྲལ་འགྲོ་ད། ད་འོ་མ་དེ་ལ་སྡིག་པ་ཞེ་དྲག་འདུག་བ་སྙིང་རྗེ། དེ་བ་ཕྱུགས་དེ་གི་པེ་པེ་སྐྱེས་རེད་བ། པེ་པེ་སྐྱེས་མ་ཐག་ཏུ་བ་ཕྱུགས་དེ་གི་པེ་པེ་དེ་དང་ཨ་མ་གཉིས་ཁ་སྤྲད་བཞག་གི་འདུག་བ། ཁོ་ཚོས་ཁ་སྤྲད་ཨ་ནི་བ་ཕྱུགས་དེ་སྙིང་རྗེ་ད་པེ་པེ་དེ་ཤུལ་ལ་རྒྱུག་བྱས་ཁོ་ཚོས་ལྟད་མོ་ཞིག་འདུག་དེ་འདྲ་ཞིག་བི་ཌིའོ་ཞིག་འདུག་པེ་པེ་དེ་ཤུལ་ལ་རྒྱུག་བྱས་ཨ་ནི་ཚང་མ་ཅིག་ད་དེ་མི་དེ་རྡུང་ཡོང་འདུག་ཟེར་པས་སྲོག་ཅིག་ད་བློས་བཏང་བྱས་ན་ཨ་མ་དེ་གི་བ་མོ་དེ་གི་འོ་དེ་འདྲ་འདུག་ད། ད་དེ་ཚོ་སྙིང་རྗེ། དེ་ནི་གང་འཚམ་བྱས་ནས་ཁོ་ཚོས་ད་འོ་མ་སྟེར་འོ་མ་ག་སྦྱིན་ཡག་འགོ་བཙུགས་ཡོང་དེ་ནི་ཁོ་ཚོས་ཁབ་རེ་རྒྱབ་ཁ་བྱས་ནས་འོ་མ་མུ་མཐུད་ནས་མུ་མཐུད་ནས་སྤྲད་ཅིག་བཟོ་ཡག་འདུག་བ་ཁོ་ཚོས། ར་དངོས་གནས་བྱས་ན་ད་བ་ཕྱུགས་དེ་ཚོ་ལོ་གཅིག་ཙམ་མ་གཏོགས་ཟླ་བ་བརྒྱད་དགུ་དེ་འདྲའི་ར་ག་ཚོད་རེ་ཞིག་མ་གཏོགས་ཡོད་མ་རེད་བ། རེད་བ། འོ་དེ་འདྲའི་བྱེད་དུས་ད་ག་སོག་རེད། འདི་ཡོད་མ་རེད་དེ་ཡིན་ནའི་ད་འདི་ག་སོག་རེད། ཨ་ནི་ཁོ་ཚོས་ཁབ་འདྲ་པོ་ཞིག་བརྒྱབ་བྱས། ཁབ་འདྲ་པོ་ཞིག་བརྒྱབ་བྱས་ཨ་ནི་འདི་བྱེད་ཀྱི་འདུག་བ། ག་ས། འོ་ཡ་ཐུགས་ཆེ། ཁབ་འདྲ་ཞིག་བརྒྱབ་བྱས་ཨ་ནི་འོ་མ་མུ་མཐུད་ནས་སྤྲད་ཡ་ཅིག་བཟོ་ཡ་འདུག་འོ་ད་འདི་བསམ་བཏང་ཡ་འདི་སྙིང་རྗེ་གི་འདུག་ད་ཨ་ནི་ཁོ་ཚོ་ལ་འགུལ་སྐྱོད་རྒྱག་ཡ་ནི་ཁྱོན་ནས་མི་འདུག་འགུལ་སྐྱོད་རྒྱག་ཡར་མར་འགྲོ་ཡ་ནི་རང་དབང་ཡོད་མ་རེད་བ། ཨ་ནི་ཉེས་རྡུང་བཏང་འདི་འདྲ་བྱེད་འདུག་བ། ཁ་སང་ལྟ་ན་བསྟན་གི་འདུག་བ། འོ་དེ་རེད། འོ་དེ་བྱས། འོ་ད་དེ་ཚོ་འདུག་ཐུགས་བསམ་བཞེས་ཡ་རེད་བ། ཨ་ནི་སོ་སོ་དུད་འགྲོ་དེ་དང་དེ་ཡིན་ས། ང་སྡུག་བསྔལ་དེ་དང་དེ་མྱོང་བཞིན་པ་ཅིག་བསམ་བཏང་འདུག་སེམས་ལ་འགྱུར་བ། སེམས་ནང་ལ་ཁ་སོར་ད་ཅིག་མྱོང་བ་སླེབས་སླེབས་བར་དུ་ཅིག་ཚོར་བ་སླེབས་སླེབས་བར་དུ་ཨ་ནི་སྒོམ་གནང་དགོས་རེད། ཤེས་སོང་ཨ། འོ་འདུག་སྒོམ། ཨེ་འདིའི་ཤུལ་ལ་ད་ཡི་དྭགས་སླེབས་ཡོང་། ད་དེ་མང་པོ་འདུག་དེ་ཆ་ཚང་ཀློག་མ་དགོས་པ་བྱས། ད་དེ་ནས་མར་བྱས་ནས། ད་ཀློག་མ་དགོས་དེ་ག་བྱས་རེད་བ། དུད་འགྲོའི་སྡུག་བསྔལ་དེ་འདྲ། ད་ཡི་དྭགས་སྡུག་བསྔལ་སླེབས་ཀྱི། ད་ཡི་དྭགས་ཀྱི་སྡུག་བསྔལ་སླེབས་དུས་ད་དེ་ཡི་དྭགས་སྡུག་བསྔལ་དེ་བཤེས་སྤྲིང་ནང་འདུག་ཡང་བཤེས་སྤྲིང་ནང་ལ་ཅིག་ཀློག་པ་ངས། ཡི་དྭགས་ན་ཡང་འདོད་པས་ཕོངས་པ་ཡིན། ཡི་དྭགས་ན་ཡང་འདོད་པས་ཕོངས་པ་ཡིན། སྐྱེ་བའི་སྡུག་བསྔལ་རྒྱུན་ཆགས་མི་ཆོད་པ། བཀྲེས་སྐོམ་གྲང་དྲོ་ངལ་དང་འཇིགས་པ་ཡིས། སྐྱེ་བ་ཤིན་ཏུ་མི་བཟད་བསྟེན་འཚལ་ལོ། འོ་དེ་བསྟེན་འཚལ་ལོ། ཁ་ཅིག་ཁ་ནི་ཁབ་ཀྱི་མིག་ཙམ་ལ། ལྟོ་བ་རི་ཡི་གཏོས་ཙམ་བཀྲེས་པས་ཉེན། མི་གཙང་གྱི་ནར་བོར་བ་ཅུང་ཟད་ཀྱང་། འཚལ་བའི་མཐུ་དང་ལྡན་པ་མ་ལགས་སོ། འཚལ་བའི་མཐུ་དང་ལྡན་པ་མ་ལགས་སོ། ཁ་ཅིག་པགས་རུས་ལུས་ཤིང་གཅེར་བུ་སྟེ། ཏ་ལ་ཡ་ཐོག་སྐམ་པ་ལྟ་བུ་ལགས། ཁ་ཅིག་ཚིག་ཤིང་ཁ་ནས་འབར་བ་སྟེ། ཟས་སུ་འབར་བའི་ཁ་འབབ་བྱེད་པ་འཚལ། དམངས་རིགས་རྒས་ནས་རྣག་དང་། ཁ་ས་དམངས་རིགས་རྒས་ནས་རྣག་དང་ཕྱི་ས་དང་། ཁྲག་སོགས་མི་གཙང་བ་ཡང་མི་རྙེད་དེ། ཕན་ཚུན་གདོང་དུ་ཚོགས་ཤིང་མགྲིན་པ་ནས། འབར་བ་བྱུང་བ་སྨིན་པའི་རྣག་ལ་འཚལ། འདི་དག་རྣམས་ལ་སོ་གའི་དུས་སུ་ནི། ཟླ་བའང་ཚ་ལ་དགུན་ནི་ཉི་མའང་གྲང་། ལྗོན་ཤིང་འབྲས་བུ་མེད་གྱུར་འདི་དག་གིས། བལྟས་པ་ཙམ་གྱིས་རླུང་ཡང་སྐེམ་པར་འགྱུར། འོ་ད་དེ་འདྲ་གསུངས་འདུག་བ། འོ་ད་དེ། ང་ཚོའི་བསམ་པ་ལ་ཅིག་འདི་འདྲའི་སྡུག་བསྔལ་འདི་འདྲའི་ད་བསམ་བཏང་བྱས་ནས་ནི་དཔེ་དེ་སེམས་དེ་ད་བདེ་སྐྱིད་ཅིག་ཤར་བརླག་གི་རེད་དེ་དངོས་གནས་རེད་མི་འདུག་བ། གཞན་གྱི་སྡུག་བསྔལ་ག་ཚོད་བསམ་བཏང་ན་དེ་ག་ཅིག་གི་སེམས་ནང་ལ་ཅིག་ག་སོགས་ད་ཅིག་བརྩེ་བ་དང་འདི་འདྲའི་སླེབས་ཡོང་དུས་ཨ་ནི་སེམས་པ་སྐྱིད་པོ་ཆགས་ཀྱི་འདུག་བ། རེད་བ། བརྩེ་བ་སླེབས་ཡོང་གི་འདུག་བ། སྡུག་བསྔལ་དྲན་དུས་བརྩེ་བ་སླེབས་ཀྱི་འདུག་བ། བརྩེ་བ་སླེབས་ན་ནི་སེམས་པ་སྐྱིད་པོ་ཆགས་ཀྱི་རེད། ང་ཚོ་སེམས་པ་སྐྱིད་པོ་མེད་ཡ་དེ་བརྩེ་བ་མེད་ད་འདི་རེད་ཤག་དངོས་གནས་རེད་ཤག་ད་དེ་ཨ། ད་ཡི་དྭགས་སྡུག་བསྔལ་དེར་ད། ཡི་དྭགས་ན་ཡང་འདོད་པས་ཕོངས་པ་ཡིན། སྐྱེ་བའི་སྡུག་བསྔལ་རྒྱུན་ཆགས་མི་ཆོད་པ། ད་ཡི་དྭགས་ན་ཡང་སྐྱེ་བའི་ག་ཚོད་ཡི་དྭགས་ན་ཡང་འདོད་པས་ཕོངས་པ་ཡིན་ཟེར་ན་འདོད་པ་ཕོངས་པ་འདོད་པས་ཕོངས་ཟེར་དུས་ད་སོ་སོ་འདོད་པ་སོ་སོ་འདོད་པ་གི་གང་འདོད་ཡ་དེ་གི་ད་ཡོང་གི་མ་རེད་བ། ཡོང་གི་ཡོད་མ་རེད་བ། དེ་ཡིན་ཙང་ཕོངས་དེ་རེད་བ། དབུལ་ཕོངས་ཟེར་དེ་རེད་བ། ཕོངས་ཟེར་མེད་པའི་དོན་རེད་བ། ཡི་དྭགས་ན་ཡང་འདོད་པས་ཕོངས་པ་ཡིན། སྐྱེ་བའི་སྡུག་བསྔལ་རྒྱུན་ཆགས་ས། སྐྱེ་བའི་སྡུག་བསྔལ་ད་ཕོངས་པའི་སྡུག་བསྔལ་ཟེར་དེ་དཔེ་རྒྱུན་ཆགས་པ་ཨ་ནི་ལྡོག་ཏུ་མེད་པ་ད། སྐྱེ་བའི་སྡུག་བསྔལ་རྒྱུན་ཆགས་མི་ཆོད་པ། མི་ཆོད་པ་ཟེར་ན་བཅོས་སུ་མེད་པ་ལྡོག་ཏུ་མེད་པ་ཟེར་བ་རེད། ཨོ་དེ་འདྲའི་ད་གང་ཅི་འདོད་པས་ཕོངས་པའི་སྡུག་བསྔལ་རྒྱུན་མ་ཆད་པ་བཅོས་སུ་མེད་པ་ལྡོག་ཏུ་མེད་པ་འབྱུང་གི་རེད་ཟེར་བ་ཡི་དྭགས་ན་ཡང་། ཨ་ནི་ག་རེ་ག་རེ་ཡོང་ཟེར་ན་བཀྲེས་སྐོམ་གྲང་དྲོ་ངལ་དང་འཇིགས་པ་ཡིས། ཨ་ནི་བཀྲེས་པའི་སྡུག་བསྔལ། བཀྲེས་པ་ཟེར་ན་ག་རེ། ཨོ་ལྟོགས་པ་རེད་བ། སྐོམ་པའི་སྡུག་བསྔལ། ཁ་སྐོམ་པའི་སྡུག་བསྔལ། ཨ་ནི་གྲང་བའི་སྡུག་བསྔལ། ཨ་ནི་དྲོ་བའི་སྡུག་བསྔལ། ཨ་ནི་ངལ་བའི་སྡུག་བསྔལ། ངལ་བའི་སྡུག་བསྔལ་ཟེར་ན་ག་རེ། ད་ཁོ་ཁ་ལག་གི་ཆེད་དུ་རྒྱུགས་ནས་རེད་བ། འཚོལ་འཚོལ་བ་ཕྱིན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 ་ནས་དཀའ་ལས་ཁག་ནས་པ། ད་ལོ་དང་ལོ་ནས་འགྲོ་ནས་དཔེ་ཟ་ཡ་རག་གི་ཡོད་མ་ད། ཅིག་ག་རེ་ལོ་རྒྱུས་ཅིག་ཡོད་ད་ངས་ཡག་པོ་དྲན་གྱི་མི་འདུག་ལོ་12ལ་འགྲོ་ནས་ནི་ལུད་པ་ཅིག་མ་གཏོགས་རག་ཡོད་མ་རེད་ཟེར་གྱི་ཡོད་རེད། ད་ལུད་པ་སྐམ་པོ་ཅིག་དེ་འདྲས་ཅིག་འདུག་འོ་ད་དཔེ་དངོས་གནས་ཞེ་པོ་ཅིག་ཡོད་ས་རེད། ངལ་དང་འཇིགས་པ་དང་ངལ་དང་ད་དེ་འདྲའི་དཀའ་ལས་དཔེ་ཚེ་ག་ཕྱིན་ཕྱིན་ཕྱིན་ནས་ངལ་འགྲོ་བ་ད་དཀའ་ལས་ཁག་འགྲོ་བ་རེད། འཇིགས་པ་ཟེར་ན་ག་རེ། ཨོ་ད་ཞེད་སྣང་ལངས་ངེས་ད་དཔེ་ཁོ་ལས་ཀྱི་དབང་གིས་ནི་ཁ་ལག་དེ་འདྲ་ཕ་གིར་ཡོད་ན་ཡང་དཔེ་ཨེ་ནི་ད་ལྟ་དཔེ་ཆ་ན་ཡོད་རེད་མ་གཞི་ཨེ་ནི་ག་སོགས་ད་དེ་འདྲས་ཀྱི་ཅིག་གཤིན་རྗེ་སོགས་ལ་དེ་འདྲས་ཀྱི་ཨེ་ནི་ག་སོགས་ད་ཅིག་ཞེད་སྣང་ལངས་ངེས་དེ་འདྲས་ཀྱི་ད་མདུང་དང་གྲི་དང་དེ་འདྲས་འཁྱེར་ཅིག་བསྡད་དེ་ཁ་ལག་དེ་རྩར་འགྲོ་བཅུག་གི་ཡོད་མ་རེད། འོ་དེ་རེད། འོ་དེ། ཁ་ས་ད་འགོ་ནས་ཡིན་ད། ཡི་དྭགས་ན་ཡང་འདོད་པས་ཕོངས་པ་ཡིས། སྐྱེ་བའི་སྡུག་བསྔལ་རྒྱུན་ཆགས་མི་ཆོད་པ། ལྡོག་ཏུ་མེད་པ། ཨ་ནི་བཀྲེས་སྐོམ་ངལ་ཁ་ས་བཀྲེས་སྐོམ་གྲང་དྲོ་ངལ་དང་འཇིགས་པ་ཡིས། སྐྱེ་བ་ཤིན་ཏུ་མི་བཟད་བསྟེན་འཚལ་ལོ། བ་འོག་ས་ཏ་བ་འོག་ས་ཏ་ད་ཏ་འགྲེང་བུ་ཏེ་ན་བསྟེན། བསྟེན་ཟེར་ན་ག་རེ། འདི་ལ། མྱོང་བའི་དོན་རེད་ད་ལྟ་འདི། བཤེས་གཉེན་བསྟེན་ཟེར་དེ་དག་ཆ་གཅིག་པ་རེད་བ། བ་འོག་ས་ཏ་ད་ཏ་འགྲེང་བུ་ཏེ་ན་བསྟེན། འོ་དེ་བསྟེན་ཟེར་དེ་དག་ཆ་གཅིག་པ་རེད། བསྟེན་ཟེར་དེ་མྱོང་བ་ལ་གོ་ཡ་འདུག་བ། སྨན་བསྟེན་ཟེར་དེ། སྨན་བསྟེན་ཟེར་དུས་ད་སྨན་ཉམས་སུ་མྱོང་བའི་དོན་དག་ཟས་པའི་དོན་རེད་བ། ད་ད་ལྟ་འདི་ལས་མྱོང་བའི་དོན་རེད། ཨོ་དེ་འདྲའི་གི་སྡུག་བསྔལ་མི་བཟད་པ་མྱོང་གི་རེད་ད་ཟེར་བ། བསྟེན་འཚལ་ལོ། ད་དེ་ནས་ག་རེ་བསྟེན་འཚལ་ལོ། ཁ་ཅིག་ཁ་ནི་ཁབ་ཀྱི་མིག་ཙམ་ལ། ཁ་ཅིག་ད་ཡི་དྭགས་ཁ་ཤས་རེད་བ། ཨ་ནི་ལས་ཀྱི་སྟོབས་ཀྱིས་ཨ་ནི་ཁ་དེ། ད་འོ་རེད། ཡི་དྭགས་དེ་ག་རེ་བྱས་ནས་སྐྱེས་ཡོད་ཟེར་ན་ང་ཚོ་སེར་སྣ་ཞེ་པོ་བྱས་ནས་སྐྱེས་ད། སེར་སྣ་བྱས་ནས་སེར་སྣ་དཔེ་ད་སེར་སྣ་ཞེ་པོ་བྱས་ན་ཨ་ནི་ཡི་དྭགས་སྐྱེ་ཡོད་ད། རེད་བ། སོ་སོའི་ཟ་མ་ཕོད། མི་ལ་སྤྲད་མ་ཕོད། ག་དེ་ནི་ཆོག་ཆོག་མི་འདུག་ཨ། ཡང་མིན་ན་དངོས་གནས་སོ་སོའི་ཟ་ན་ད་དེ་ཁ་སོ་ད་དེ་དངུལ་བསགས་ཡ་དེ་སོ་སོའི་ཆེད་དུ་རེད་བ། ཡང་མིན་ན་གཞན་དག་གི་ཆེད་དུ་རེད། དེ་གཉིས་གང་རུང་ཆེད་དུ་མ་རེད་བས། བསགས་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 ནས་ག་དེ་ནི་བེད་སྤྱོད་བཏང་མ་རེད། མདོག་གྱོང་རེད་བ་ནི་མ་རེད་བས། འགའ་ཤས་དེ་འདྲ་ཡོད་ད། མི་ཁ་ཤས་དེ་འདྲ་ཡོད་ད། སོ་སོ་རྒྱུན་ནས་ཟ་ཕོད་ཀྱི་མ་རེད། མི་ལ་ད་ག་བ་ག་དེ་དེ་ཅང་སྤྲད་ཀྱི་མ་རེད་བ། ཨོ་དེ་འདྲས་བྱེད་དུས་ག་ལ་ཁོ་ཡར་རྒྱས་འགྲོ་ཡ་ཞེ་དྲག་ཡོད་མ་རེད། ཁོ་གཅིག་དེ་འདྲའི་མིའི་གྲངས་དེ་ཡང་ཡར་རྒྱས་ཞེ་དྲག་འགྲོ་ཡོད་མ་རེད། ཁོ་ཡང་ཁ་ཤས་ཡང་སེར་སྣ་ཚ་པོ་ཡོད་དེ་ཡང་མི་བཏང་ས་ཅིག་ལ་ཡག་པོ་བཏང་གི་རེད་ལབ་མཁན་དེ་འདྲ་ཡོད་རེད་གྲྭ་ས་ལ། སེར་སྣ་ལ་ག་ཡིན་དེ་ཡིན་ཡོད་མ་རེད། པེ་ཤག་ཁྱོན་ནས་སེར་སྣ་ལ་ཚ་ལ་ག་ཡིན་དེ་ཡིན། ད་ཡིན་ན་མི་ཁོང་ཚོས་པེ་ཤག་དེ་བསགས་ནས་ག་རེ་བྱེད་དུ་བལྟ་བསྡད་རོགས། མི་གཞུང་མང་གྲྭ་ཚང་ལ་བཞག་དུ་བ་མཆོད་འབུལ་བྱས་གནང་བྱས་ཆ་ཚང་གྲྭ་ཚང་ལ་ཕུལ། པར་དེ་འདྲའི་དཔེ་ཆ་པར་རྒྱག་ཡ་དེ་འདྲ་བྱེད་ཀྱི་རེད་ད་གནང་གི་རེད་ད། གྲྭ་བ་བླ་རྒན་ཚོ་ཏོག་ཙམ་འདྲ་གི་མ་རེད། ཁོང་ཚོ་སེར་སྣ་དེ་ཡང་ཁོང་ཚོ་ཡང་ཏོག་ཙམ་སེར་སྣ་རྒྱུ་མཚན་ཡོད་པའི་སེར་སྣ་དེ་རེད། ད་ང་ཚོའི་སེར་སྣ་སྡུག་ག་འདུག་བ། ལོ་ཆུང་བ་འདུག་སེར་སྣ་བྱས་ཨ་ནི་རྗེས་ལ་ཁྱོན་ནས་མང་ཇ་དེ་འདྲ་བཏང་སྲིད་ཞེ་དྲག་གོ་ཡ་མ་རེད་ད། ཨོ་ཡ། ད་འགའ་ཤས་ན་ཡོད་ཡོད་ཀྱི་མ་རེད། ཨོ་ཡ་ད་འགྲིག་ཤག་ཁ་ཅིག་ཁ་ནས་ཡང་ད་འདིར་ཡི་དྭགས་ལ་སྐྱེ་ཡ་དེ་ང་ཚོ་སེར་སྣ་ཆེན་པོ་བྱས་ན་ཡི་དྭགས་སྐྱེ་གི་ཟེར་བ། སྐྱེ་གི་རེད་བ། སྐྱེ་གི་ཡོད་རེད། དེ་རེད། ད་ཁ་ཅིག་ཟེར་བ་ཡི་དྭགས་ཁ་ཅིག་ནི་ཁ་ནི་ཁབ་ཀྱི་མིག་ཙམ། ད་ཁ་ཅིག་ཡོད་རེད་བ། ཁབ་དེ་ཁ་དེ་ཁབ་ཀྱི་ཁབ་མིག་ནང་བཞིན་ཆུང་ཆུང་། ད་ཁ་ལག་རྡོག་རྡོག་དེ་ཟ་ཡ་ཡོད་དེ་ན་འགྲོ་གི་མ་རེད། ཁབ་མིག་ཙམ་མེད་ན་ཁ་དེ་ཁབ་མིག་ཙམ་མེད་མ་གཏོགས་མེད་ན་ནི་ཁ་ལག་འགྲོ་གི་མ་རེད་བ། ཨེ་ནི་གྲོད་ཁོག་དེ་ག་ཚོད་ཡོད་རེད། ཨོ། ལྟོ་བ་རི་ཡི་གཏོས་ཙམ་ཟེར། ད་ལྟོ་བ་དེ་རི་ཡི་གཏོས་ཙམ། གཏོས་ཟེར་ན་ག་རེ། གའོ་ལྟ་ན་ར་ལྟོས་ས་ལྟོས། ཆེ་ཆུང་ཟེར་ཟེར་བ། རི་ཡི་ཆེ་ཆུང་སོང་། གཏོས་ཟེར་ན་ཆེ་ཆུང་སྐད་ཆ་རེད་བ། ལྟོ་བ་རི་ཡི་གཏོས་ཙམ། གའོ་ལྟ་ན་ར་ལྟོས་ས་ལྟོས། ལྟོ་བ་རི་ཡི་གཏོས་ཙམ། བཀྲེས་པས་ཉེན་ཟེར་ན་ད་གྲོད་ཁོག་ལྟོགས་ནས་སྡུག་བསྔལ་ཉག་ཕྲན་མོ་ཉེན་ན་ཉེན་ཟེར་ན་ཉེན་ཁ་ཟེར་དེ་རེད་བ། ཉེན་ཟེར་ད་ད་ལྟ་འདི་ཉེན་ཟེར་དེ་སྡུག་བསྔལ་གྱིས་མནར་བའི་དོན་རེད་བ། ལྟོ་བ་རི་ཡི་གཏོས་ཙམ་བཀྲེས་པས་ཉེན་ཟེར་ན་བཀྲེས་པའི་སྡུག་བསྔལ་གྱིས་མནར་གྱི་ཡོད་རེད། མནར་བའི་དོན་རེད། མི་གཙང་གྱི་ནར་འཕར་བ་ཅུང་ཟད་ཀྱང་། ད་དཔེར་ན་ཁ་ལག་བཙོག་པ་དེ་འདྲས་དཔེར་ན་ལུད་པ་འདྲ་བོ་ཅིག་ན་འདྲ། ད་ག་ནང་བཞིན་ཁ་ལག་དཔེ་ཟ་མ་ཉན་རྙིང་པ་དྲི་མ་རྒྱབ་ནས་རུལ་བསྡད་རྒྱུ་དེ་འདྲས་མར་གཡུག་བཞག་ན་ཁོང་ཚོ་འདི་ཡ་ཁོང་ཚོ་ཕ་གིར་ཡོད་རེད། འཐུང་གི་ཡོད་རེད། ཟ་ཡ་རག་གི་ཡོད་མ་རེད་ད། འོ་དེ་ཟེར་བ་རེད། མི་གཙང་གྱི་ནར་འཕར་བ། གྱི་ནར་འཕར་བ་ཟེར་ན་ག་རེ། གྱི་ནར་འཕར་བ་ཟེར་ད་ག་གཡུག་བཞག་པ་ཟེར་ཟེར་བ། གྱི་ནར་ཟེར་ན་ག་ཡ་བཏགས་གྱ་གི་གུ་གྱི་ན་ར་ནར་ཟེར་བ། གྱི་ནར་ཟེར། གྱི་ནར་ཟེར་ན། འདི་དཔེ་ཆ་ཡི་གེ་བྱས་ན། ཅི་བདེར་འཕར་བ་ཟེར་དང་གྱི་ནར་འཕར་བ། ཅི་བདེར་འཕར་བ། ཅི་བདེར་འཕར་བ་ཟེར་ད་ག་གཡུག་བཞག་པ་ཟེར་བ་ད། ཕལ་སྐད་བརྒྱབ་ན། གྱི་ནར་འཕར་བ་དེ་རེད། ཁ་ས། ལྟོ་བ་རི་ཡི་གཏོས་ཙམ་བཀྲེས་པས་ཉེན། མི་གཙང་གྱི་ནར་འཕར་བ་ཅུང་ཟད་ཀྱང་། འཚལ་བའི་མཐུ་དང་ལྡན་པ་མ་ལགས་སོ། དེ་རེད་ད། མི་གཙང་གྱི་ནར་འཕར་བ་ཟེར་ན་གཙང་མ་མེད་མཁན་བཙོག་པ། ད་ག་གཡུག་བཞག་རྒྱུ་དེ་འདྲ་ཡིན་ན་ཡང་། མི་གཙང་འཕར་བ་ག་ས། མི་གཙང་གྱི་ནར་འཕར་བ་ཅུང་ཟད་ཀྱང་། འཚལ་བའི་ཟེར་ན་ག་རེ། འཚལ་བ་ཟེར་ན་ག་རེ། འའོ་ཚ་ལ་འཚལ་ཟེར་ན། ཟ་བ་ཟ་བ། འཚལ་བ་ཟེར་ན་ཟ་བའི་དོན་རེད། བྱས་ཙང་མི་གཙང་གྱི་ནར་འཕར་བ་ཅུང་ཟད་ཀྱང་། འཚལ་བའི་ཟེར་ན་ཟ་བའི་མཐུ་དང་ལྡན་པ་མ་ལགས་སོ། འོ་ད། ཁ་ལག་བཙོག་པ་དེ་འདྲ་ཡིན་ན་ང་ཚོས་གཡུག་བཞག་གི་རེད། སུ་གཅིག་ཟ་གི་མ་རེད་བ། འོ་དེ་ཚོ་ཡང་ཟ་ཡ་རག་གི་མ་རེད། ཅུང་ཟད་ཟ་ཡ་རག་གི་མ་རེད། མ་ལགས་སོ། ཁ་ཅིག་པགས་རུས་ག་ས། ཁ་ཅིག་པགས་རུས་ལུས་ཤིང་གཅེར་བུ་སྟེ། ད་ཁ་ལག་མེད་ཡིན་ཙང་ད་དཔེ་པགས་པ་དང་རུས་པ་མེད་དོ། ལྷག་ཡོད་མ་རེད་བ། ཧ་གི་མ་རེད། ཁ་ཅིག་པགས་རུས་ལུས་ཤིང་། ཨ་ནི་གཅེར་བུ་སྟེ། ཨ་ནི་དཔེ་དེ་གཟུགས་པོ་གཅེར་བུ་གཅེར་བུ་སྟེ། ཏཱ་ལ་ཡ་ཐོག་སྐམ་པ་ལྟ་བུ་ལགས། ཏཱ་ལ་ཡ་ཐོག་ཏཱ་ལ་ཟེར་ན་ག་རེ། ཤིང་སྡོང་ཞིག་ཡོད་པ། ང་ཚོ་རྒྱ་གར་གྱི་ཏཱལ་ཟེར་དོ། ཏཱལ། ཀུ་ཤུ་སྣ་ཁ་འདི་བ་ཡོད་པ། ཀུ་ཤུ་སྣ་ཁ། ཤིང་སྡོང་རིང་པོ་བྱས་པ་མགོ་དེ་ལ་ཙོག་ཙོག་ཆུ་ཁོ་ཚོས་ཆང་ཟེར་བ་དེ་རེད། ཕལ་ཆེར་ཆང་ཟེར་དགོས་ས་དེ། དེ་ཁྱེད་ཚོ་ཀུ་ཤུ་སྣ་ཁ་དེ་བ་མང་པོ་ཡོད་རེད། ལྷོ་ཕྱོགས་ལ་མང་པོ་ཡོད་རེད། དེ་ལ་ཨ་ནི་ཅིག་རྨ་ར་རྨ་ཅིག་བཏོད་བྱས་ཨ་ནི་དེ་ནས་ཨ་ནི་ཁོ་ཚོ་སྤྲིན་གོག་དེ་བཏགས་བྱས། འོ་དེ་ཡོད་རེད་ཤིང་། འོ་དེ་རེད། ཤེས་སོང་བ། འོ་དེ་རེད། ཏཱལ་ཟེར་དེ་ལ་ཁོ་ཚོས་ཏཱལ་ཟེར། ང་ཚོ་ཏཱ་ལ་ལབ་ཀྱི་འདུག་བ། ཁོ་ཚོ་ཏཱལ་ཟེར། འོ་ད་དེ་རེད། འོ། ཏཱ་ལ་ཡ་ཐོག་སྐམ་པ་ཟེར་ན་ད་ཏཱ་ལ་ཡ་ཐོག་སྐམ་པ་ཟེར་ན་ཤིང་ཁོ་རང་མདོག་ཉེས་པོ་ཞིག་འདུག་བ། རེད་བ། ཤིང་ཁོ་རང་མདོག་ཉེས་པོ་སྐྱ་ཧྲོག་ཧྲོག་ཞིག་སྐྱ་བོ་ཞིག་ཡོད་བ། ཨེ་ནི་མགོ་དེ་སྐམ་སོང་ན་མདོག་ཉེས་ཤིག་ཆགས་རེད་བ། ཡི་གེ་རེད་བ། ཏཱ་ལ་ཡ་ཐོག་སྐམ་ཟེར། ཡ་ཐོག་ཟེར་ན་རྩེ་མོ་དེ་རེད་བ། ཡ་ཐོག་ཟེར་ན་རྩེ་མོ་ཟེར་བ། ཡ་ཐོག་ཏཱ་ལ་ཡ་ཐོག་སྐམ་པ་ལྟ་བུ་ལགས་ཟེར་ན་ད་མདོག་ཉེས་པོ་དཔེ་དེ་ད་སྐྱ་བོ་རེད་བ། མདོག་སྐྱ་བོ། ཤིང་ཏཱ་ལ་ཟེར་དེ་སྐམ་འགྲོ་དུས་ཨེ་ནི་དཔེ་མདོག་སྐྱ་སྐྱ་ཕོག་པོ་མདོག་ཉེས་ཤིག་དང་སྐམ་པོ། འོ་དེ་ནང་བཞིན་ཆགས། དེ་ནང་བཞིན་མཐོང་གི་རེད་བྱས་ད། ག་ས། ཁ་ཅིག་པགས་རུས་ལུས་ཤིང་གཅེར་བུ་སྟེ། གཅེར་བུ་གཟུགས་པོ་གཅེར་བུ། སྤྱི་བོ་དེ་ཏཱ་ལ་ཡ་ཐོག་སྐམ་པ་ལྟ་བུ་ལ། ཁ་ཅིག་ཚན་ཤིང་ཁ་ནས་འབར་བ་དེ། ཟས་སུ། འོ་རེད། ད་ཁ་ཅིག་ཚན་ཤིང་ཁ་ནས་འབར་བ་དེ། ད་ཚན་ཤིང་ཟེར་གྱི་འདུག་བ། ཚན་ཤིང་ཟེར་དེ། ད་དེ། རྗེ་རིན་པོ་ཆེ་གིས་ད་ལྟ་ཚན་ཤིང་ཟེར་དེ། ཚན་ཤིང་ནི་ཚེར་མའི་ཚེར་ཁ་ནས་མེ་འབར་བ་གསུངས་འདུག་བ། རེད་རེད། ད་ག་རེད། དོན་དག་དེ་རེད། དེ་ཡིན་ནའི་ཚན་ཤིང་ཟེར་ན་ག་ཟེར། ཚན་ཤིང་ཟེར་ན། མའོ་ཚ་ན་ཚན། ཞ་གི་གུ་ཤི་ང་ཤིང་། ཚན་ཤིང་ཟེར་ན། ཚན་རེ་རེ་ཤིང་ཟེར་བ། ཚན་རེ་རེ་ཤིང་དེ་ཚིག་ཏུ་བསྡུས་བཞག་རེད་བ། ཟེར་ན། ཨ་ནི། ཚན་རེ་ཤིང་ཟེར། ཉིན་རེ་བཞིན་དུ་ཟེར་གྱི་བ་དེ་རེད། ཉིན་རེ་བཞིན་དུ་ཚན་རེ་བཞིན་དུ་ཟེར་གྱི་བ་དེ་རེད། བྱས་ཙང་ཚན་ཤིང་ག་ས། ཏཱ་ལ་ཡ་ཐོག་སྐམ་པ་ལྟ་བུ། ཁ་ཅིག་ཚན་ཤིང་ཁ་ནས་འབར་བ་དེ་ཟེར་ནི། ཨོ་ད་ང་ཚོ་མཐོང་ཡ་ཡོད་ཟེར་འདུག་འགའ་ཤས་ཟེར་འདུག་བ། བོད་དུ་བ་ལ། ཁ་ས་དེ་ཡི་དྭགས་ཁ་ལ་མེ་འབར་ཟེར་གྱི་འདུག་བ། ཨོ་ད་དེ་རེད། ཡི་དྭགས་ཁ་ལ་མེ་འབར་ཟེར་དེ་རེད། ཁ་ནས་མེ་འབར་ནས་རེད་བ། ཨོ་ཁ་ནས་མེ་འབར་དེ་ངས་བྱས་པ། ཨོ་དེ་འདྲ་ཟེར་མྱོང་ཡ། སྔོན་མ་ང་ཚོ་ངེད་ཀྱི་སྤོ་བོ་བྱས་དེ་གི་འདི་མཐོང་མྱོང་བའི་སྐད་བཤད་ཡ་འདུག་དེ་འདྲ་དེ་ཁ་ལ་མེ་འབར་ཟེར་དེ་འདྲ་ཡི་དྭགས་མཐོང་ཡ་ཡོད་ས་རེད། ཅིག་ཁ་ཤས་མཐོང་གི་ཡོད་ས་རེད། ཨོ་དེ་ཁ་ལ་མེ་འབར་ཟེར་དེ་རེད། ད་ཁ་ནས་མེ་འབར་རེད་བ། གྲོད་ཁོག་ལྟོགས་ཁ་ལ་མེ་འབར། ཨོ་དེ་རེད། ཁ་ཅིག་ཚན་ཤིང་ཁ་ནས་འབར་བ་དེ། ཟས་སུ་འབར་བས་ཁར་འབབ་བྱེད་པ་འཚལ་ཟེར་འདུག་བ། དེ་ཟས་སུ་ཁར་འབབ་བྱེད་པ་འཚལ་ཟེར་འདུག་བ། དེ་དཔེ་ཁ་ཤས་ནང་ལ་དེ་འདྲ་ཡོད་རེད། ཟས་སུ་འབར་བས་ཁར་འབབ་བྱེད་མ་འཚལ། ཕལ་ཆེར་དེ་ག་རང་མིན་འགྲོ་དྲན་འདུག་བྱེ་མ་ཚ་བོ་དེ་འདྲ་ཡོད་རེད། མེ་འབར་དེ་ནི་བྱེ་མ་ད་དེ་འདྲ་ག་སོ་ད་ང་རང་ཚོ་མཐོང་ཡ་ད་ཡོད་མ་དེ་ཡིན་ན་ད་དེ་འདྲ་ཡོད་ས་རེད་བ། ཁོ་ལས་ཀྱི་དབང་གིས། ཨོ་དེ་འདྲའི་ཁ་ནང་ལ་མར་བླུགས་སོ་ད། ཁ་ས། ཟས་སུ་འབར་བས་མེ་འབར་དེ་ངེད་ཀྱི་ནི་ཟས་སུ་འབར་བས་ཁར་འབབ་ཟེར། ཁ་ནང་ལ་འབབ་དེ་ངེད་ཀྱི་བྱེ་མ། བྱེ་མ་དེ་ནི་སུ་ཟ་གི་རེད། ཟ་བྱས་ནི་ཁ་ཅིག་ཁོག་པ་གང་ག་ཚིག་འགྲོ་བ་ད། ཨོ་དེ་འདྲ་རེད་འདུག་བ། ཟས་སུ་འབར་བས་ཁར་འབབ་བྱེད་མ་འཚལ། ད་དཔེ་ལམ་རིམ་ནང་ལ་བྱེད་པ་གསུངས་འདུག་བྱེད་པ་འཚལ། ད་དེ་འགྲེལ་བཤད་རྒྱབ་དུས་ག་འདྲ་རྒྱག་པ་ད་གཅིག་པ་རེད། སླེབས་ཡོད་ཀྱི་རེད། དེ་བྱས། ད་དམངས་རིགས་འགས་ནི་རྣག་དང་ཕྱི་ས་དང་ཟེར་འདུག་བ། ཁྲག་སོགས་མི་གཙང་བ་ཡང་མི་རྙེད་དེ། ད་དམངས་རིགས་ཟེར་དུས་དམངས་རིགས། དཔེ་ཆ་ཁ་ད་ལྟ་དེ་ལམ་རིམ་ནང་ལ་ད་འོ་དམངས་དམངས་ཟེར། ང་ཚོ་དམངས་རིགས་ཟེར་གྱི་འདུག་བ། དམངས་གཙོ་ཟེར་གྱི་ཡོད་བ། ད་མ་གཞི་དམངས་གཙོ་ཟེར་དེ་ཚིག་དེ་ད་རྒྱུན་ནས་མི་འདུག་བ་དེང་སང་། དེ་དངོས་གནས་ཟམ་གདོང་རིན་པོ་ཆེ་གིས་འདུག་སོ་རྒྱག་སོ་ད་དེ། དེ་དངོས་གནས་ངས་འགྲིག་མི་འདུག་དྲན་གྱི་འདུག་དངོས་གནས་རིན་པོ་ཆེ་དཔེ་དེ་མཁས་པའི་དབང་པོ་རེད་དེ། དེ་ད་ཁྱོན་ནས་འགྲིག་མི་འདུག་དམངས་རིགས་ཟེར་དེ་ད་དངོས་གནས་ཚིག་དེ་ཁ་ས་དམངས་གཙོ་ཟེར་ཚིག་དེ་ད་ད་ག་རང་བཞག་ན་ཡག་པོ་འདུག་དངོས་གནས་འདུག་དེ་མང་གཙོ་ཟེར་དེ་བོད་པའི་ཡི་གེ་བོད་གཞུང་ལས་བྱེད་པ་ཟེར་དེ་ནི་ཨུ་ཚུགས་ར་རྒྱག་ནས་དེ་ཁ་ལ་བདེ་པོ་ཁྱོན་ནས་ཡོད་མ་རེད། ད་དམངས་གཙོ་དམངས་གཙོ་དང་མང་གཙོ་ག་གི་བདེ་ཡག་འདུག་དམངས་གཙོ་བདེ་ཡག་འདུག་བ། ཁོ་རང་ཁོ་དེ་བདེ་ཡག་དེ་གཡུག་བཞག་ཨ་ནི་མ་བདེ་ཡག་བྱས་དེ་ནི་དེ་ཁ་ནང་ལ་ཕར་བཅུག་ཅིག་འདུག་བ། ཅིག་རྡོག་རྡོག་ཆགས་ན་རྡོག་རྡོག་ལ་དེ་བ། མང་གཙོ་དང་མང་གཙོ་ཟེར་ནི་བདེ་པོ་ཁྱོན་ནས་མི་འདུག་བ། ཚིག་ཁོ་རང་རེད་བ། དམངས་ཟེར་དེ་ད་འོ་རིན་པོ་ཆེ་ཟེར་ན་དམངས་ཟེར་དེ་དེ་འགྲིག་གི་མི་འདུག་དམངས་གཙོ་ཟེར་ན་འགྲིག་གི་མི་འདུག་ག་རེ་རེད་ཟེར་ན་དམངས་གཙོ་ཟེར་དེ་དམངས་རིགས་ལ་གོ་གི་རེད་ཟེར། མི་གེ་ད་ང་ཚོ་ཁ་ས་དེ་རྒྱ་གར་གྱི་ཆ་ཏི་རི་ཟེར་གྱི་བ་མ་རེད། ཆ་ཏི་རི་མ་རེད། ཁ་ས་ཤུ་དྲ་ཡོད་བ། ཤུ་དྲ། ཨོ་དེ་དམངས་རིགས་ཟེར་གྱི་བ་དེ་ལ་གོ་གི་འདུག་དེ་གོ་ཡ་ངེས་པ་ཡིན། དེ་ལ་གོ་གི་རེད། དེ་ཡིན་ནའི་དེ་ཡིན་གཅིག་མིན་གཅིག་དེ་ལ་གོ་དགོས་ཡ་མི་འདུག་བ། དམངས་ཟེར་དེ་མང་པོའི་དོན་རེད་ཁོ་རང་རེད་བ། དམངས་ཟེར་དེ་མང་པོའི་དོན་རེད། ཡང་འཇུག་རྒྱག་ཞིག་མ་དཔེར་ན་མང་ང་ཟེར་མང་ཡོད་རེད། དཔེ་ཆ་ཁ་ཤས་ནི་མང་པོ་དང་མང་ང་མང་ང་ཟེར་མང་པོ་ལ་མང་ང་ཟེར་མང་ཟེར་དེ་འདྲ་ཡོད་རེད། དེ་ནང་བཞིན་དམངས་ཟེར་དེ་མང་པོ་དང་ནི་དམན་པ་དང་། ཨོ་དེ་འདྲའི་ཁ་ཤས་ལ་གོ་ཡ་ཡོད་རེད་དེ་དམངས་ཟེར་དེ། ད་དེ་རིན་པོ་ཆེ་གི་དུས་ཚོད་སྐྱོན་སོང་། ད་དེ་ནི་བོད་གཞུང་གི་དུས་ཚོད་མང་གཙོ་དང་མང་གཙོ་ད་དེ་ངས་རྒྱུན་འགྲིག་མི་འདུག་དངོས་གནས་འགྲིག་མི་འདུག་དེ་རྒྱལ་བ་ལྔ་པའི་གི་ད་དེ་སྡུག་གུ་ལས་སྒོ་སང་ནང་ལ་དེ་ཚིག་དེ་ཡོད་རེད་ད། དེ་ཕྱིས་སུ་དེ་འདྲ་བྱུང་བཞག་ཆོག་དེ་འདྲ་གལ་མ་རེད། དེ་སྔོན་མ་ནས་འདུག་དམངས་ཟེར་དེ་འདུག་དེ་རེད་བ། དེ་བྱིངས་དང་དམངས་ཟེར་དུས་དོན་དག་གཅིག་པ་རེད་བ། རེད་བ། མི་དམངས་ཟེར། དམངས་དེ་ཚོ་ཡར་ཤོག་ཨ། ད་དམངས་དེ་བསྡད་ཤོག་ཨ་ནི་ཅི་ཟེར་ང་ཚོ་དཔེ་ཆ་སྐད་ཆ་ཚིག་ཤེས་ཀྱི་རེད་བ། དེ་དམངས་རིགས་ཟེར་གྱི་ཡོད་མ་རེད་བ། རེད་བ། དེ་ཨ་ནི་ཚིག་དེ་ཡ་དེ་ཚོ་རྒྱག་པ་བྱེད་ཀྱི་རེད་ཨ་ནི། རེད་བ། དམངས་ཟེར་དུས་ཡོད་བ་ང་ཚོ། དམངས་དེ་དམངས་དེ་ནི་འདི་ནས་ཡིན་ད་ཟེར་ནི་མི་རེད་བ། མི་དམངས་བྱིངས་དེ་ནི་འདུག་ཟེར། བྱིངས་ཟེར་དེ་དོན་དག་གཅིག་པ་རེད་བ། འོ་ད་འདིར་ད་ཁྱད་མི་འདུག་དམངས་ཟེར་དེ་ད་དེ་འདི་འདྲ་གསུངས་འདུག་དམངས་རིགས་གསུངས་འདུག་བ། དམངས་རིགས་གསུངས་འདུག་དམངས་རིགས་ད་མ་རེད། དེ་དཔེ་ཆ་ཁ་ཤས་ནང་ལ་སྨད་རིགས་འདུག་བ། སྨད། མ་གཞི་བྱས་ཙང་ད་དོན་དག་གཅིག་པ་ཏག་ཏག་སླེབས་ཀྱི་ཡོད་རེད། ག་ཟེར་ན། ལམ་རིམ་ནང་ལ་དམངས་རིགས་ཟེར། དཔེ་ཆ་ཁ་ཤས་ནང་ལ་དམངས་རིགས་གསུངས་འདུག་བ། བྱས་ཙང་དམངས་ཟེར་དེ་དམན་པའི་དོན་ལ་གོ་རེད། ས་མ་བཏགས་སྨ་དང་སྨད་འདུག་བ། སྨད་པ་དང་། ད་འོ་མ་ང་ཟེར་དམངས་དང་། ཨ་ནི་ད་འོ་མ་ན་དམན་ཟེར་དེ་ཚིག་གསུམ་འདུག་བ། དེ་དོན་དག་གཅིག་པའི་འགྲོ་གི་རེད་དེ། དམན་པ་དང་སྨད་པ་དང་། ཨ་ནི་ག་ས་དམངས་ཟེར་དེ་དོན་དག་གཅིག་པ་ལ་གོ་ཡ་ཡོད་རེད། རེད་བ། ཨ་ནི་མང་པོ་ལ་ཡང་གོ་ཡ་ཡོད་རེད། དམན་པ་ལ་ཡང་གོ་ཡ་ཡོད་རེད། བྱས་ཙང་དམན་པའི་རིགས་ཡིན་ཙང་དམངས་རིགས་སྦྱར་བ། རེད་བ། མང་པོ་ལ་གོ་ཡ་རེད། འོ་ད་འདི་རེད། ད་སྨད་རིགས་ཡོད། དཔེ་ཆ་ཁ་ཤས་ནང་དཔེ་ཁ་ཤས་ནང་སྨད་རིགས་བརྒལ་ནས་རྣག་དང་ཕྱི་ས་དང་ཟེར། ད་སྨད་རིགས་ཟེར་ན་དམན་པ་ཟེར་བ། དམན་པའི་རིགས་ཁ་ཤས་ཡི་དྭགས་ནང་ལ་ཡང་དེ་དྲག་ག་དེ་འདྲ་ཡོད་རེད་བ། དྲག་ག་ཡོད་རེད། དམན་པ་ཡོད་རེད། ད་ཡི་དྭགས་དམན་པ་དེ་ཚོ་གིས་ཟེར། དམན་པའི་རིགས་དེ་ཚོ་གིས། དམན་པ་བརྒལ་ནས་ཟེར། བརྒལ་ནས་ཟེར་ན་འགའ་ཤས་ཀྱིས་ཟེར་བ། རྣག་དང་ཕྱི་ས་དང་ཟེར། རྣག་ཟེར་ན་ང་ཚོ་རྣག་རེད་བ། ད་ཧ་གོ་རེད་བ། ཕྱི་ས་ཟེར་ན་ག་རེ། ཕ་ཡ་བཏགས་ཕྱ་གི་གུ་ཕྱི་ས། ལ། ཆབ་ཆེན་རེད། ཆབ་ཆེན་ད་སྐྱག་པ་ཟེར་ཏེ་ང་ཚོ་སྐྱག་པ་ལ་ཕྱི་ས་ཟེར་བ། ཕྱི་ས་དང་། དམངས་རིགས་བརྒལ་ནས་རྣག་དང་ཕྱི་ས་དང་། ཁྲག་སོགས་མི་གཙང་བ་ཡང་མི་རྙེད་དེ། ད་ཡི་དྭགས་དམན་པ་དེ་ཚོ་གིས་གཞན་དག་ཕར་བཞག་རྣག་དང་སྐྱག་པ་དེ་ཚོ་ཡང་སྐྱག་པ་དང་ཁྲག་དེ་དེ་འདྲས་ཟ་ཡ་རག་གི་ཡོད་མ་རེད། འོ་དེ་ཚོ་ཡང་ཟ་ཡ་རག་རྙེད་ཀྱི་ཡོད་མ་རེད། མི་རྙེད་དེ། ཕན་ཚུན་གདོང་དུ་ཚོགས་ཤིང་མགྲིན་པ་ནས། ཕན་ཚུན་གདོང་དུ་ཚོགས་ཤིང་ཟེར་ན་ག་རེ། ཚོགས་ཟེར་ན་ག་རེ། འའོ་ཚ་ན་རོ་ཚོ་ག་ཚོགས་ཟེར་ན་ག་རེ། གདོང་དུ་ཚོགས་ཟེར་ན་ག་རེ། ཚོགས་ཟེར་ན་ཞུས་པའི་རེད་བ། ཞུས་པའི་སྐད་ཆ་རེད་བ། བརྡེག་འཚོག་ཟེར་དུས་བདག་ལ་བརྡེག་འཚོག་མཚང་འབྲུ་སེམས་ཅན་རྣམས་ཟེར་གྱི་འདུག་བ། བརྡེག་འཚོག་ཟེར་བརྡེག་པ་དང་འཚོག་པ་དོན་དག་གཅིག་པ་རེད། དཔེར་ན། ཕ་ཤ་ཟ་ཞིང་མ་ལ་འཚོག་ཟེར་གྱི་འདུག་བ། རང་གི་དགྲ་བོ་པང་དུ་ཉར་ཟེར་གྱི་བ་ཡི་གེ་འདི་མདོ་ནང་ལ་ཡོད་བ་ངེས་མ། ཨོ། ཕ་ཤ་ཟ་ཞིང་མ་ལ་འཚོག་ཟེར་ཏེ། ཕ་གི་ཤ་དེ་ཟས། ཨ་ནི་མ་ལ་རྐང་པའི་གདོང་རྒྱག་གཞུས་རེད་བ། ཨོ། དེ་བྱས་ཨ་ནི་ག་རེ། རང་གི་དགྲ་བོ་དེ་པང་ལ་ཉར་བསྡད་ཡོད་རེད། སྤུ་གུ་དེ་སོ་སོ་སྤུ་གུ་དེ་སོ་སོའི་དགྲ་གི་དྭངས་མ་དེ་རེད་དོ། སྔས་མ་སྐྱེ་བ་སྔས་མ་ད་བུ་ལོན་འཇལ་གི་ཡོད་ས་རེད་བ། དེ་ཉར་བྱམས་པོ་ཞེ་པོ་བྱེད་ག་བྱས་དགྲ་དེ། ཨོ་སོ་སོའི་ཨ་མ་གི་ཕ་གི་ཤ་དེ་དེ་ཉ་ཤ་ཟ་བསྡད་དོ། ཨ་མ་དེ་གི། ཨ་ཅག་དེ་གི་ཉ་ཤ་ཟ་བསྡད་དོ། བུད་མེད་དེ་གི་ཉ་ཤ་ཟ། ཉ་ཤ་དེ་ག་རེ། ཁོ་རང་མོ་རང་གི་སྐྱེ་བ་སྔ་མའི་ཕ་གི་ཤ་དེ་རེད་དོ། ཕ་རེད་དོ། ཉ་དེ། ད་དེ་ཁྱི་ཞིག་འདུག་བ། ཁྱི་མོ་ཞིག་འདུག་བ། དེ་གདོང་རྒྱག་གཞུས། ད་དེ་ཁ་དེ་ཁྱི་ཁོ་ལ་ཕ་རྒྱུགས་སོ། ད་ཤ་དེ་ད་ལི་ཉིན་ཟེ་དེ་དེ་ལྟོགས་ལ་ར་བྱེད་ཀྱི་ཡོད་རེད་བ། གདོང་རྒྱག་གཞུས་ད་ཨ་མ་དེ་ལ། ཁྱི་མོ་དེ་ཨ་མ་རེད་དོ། ད་མོ་རང་གི་པང་ལ་ཉར་ཏེ་ཀྱི་བུ་སྤུ་གུ་ཅིག་འདུག་བ། དེ་མོ་རང་གི་སྔས་མ་དགྲ་རེད་དོ། དགྲ་ཡི་དྭངས་མ་རེད་དོ། བྱས་ཙང་ད་མདོ་ནང་ལ་ཕ་ཤ་ཟ་ཞིང་མ་ལ་འཚོག་འཚོག་ཟེར་ན་ད་གདོང་རྒྱག་གཞུས་པའི་སྐད་ཆ་རེད་བ། ཕ་ཤ་ཟ་ཞིང་མ་ལ་འཚོག་རང་གི་དགྲ་བོ་པང་དུ་ཉར་ཟེར། ད་སོ་སོ་གི་དགྲ་གི་དྭངས་མ་དེ་སོ་པང་དུ་ཉར་བསྡད་ཡོད་རེད་ཟེར། ང་ཚོ་འདི་འདྲ་ཡོང་གི་ཡོད་རེད་ད་ཡ། སྐབས་སྐབས་འདི་འདྲ་ཡོང་གི་ཡོད་ས་རེད་བ། འོ་དེ་བྱས། ད་འཚོག་ཟེར་ན་ག་རེ། ཨོ་གཞུས་པ་དང་། ཨོ་ད་འདི་བརྡུངས་པ་རྡུང་རྡེག་བཏང་བ་དེ་འདྲའི་དོན་དག་རེད། འདི་བྱས། གདོང་དུ་འཚོག་ཟེར་ན། གདོང་ལ་གཞུས་པ། མུར་འཚོག་གཞུ་ཡ་དེ་འདུག་བ། གདོང་དུ་འཚོག་ཟེར། ཨ་ནི་ག་ས་གདོང་དུ་འཚོག་ཟེར། ག་ས། ཕན་ཚུན་གདོང་དུ་འཚོགས་ཤིང་མགྲིན་པ་ནས་ཟེར་ད། མགྲིན་པ་ནས། ལྦ་བ་བྱུང་བ་སྨིན་པའི་རྣག་ལ་འཚེལ་ཟེར། འའོ་ཚ་ལ་འཚེལ་ཟེར་ན་ཟ་བའི་དོན་དག་ལ་ཡང་། རྣག་ལ་འཚེལ་ཟེར་ན་རྣག་ལ་ཟ་ཟེར། འོ་དེ་རེད། ད་ག་ཟེར་བ་ཟེར། མགྲིན་པ་ནས། མགྲིན་པ་ལ་ད་ལྦ་བ་ཡོང་གི་འདུག་བ། ང་ཚོ་ལྦ་བ་ཐོན་གི་འདུག་བ། ལྦ་བ་ཐོན། ལྦ་བ་དེ་གང་ཚ་ཅི་ནས། ཨ་ནི་ཁོ་ད་རྨ་ཆགས། རྨ་ཆགས་ནས་རྨ་དེ་ཨ་ནི་རུས་ནས་རེད་བ། རུས་ནས་མགྲིན་པ་གི་ནང་གི་དེ་རྣག་དེ་མར་མགྲིན་པའི་ནང་ལོགས་ལ་མར་འགྲོ་དགོས་ཟེར་བ། འགྲོ་བཞིན་འདི་ཟ་གི་ཡོད། ད་ཁོ་རང་གི་ཁོ་རང་རྣག་དེ་ཁོ་རང་ཟ་གི་ཡོད། ད་འདི་ཟེར་བ། ད་ཡི་དྭགས་དེ་ཚོ་སྙིང་རྗེ་དེ་འདུག་བ། ཕན་ཚུན་གདོང་དུ་འཚོགས་ཤིང་མགྲིན་པ་ནས། ལྦ་བ་བྱུང་བ་སྨིན་པ། ལྦ་བ་བྱུང་བ་སྨིན་པའི་རྣག་ལ་འཚེལ། འོ་ད་དེ་རེད། ད་ལྦ་བ་གི་ནང་གི་རྣག་སྨིན་པ་དེ་ཨ་ནི་ཁོ་རང་ཟ་གི་ཡོད། ད་ཟ་ཡ་གཞན་དག་རག་མ་རག་གི་མ་རེད། འོ་དེ་རེད། རྣག་ལ་འཚེལ། འདི་དག་རྣམས་ལ། འདི་དག་རྣམས་ལ་སོ་ཀའི་དུས་སུ་ནི། སོ་ཀ་ཟེར་ན་ག་རེ། དཔྱིད་ཀ་རེད། འོ་ད་དེ་རེད། དཔྱིད་ཀ། སོ་ཀའི་དུས་སུ། འདི་དག་རྣམས་ལ་སོ་ཀའི་དུས་སུ་ནི། ཟླ་བའང་ཚ་ལ། ཨ་ནི་ག་རེ། དགུན་ནི་ཉི་མའང་གྲང་། ཨ་ནི་སོ་ཀ་དེ་ད་ག་རེ། སོ་ཀ་དུས་སུ་ཟླ་བ་དེ་ག་རེ། ད་གྲང་མོ་ཡོད་རེད་བ། རེད་བ། སོ་ཀ་དེ་ད་དེ་ཚ་བ་ཡོད་ཡིན་ཙང་ད། ཟླ་བའི་གི་ཨ་ནི་འོད་ཟེར་དེ་ཕོག་ཡོང་དུས་ཨ་ནི་ལུས་ལ་གྲང་མོ། ང་ཚོ་ཡིན་ན་རྦད་དེ་བསིལ་པོ་ཆགས་ཀྱི་རེད་བ། ད་ཡི་དྭགས་དེ་ཚོ་ལ་ཟླ་བའི་དྲོད་དེ། ཟླ་བའི་དྲོད་ཟེར་མ་རེད། ད་ཟླ་བའི་འོད་ཟེར་དེ་ཨ་ནི་རྦད་དེ་ཚ་པོ་ཚ་པོ་ཆགས་ཀྱི་རེད། ད་ཚ་ཡ་སྒང་ལ་ཚ་ཤོས་རྒྱག་གི་རེད། ད་དངོས་གནས་བྱས་ན་ཟླ་བའི་གི་འོད་ཟེར་དེ་གི་ཨ་ནི་ཁོ་བསིལ་ཟེར་ཅན་ཟེར་གི་འདུག་ཟླ་བ་ལ་བསིལ་ཟེར་ཅན། བསིལ་བའི་འོད་ཟེར་ཅན་རེད་བ། ཨ་ནི་ཟླ་བའི་གི་འོད་དེ་ཕོག་དུས་ང་ཚོ་དཔེ་བསིལ་པོ་ཆགས་ཀྱི་འདུག་བ། འོ་དེ་ཆགས་ཡ་ཆགས་ལ་ཁོ་ཚོ་ཡི་དྭགས་དེ་ཚོ་ལ་དཔེ་ཟླ་བའི་འོད་རྒྱག་ཡོང་དུས་རྦད་དེ་ཡང་བསྐྱར་དཔེ་ཚ་བ་ཚ་ཤོས་རྒྱག་གི་ཡོད་ད། ད་འདི་རེད། དེ་དག་རྣམས་ལ་ཨ་ནི་ག་ས། འདི་དག་རྣམས་ལ་སོ་ཀའི་དུས་སུ་ནི། ཟླ་བའང་ཚ་ལ། ཨ་ནི་དགུན་ནི་ཉི་མའང་གྲང་། དགུན་ཁ་ང་ཚོ་ཉི་མ་དྲོས་ཏེ་སྐྱིད་པོ་འདུག་བ། ཉི་མ་དྲོས་ཨ་ནི་སྐྱིད་པོ་ཞུ་དང་སྣབས་ཆུ་དེ་ཚོ་མགོ་ལ་བཞག་བྱས་བླ་རྒན་དེ་ཚོ། ད་དངོས་གནས་ད་ལྟ་བསམ་ཙང་འདི་ད་དཔེ་སྐྱུག་བྲོ་པོ་རེད་ཤག་ད་དངོས་གནས་དྲང་གནས་ད་སྣབས་ཆུ་དེ་ཚོ་ལྟ་གི་རེད། ད་དུང་འདུག་ཅིང་། ད་འགའ་ཤས་ཀྱིས་ད་དུང་འགའ་ཤས་ཀྱིས་མི་དེ་སྣབས་ཆུ་དེ་བཙོག་པོ་ཞུ་བྱ་བར་ག་རེ་ཟེར་ན། ད་དཔེ་ཟླ་བ་ནས་ཟླ་བ་ཕེ་ལོ་སུ་འགྲོ་གི་མེད་འགྲོ། ཕྱི་འཁྲུ་གི་ཡོད་མ་རེད་ད། འདི་ག་སྣ་ཐག་འཐེན་རེད་བ། སྣ་ཐག་འཐེན་དུས་འདི་ན་སེ་གོ་གོ་ཨ་པ་སེ་གོ་གོ་དྲི་མ་ལ་ཨ་མ་མ་ད་དྲི་མ་ད་དུང་འདི་མགོ་ག་བཞག་ག་ཕྱིན་ན། རེད་བ། འོ་ད་འདི། ང་ཚོ་རྒན་ཟེར་ད་མི་རྒན་གྱི་མཚན་འདི་ཞུ་གི་མེད། ད་རྒན་ཁོང་ཁྲིད་དེ་བ་སླེབས་ཡོང་དུས་གང་དྲི་མ་ཁ་གི་རེད། ཨ་མ། དེ་སྣ་ཐག་དྲི་མ་དེ། འོ་དེ་རེད། འོ་དེ་འདྲ་རེད། བྱས་ན་ད་ག་བ་ལས་སོ། དེ་དག་རྣམས་ལ་སོ་གའི་དུས་སུ་ནི། ཟླ་བའང་ཚ་ལ་དགུན་ནི་ཉི་མའང་གྲང་། ཨེ་ནི་ལྗོན་ཤིང་འབྲས་བུ་མེད་གྱུར་འདི་དག་གིས། འོ་རེད། ད་པ་རུ་བཞག་པ་རུ་བཞག་པ་རུ་བཞག་ཡ། ད་ཁོང་ཚོ་ཞུ་གི་ཡིན་ད། འོ་དེ་བྱས། བྱས་ཙང་སྔོན་མ་ང་མི་གེ་ཨ་རི་ལ་ཡོད་དུས་རེད། ཨ་རིའི་ཆོས་ཚོགས་ནང་ཡོད་དུས་ག་ལ་རེད། ཅི་འདྲ་ཐེངས་མ་གཉིས་སུ་སླེབས་སོང་མི་དེ་འདྲས། སྐྱེ་དམན་གཅིག་ཁྱོ་ག་ཅིག་ཡིན་ཟེར། གཅིག་སྐྱེ་དམན་ཅིག་རེད། གསལ་པོ་དྲན་གྱི་འདུག་སྐྱེ་དམན་ཅིག་རེད། ད་ཁ་ཅིག་ཁོ་གཉིས་གཉིས་གཅིག་གིས་འདི་བྱས་ཟེར། ར་ཅིག་བསད་ཤག་ཁྱོ་ག་དེ་ཡིན་ཟེར། ཁ་ར་ཅིག་བསད་འདུག་ག་རེ་ག་འདྲ་བསད་ཡིན་ན་ག་ར་ཅིག་ག་ནས་ར་ཡིན་ན་ག་ཞིག་འདུག་ཕྱི་རྒྱལ་ལ་ར་མཐོང་ཡ་མི་འདུག་ག་ཞིག་ཁོས་ར་ཅིག་བསད་ཡིན་ཟེར། སྐྱེ་དམན་ཞིག་འདུག་དེ་གིས་ནི་སྙིང་རྗེ་ཤ་བ་ཅིག་བསད་འདུག་བ། ད་མོ་ཊ་བཏང་འགྲོ་དུས་ག་ལ་དེ་ནི་ཤ་བ་བསད་དེ་ཞེ་པོ་ངུ་གི་འདུག་བྱས་ཙང་ང་ད་ལྟ་བསམ་བཏང་ཡོང་དུས་དངོས་གནས་ཁག་མི་འདུག་བསམ་དྲན་གྱི་འདུག་ངས། ད་འདི་ད་ལྟས་ཟེར་ངས་འདི་ད་ལྟས་ཟེར་འདྲ་གི་མི་འདུག་ཨ། ངས་འདི་སྡུག་ག་འདུག་བ། ད་ཁོ་ཚོས་དེ་སྙིང་རྗེ་ར་ཟེར་མཁན་དེ་ག་འདྲ་ཟེར་ཡོད་ན་མི་ཤེས་ད་ཟེར་ད་ནི། བྱས་ཙང་འདི་བསམ་བཏང་ཡོང་དུས་ག་ལ་སྙིང་རྗེ་ངུ་གི་འདུག་དེ། སྐྱེ་དམན་དེ་ངུ་གི་འདུག་ཅི་བྱས་སྐྱེ་དམན་དེ་ངུ་གི་འདུག་ངས་སྔོན་མ་ངས་ཨ་ནི་འདི་བསད་ཡིན། ཤ་བ་ཅིག་བསད་ཡིན། ལམ་ཁ་ལ་ཤ་བ་ཅིག་ངས་བསད་ཤོར་སོང་། ད་ང་ག་འདྲ་བྱེད་དགོས་རེད། དེ་ཞེ་པོ་ངུ་བྱས་ཨ་ནི་ག་འདྲ་བྱེད་དགོས། ད་སྡིག་བཤགས་འདྲ་བོ་ག་རེ་བྱེད་དགོས་རེད། དེ་དུས་ང་ལ་ངས་ག་རེ་བྱས་ཡིན་ན། སེམས་ཅན་སྲོག་བླུ་བྱེད་ཡ་དེ་འདྲ་དེ་བྱས་ངས་འདི་བྱས་ཡོད་ས་ཡོད། ངས་སྲོག་བླུ་བྱས་ན་ཡག་པོ་ཡོད་རེད། ཨ་ནི་འོ་རེད། ད་འདི་ལ་འདི་ཅིག་བྱེད་དགོས་འདུག་ད་ང་ཚོ་ངུས་ནས་ཕན་གྱི་མི་འདུག་ཨ། ད་སོ་སོའི་སྡིག་པ་ཆུང་རུ་འགྲོ་གི་ཡོད་རེད། ཨ་ནི་རེད། ཏག་ཏག་རེད། འདི་འདྲ་བྱེད་ཀྱི་ཡིན་ན་མི་གཞུག་མ་འདི་འདྲ་མ་བྱེད་ཡ་ཕན་གྱི་འདུག་བ། རེད་བ། མི་ལ་ཡིན་ན་མ་བྱེད་ལབ་ཡ་དང་དེ་ཕན་པོ་ཕན་ཐོགས་ད་ཆེན་པོ་འདུག་བ། འགྱོད་པ་སྐྱེ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ཨ་ནི་ད་ད་དུང་འདི་སྒང་ལ་ཨ་ནི་ཅིག་དངོས་གནས་བྱས་ན། ད་དུད་འགྲོ་འདི་ཚོ་ལ་ཡ་ང་ཚོ་རྒྱབ་སྐྱོར་བྱེད་དགོས་འདུག་མི་དེ་འདྲས་ཀྱི་ཅིག་མཚམས་མཚམས་ང་ཚོ་ཡོང་གི་འདུག་བ། སྡུག་ཅག་དེ་འདྲས་པས་ད་ཅི་གླང་གོག་ད་དེ་རེད། གླང་གོག་ཡོད་ན་མ་ཡིན་ནས་དེ་སྐོར་ར་རྒྱབ་དེ་ཚོ་ཞུས་མི་ཚོ་ཡུ་ཊུབ་ནང་ལ་ཡ་བཅུག་གི་འདུག་བ། ཕེ་སི་བུག་དེ་ཚོ་བཅུག་ཡོང་གི་འདུག་བ། བཅུག་དུས་སྒང་ལ་ཚིག་སྡུག་ཅག་དེ་འདྲས་མཚམས་མཚམས་ངས་ལབ་གི་ཡོད། ཚིག་སྡུག་ཅག་ཚིག་རྩུབ་ལབ་ན་མི་དགེ་བ་རེད་བ། ཡིན་ན་ཡང་བསམ་བློ་ཅིག་བཏང་ཡོང་དུས་ཚིག་རྩུབ་དེ་ལབ་དུས་སོ་སོ་ལ་ཉེས་པ་ཅིག་ཡོད་རེད། དེ་ཡིན་ན་མི་དེ་ལ་ཕོག་རོགས། ད་འདི་དངོས་གནས་སྡུག་ཅག་ཡིན་ས་རེད་ད། ཁོ་ཚོ་ཧ་གོ་གི་ཡོད་མ་རེད། སྡུག་ཅག་ཡིན་ད་ཡག་པོ་ཡིན་ཁྱེད་ཧ་གོ་གི་ཡོད་མ་རེད། ཚེ་སྡུག་ཅག་ཡིན་པ་ཧ་གོ་དུས་ཡ་མི་དགའ་བོ་བྱེད་ཀྱི་མི་འདུག་དེ་སྡུག་ཅག་ཡིན་ས་རེད་དྲན། ཁོ་ཚོ་ལ་ང་རང་ཚོ་ལ་གནོད་ཡོད་རེད་དེ་ཁོ་ཚོ་ལ་ཕན་འགྲོ་གི་རེད་བ། དེ་ལ་ཏོག་ཙམ་ག་རེ་བྱས་ན་ཡང་དེ་འཛེམ་ཟོན་བྱས་ནས་བྱེད་མཁན་ཅིག་ཆགས་ཀྱི་རེད། གཞན་ད་ལྟ་བས་རྩེད་མོ་རྩེ་ནས་ཨ་མོ་དེ་གྲི་གཞུས་ནས་མཐའ་མ་དེ་ལ་རྦད་དེ་ཁོ་ར་གྲི་སྙིང་རྗེ་གླང་གོག་རྦད་གླང་གོག་ཡིན་ན་དེ་མ་ཡིན་ན་དེ་རྦད་དེ་ཁོ་ར་སྐྱེས་སྐྱེས་སོང་བ་དེ་འདྲ་སྐྱེས་ཀྱི་འདུག་ད་དེ་ཚོ་ད་དངོས་གནས་རྩེད་མོ་རང་རྩེ་བྱས། འོ་དེ་རེད། འོ་དེ་འདྲ་བྱས་ནས་བྱས་ཙང་ངས་དེ་ཕྱི་རྒྱལ་སྐྱེ་དམན་དེ་སྔོན་མ་ངུ་གི་འདུག་ངས་དྲན་ཙང་བསམ་ཚོར་དྲན་ཞུ་དེ་ད་ལྟ་བསམ་བཏང་དུས་དངོས་གནས་ཁག་མི་འདུག་བ། ང་ཡ་དེ་མང་པོ་ངུ་མྱོང་ང་སྔོན་མ། ད་གིན་ངས་བཤད་ཡ་དེ་བསམ་བློ་བཏང་དུས་ཞེ་པོ་ངུ་མྱོང་ང་། དེ་ད་ག་ངས་ད་ལྟ་འདྲ་ཆགས་ཆགས་མ་རེད། དངོས་གནས་རེད། འོ་དེ་འདྲ་བྱས་ནས་རྣམ་པ་ཚོ་གི་ཡིན་ན་ཡང་དེ་འདྲ་ཡང་རྒྱབ་སྐྱོར་བྱས་དེ་གལ་ཆེན་པོ་རེད། རེད་བ། དཔེར་ན་ཅིག་འདྲ་མི་འདྲ་དེ་འདྲ་བསད་ཡ་དེ་འདྲ་བྱས་ནས་དུག་ལོག་འདྲ་མི་འདྲ་གོན་གི་འདུག་བ། དེ་རྫིག་པོ་ཞེ་པོ་ཅིག་འདུག་འོ་དེ་འདྲ་ཡིན་ན་འོ་ད་དེ་ཉུང་རུ་བཏང་རེད་བ། སོ་སོ་ཡིན་ན་ང་སྔོན་མ་བྱ་སྤུ་གོན་དུས་ག་གེ་བསམ་བློ་མེད། ད་བསམ་བློ་བཏང་ར་བྱ་སྤུ་དེ་འོ་བྱ་སྤུ་དེ་ཏོག་ཙམ་ཡག་པོ་རེད་མི་འདུག་བ། བྱ་དེ་ཚོ་དཔེ་གསོན་པོ་ཁོ་ར་སྤུ་བཏོག་གི་འདུག་ཏོག་ཏོག་ཏོག་ཟེར་ནས་ཁོ་དངོས་གནས་དེ་ནས་སྙིང་རྗེ་དཔེ་དེ་དམར་རང་བཟོས་བཞག་འདུག་བ། ཨེ་ནི་བསད། རེད་བ། དེ་འདྲ་བྱས་ན་ག་བ་ཡོང་གི་རེད། ང་ཚོ་དེ་དེ་ག་ང་ཚོ་བསམ་པ་བྱ་སྤུ་ད་སྣང་དག་ཡོད་མ་དྲན་འདུག་འོ་དེ་རེད་མི་འདུག་ད། འོ་དེ་འདྲ་བྱས་ནས་ད་གང་ཅི་དེ་འདྲའི་གནང་ན་ཡག་པོ་འདུག་འོ་འདུག་བྱས། སྔོན་མ་རྒན་ལགས་ཅིག་ལབ་རེད། སྔོན་མ་སྦག་ས་ལབ་ས། རྒན་དེ་དེ་ཚ་ང་འགྲང་གི་འདུག་མ་ནི་འགྲང་བྱེད་དུ་འགྲོ་དེ་ནི་མི་ཞིག་གིས་ཕག་པ་ཅིག་བསད་གི་སོ། ཁོ་ལྟ་དེ་བ་རྒན་དེ་ངས་ཕག་པ་དེ་འདྲ་མང་པོ་བསད་ད། ཕག་པ་ཟེར་ན་སྲོག་ཆགས་དེ་དུད་འགྲོ་མང་པོ་བསད་མྱོང་འདུག་བ། ངས་མ་ད་གྲྭ་པ་མ་བྱེད་གོང་ལ་རོ། ཨེ་འདུག་ནོ་མ་ནི་ཕག་པ་བསད་ད་ད་དེ་འདྲ་མ་རེད་ཟེར་གི་འདུག་ཁ་ནས་ཁ་འདོན་བྱེད་ཀྱི་བ་འདྲ། ཁ་ནས་ཁ་འདོན་བྱེད་ལྟད་མོ་ལྟ་བྱེད་ཀྱི་ཟེར། ཕག་པ་བསད་ད་ད་དེ་འདྲ་མ་རེད། འོ་དེ་ས་རེད་ད། འོ་དེ་འདྲ་བྱས་ད་གང་བྱས་འོ་འདུག་བྱས་ནས། ཨ་ནི། ཐུགས་བསམ་འདུག་བྱས་ན་ཡག་པོ་རེད། ཁོ་ཚོར་རྒྱབ་སྐྱོར་བྱས་རེད་བ། དུད་འགྲོ་དེ་ཚོ་ལ་སྙིང་རྗེ་རོགས་པ་བྱེད་མཁན་ད། སྤྱིར་བཏང་ང་ཚོ་ཡག་པོ་རེད་བ། ཕྱི་རྒྱལ་དུ་བ་འདུག་བ། རྒྱ་གར་ལ་བ་ཡིན་ན་བྱིའུ་དེ་ཚོ་རྡོ་གཞུ་རེད་བ། ང་ཚོ་སྤུ་གུ་དེ་ཚོ་རྡོ་གཞུ་གང་བྱེད་མི་བྱེད་དེ་བ་མིའི་ཁྲིམས་ཐང་ལ་ཐུག་འདུག་བ། རེད་བ། སྲོག་ཆགས་དེ་ཚོ་ལ་རེ་ཀུན་ཟེར་ཞིག་འདུག་བ། དེ་དཔེ་རྙོག་དྲ་ཡོད་དོ་ཁོ། དཔེ་རྙོག་དྲ་བཟོ་མཁན་ཅིག་རེད་ད། ཁོ་ཚོས་རྒྱ་མི་ཞིག་གིས་ཁོའི་དཔེ་དེ་ཁོ་རང་དེ་ག་རེ་རྒྱུག་པ་རེད་ཚུགས་ཁོ་ཤུལ་ཁྲིམས་ཕོག་སོང་། བྱས་ཙང་འོ་དེ་འདྲ་བྱས་འདི་བ་ལ་མི་ཨེ་ནི་མལ་རའིཊ་དེ་འདྲ་འདུག་བ། གང་ཟག་དེ་ཅིག་ཁོ་ཚོའི་དཔེ་དུད་འགྲོའི་རང་དབང་གི་ཨེ་ནི་ཚོགས་པ་དེ་འདྲ་འདུག་བ། རྒྱ་གར་ལ་བ་ཡོད་མ་རེད་བ། དེ་འོ་དེ་འདྲ་ཡག་པོ་འདུག་ཡང་དེ་རྒྱབ་སྐྱོར་བྱས་ན་ཡག་པོ་འདུག་རྒྱབ་སྐྱོར་གནང་ཐུབ་ན། འོ་དེ་བྱས། ཨ་ནི་ཅིག་བྱ་ཕོ་དང་ཁ་ལག་ག་རེ་ཡིན་ན་ཅིག་ཤ་ཟ་ཡ་དང་། ཨ་ནི་བྱ་ཕོ་དུག་ལོག་གོན་ཡ་དང་། ད་ག་ནང་བཞིན་འོ་མ་འཐུང་ཡ། ད་ངས་བསམ་སོང་། འོ་མ་དེ་ཡ་ཅིག་ཉེས་མེད་ཞེ་པོ་མཐོང་སོང་། དེ་འོ་མ་དེ་ཡ་དཔེ་སྡིག་པ་རེད་ཤག་ཡིན་དུས་ད་ད་ལྟ་ད་རེད་མ་སོང་། དེ་ཡིན་ན་བདུན་ཕྲག་གཅིག་ལ་འོ་མ་ཁྱོན་ནས་མེད་པ་ཅིག་ཉི་མ་གཅིག་བཟོ་བ་དྲན་འདུག་ང་། བདུན་ཕྲག་གཅིག་ལ་འོ་མ་ཁྱོན་ནས་མེད་པ། འོ་མ་དང་ཕྱུར་ར་དང་དེ་འདྲས། འོ་ཁེ་ཁེ་ཟ་ཡ་མེད་མཁན་ཅིག་འོ་དེ་བྱས། ཡ་ཡ། ད་དེ་ཚིག་ཅིག་ངས་མར་ཀློག་གི་ཡིན་ད། འདི་དག་རྣམས་ལ་སོ་ཀའི་དུས་སུ་ནི། ཟླ་བའང་ཚ་ལ་དགུན་ནི་ཉི་མའང་གྲང་། ལྗོན་ཤིང་འབྲས་བུ་མེད་གྱུར་འདི་དག་གིས། བལྟས་པ་ཙམ་གྱིས་ཀླུང་ཡང་སྐམ་པར་འགྱུར། ཀླུང་ཀ་ལ་ཀ་ལ་ཏ་ལ་ཞེས་ཀླུང་ཀླུང་ཟེར་ན་དེ་རྒྱུག་ཆུ་དེ་ཟེར། རྒྱུག་ཆུ་གཙང་ཆུ་དེ་ཟེར། བྱས་ཙང་ད། ལྗོན་ཤིང་དེ་ཚོ་ལྟ་ཡོད་རེད་བ། ད་ལྗོན་ཤིང་འབྲས་བུ་ཞེ་པོ་སྐྱེས་བསྡད་ཡོད་རེད་བ། ང་ཚོ་མཐོང་གི་ཡོད་རེད་བ། ད་ཁོ་ཚོ་མཐོང་གི་ཡོད་མ་རེད། ལྗོན་ཤིང་ཤིང་སྡོང་སྐམ་བསྡད་ཡོད་དེ་འདྲ་མ་མཐོང་གི་ཡོད་མ་རེད། ལས་ཀྱི་སྟོབས་ཀྱིས། ཡི་དྭགས་དེ་ཚོ། འོ་དེ་རེད། འོ་དེ་འདྲ། ལྗོན་ཤིང་འབྲས་བུ་མེད་པ། ལྗོན་ཤིང་འབྲས་བུ་མེད་གྱུར་འདི་དག་གིས། བལྟས་པ་ཙམ་གྱིས་ཀླུང་ཡང་སྐམ་པར་འགྱུར། ད་ཁ་ཞེ་པོ་སྐོམ་བྱས་ནི་དཔེ་གཙང་ཆུ་དེ་ཚོ་རྩ་ལ་ཕར་རྒྱུག་འགྲོ་དུས་སྒང་ལ་ནི་གཙང་ཆུ་དེ། གཙང་ཆུ་གི་གྲ་མ་དེ་མ་གཏོགས་མཐོང་གི་ཡོད་མ་རེད། ཨ་ནི་ང་ཚོ་ད་ག་གེ་མཐོང་གི་ཡོད་མ་རེད། རེད་བ། འོ་དེ་མ་གཏོགས་ཅིག་གི་མེད་གི་ཁ་སང་ཆུ་རྒྱུན་མཐོང་གི་ཡོད་མ་རེད། བལྟས་པ་ཙམ་གྱིས་ཀླུང་ཡང་སྐེམ་པར་འགྱུར། འོ་དེ་འདི་རེད། དེ་རེད་སོ། འོ་དེ་འདྲའི་བྱས་ནས་ད་བ་རེད། ད་དེའི་བྱས་ད་དེ་ངས་དེ་སྡོམ་བརྒྱབ་ན། ཉི་མ་འཕགས་བསྟོད་ཁྲིད་དུས་སྒང་ལ་ཡིན་པ། འཕགས་བསྟོད་ནང་ད་དེ་འདྲ་ཞིག་འདུག་དམྱལ་བ་དེ་ལ། ཕྱོགས་ཀུན་འབར་བའི་མེ་ལྕེས་བསྲེགས་ཤིང་། ཁ་གདངས་མིག་བཙུམ་དམར་ཁྲོས་པའི། གཤེད་མའི་ཁོར་ཡུག་ཀུན་ནས་འཇིགས་ཀྱི། ལ་ལ་ཟངས་ཞུན་འབར་བའི་ཁྲོད། ཨ་ནི། འབྲུ་ལྟར་འཚེད་པའི་ཚ་དམྱལ་གནས་སུ། བདུད་རྩིའི་ཆར་གྱིས་བསིལ་བ་དང་། ཨ་ནི། ཤ་རུས་འགས་བྱས་གྲང་བས་ཉེན་རྣམས། དྲོ་བའི་རེག་པས་སྐྱོབ་ཏུ་གསོལ་ཟེར་བརྗོད་པ། འོ་འདི་ནང་ད་དེ་འདུག་ཕྱོགས་ཀུན་འབར་བའི་མེ་ལྕེས་བསྲེགས་ཤིང་ཟེར། ད་ཡི་གེ་ཚ་དམྱལ་ནང་སྐད་བཤད་ཀྱི་འདུག་བ། འོ་ད་ཚ་དམྱལ་ནང་ད་འདི་ཡོད་བ། ངུ་འབོད་ཡོད་བ། ངུ་འབོད་སླེབས་ཡོང་དུས་སྒང་ལ་ཁང་པའི་ནང་ལ་བཅུག་ལྕགས་ཁང་པའི་ནང་ལ་བཅུག་ཨ་ནི་ལམ་སང་མེ་འབར་འགྲོ་འདུག་བ། འོ་ཕྱོགས་ཀུན་འབར་བའི་མེ་ལྕེས་བསྲེགས་ཤིང་ཟེར་བ་དང་། ཁ་གདངས་མིག་བཙུམ་དམར་ཁྲོས་པས་ཟེར། ད་གཤེད་མ་དེ་ཚོ་གཤེད་མ་དམྱལ་བའི་གཤེད་མ་དེ་སྲུང་མ་དེ་ཚོ། ཁ་ས། ཕྱོགས་ཀུན་འབར་བའི་མེ་ལྕེས་བསྲེགས་ཤིང་ཟེར། ད་སོ་སོ་མེ་དེ་མེ་ནང་འབར། ཨ་ནི་ཁ་གདངས་མིག་བཙུམ་དམར་ཁྲོས་པས། གཤེད་མའི་ཁོར་ཡུག་ཀུན་ནས་འཇིགས་བྱེད་ཟེར། ཨ་ནི་གཤེད་མའི་ཁོར་ཡུག་དེ་ཚོ་ཀུན་ནས་དཔེ་འཇིགས་པ་དཔེ་ད་ཁོ་ཚོ་ཞེད་སྣང་ལངས་བྱས་རེད་བ། འོ་སྡིགས་ར་བཏང་བྱས། གཤེད་མའི་ཁོར་ཡུག་ཀུན་ནས་འཇིགས་བྱེད། ལ་ལ་ཟངས་ཞུན་འབར་བའི་ཁྲོད། འོ་ད་ཟངས་ཞུན་འབར་བའི་ཁྲོད་ཟེར་དེ་ད་འདི་རེད། ད་ངུ་འབོད་ཆེན་པོ་དེ་རེད། ངུ་འབོད་ཚ་དམྱལ་ཡིན་ན་ཅིག་རེད། ད་ཚ་བ་དང་རབ་ཏུ་ཚ་བ། ཚ་བ་ནང་ལ་རེད། ཚ་བ་དང་ཚ་བའི་དམྱལ་བ་ནང་རེད་བ། ལ་ལ་ཟངས་ཞུན་འབར་བའི་ཁྲོད། འབྲུ་ལྟར་འཚེད་པས། ཨ་ནི་འབྲུ་ནང་བཞིན། འོ་ཟངས་ཀྱི། ཨ་ནི་ཁ་སོ་ད་ཟངས་ཀྱི་ནང་ལ་རེད་བ། ཨ་ནི་ཟངས་ཀྱི་ཁོག་མའི་ནང་ལ་ཨ་ནི་འབྲུ་ནང་བཞིན་ཡར་ཚུད་ཀྱི་ཡོད་རེད་ཟེར། འབྲུ་ལྟར་འཚེད་པའི་ཚ་དམྱལ་གནས་སུ། བདུད་རྩིའི་ཆར་གྱིས་བསིལ་བ་དང་ཟེར། ད་འདི་འགྲེལ་བཤད་མི་དགོས་པ་བྱས། ཨ་ནི་ཤ་རུས་འགས་བྱས་གྲང་བས་ཉེན་རྣམས། དྲོ་བའི་རེག་པས་སྐྱོབ་ཏུ་གསོལ། ཤ་དང་རུས་པ་དེ་ཚོ་འགས་འགྲོ་གི་འདུག་བ། འགས་བྱས་གྲང་བས་ཉེན་རྣམས། གྲང་བའི་ཨ་ནི་མནར་བའི་ཨ་ནི་མནར་བ་དེ་ཚོ་ཨ་ནི་དྲོ་བའི་རེག་པས་སྐྱོབ་ཏུ་གསོལ་ཟེར། འོ་ད་དེ་རེད། དེ་བྱས། ད་དེ་ནས་ཨ་ནི་ད་འདི་དམྱལ་བ་གི་དེ་རེད་དོ། དམྱལ་བ་ཚ་དམྱལ་དང་གྲང་དམྱལ་རེད་དོ། ད་ཡི་དྭགས་དེ་དོ། ད་ཡི་དྭགས་ཀྱི་གསུང་ཡོང་དུས་འཕགས་བསྟོད་ནང་ལ། ལྟོ་བ་རིགས་སུ་མགྲིན་པ་དཀར་ཅིང་། ཡན་ལག་རྩ་ཕྲན་ཤིན་ཏུ་ཕྲ་ཟེར་འདུག་དོ། ལྟོ་བ་རིགས་སུ་ཟེར་ན་ལྟོ་བ་དེ་ག་རེ་རེད་ད། ཡི་དྭགས་དེ་ཚོ་གྲོད་ཁོག་ཆུང་པོ་ཞེ་པོ་རི་ནང་བཞིན་བྱས། ལྟོ་བ་རིགས་སུ་མགྲིན་པ་འགག་ཅིང་ཟེར་ན། མགྲིན་པ་དཔེ་ཕག་པོ་ཕག་པོ་བྱས་འདི་ནང་ལ་ཁ་ལག་ལ་འདི་འགྲོ་གི་མ་འགག་དེ་རེད་བ། ཁབ་མིག་ནང་བཞིན་བྱས་ནས། ཁ་ས་མགྲིན་པ་འགག་ཅིང་ཡན་ལག་དེ་ཚོ་ག་རེ། རྩ་ཕྲན་ཤིན་ཏུ་ཕྲ། རྩ་ཕྲན་ཟེར་ན་འདི་རེད། རྩ་བ། རྩ་བ་ཕྲ་མོ་དེ་འདྲ་འདུག་བ། འོ་སྐུད་པ་ནང་བཞིན་དེ་འདྲ་འདུག་བ། འོ་དེ་ཟེར་རྩ་ཕྲན་ཟེར་ཕྲ་བོ་ཕྲ་བོ། ཡན་ལག་དེ་ཚོ་རྐང་པ་དང་ལག་པ་དེ་ཚོ་རྩ་ཕྲན་ནང་བཞིན་ཕྲ་བོ་ཕྲ་བོ་ཡོད་རེད། ཡན་ལག་རྩ་ཕྲན་ཤིན་ཏུ་ཕྲ། ལུས་སྐམ་ཐལ་བས་རབ་གཡོགས། ལུས་དེ་སྐམ་པོ། ཨ་ནི་ཐལ་བ་གིས་གཡོགས་གཡོགས་བྱས་བསྡད་ཡོད་རེད། ལུས་སྐམ་ཐལ་བས་རབ་གཡོགས། ཨ་ནི། ཨ་ནི་ག་རེ། ལྷུ་ཚིགས་ཐབས་ལས་མེ་ཡི་ཚེ་སྲོག་འབར། ཕར་ལྟ་དུས་སྡོང་དུམ་འདུག་བ། སྡོང་དུམ་ཟེར་ན་ང་ཚོ་ཤིང་སྡོང་ཆུང་པོ་དེ་འདྲའི་མེ་ལ་སྤར་ཡིན་དུས་ཨ་ནི་དཔེ་ཐལ་བ་གིས་ཡོག་ཡོག་བྱས་ཨ་ནི་ནག་ཡོག་ཡོག་ཞིག་འདུག་འོ་ད་དེ་ནང་བཞིན་ཟེར་བ་རེད། ལུས་ཁམས་ཐལ་བས་ག་ཚོད་ལུས་ཁམས་ཐལ་བས་རབ་གཡོ། ལྷུ་ཚིགས་ཐབས་ལས་མེ་ཡི་ཚ་ཚ་འབབ། ད་ཤ་དེ་ཚོ་དཔེ་སྐམ་པོ་ཞེ་པོ་ཅིག་ཡོད་རེད་བ། ལྷུ་ཚིགས་རྐང་པའི་དང་དེ་ཚོ་ཐུག་ལག་པ་དེ་ཚོ་ཐུག་གཅིག་གཅིག་ཐུག་ཨ་ནི་ཐུག་བྱས་ནི་མེ་འབར་མེ་ཚ་ཚུབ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 ་བྱེད་ཀྱི་ཡོད་རེད་ད། རེད་བ། ལུས་ཁམས་ཐལ་བས་རབ་གཡོ། ལྷུ་ཚིགས་ཐབས་ལས་མེ་ཡི་ཚ་ཚ་འབབ། འོ་ད་འདི་རེད། ཨ་ནི་ཆུ་ཀླུང་དག་ཀྱང་བལྟས་པ་ཙམ་གྱིས་སྐེམ་འགྱུར་རྟག་ཏུ་ངལ་བ་དང་། འོ་བྱས་ཙང་ད་ཆུ་ཀླུང་དག་ཀྱང་ཟེར་བ་ཆུ་ཀླུང་དེ་ཚོ་ཡང་ཨ་ནི་ཕར་བལྟས་པ་ཙམ་གྱིས་མིག་གིས་བལྟས་པ་ཙམ་གྱིས་སྐམ་འགྲོ་གི་རེད། ཨ་ནི་ཁ་ལག་དང་ཨ་ནི་ཆུ་དེ་ཚོ་ཚོས་ནས་ནི་དཔེ་ཞེ་པོ་ཞིག་ངལ་དཀའ་ལས་ཁག་འགྲོ་གི་རེད་ཟེར། སྐེམ་འགྱུར་རྟག་ཏུ་ངལ་བ་དང་། བཀྲེས་པས་གདུང་བའི་ཡི་དྭགས་རྣམས་ལ་ཟས་གོས་བདུད་རྩིའི་ཆར་པ་སྩོལ་ཟེར་ད་འདི་རེད་ད། རེད་བ། འོ་དེ་འདྲས་བྱས་ནས་ད་གང་ཅི་ཡི་དྭགས་ལ་བཀྲེས་སྐོམ་གྱི་སྡུག་བསྔལ་འདུག་བ། དུད་འགྲོ་ལ་བཀོལ་སྤྱོད་ཀྱི་སྡུག་བསྔལ་འདུག་བ། ཨ་ནི་ག་རེ། མི་ལ་སྐྱེ་རྒ་ན་འཆིའི་སྡུག་བསྔལ་བྱས། འོ་དེ་འདྲས་ཡོད་བ་ད། འོ་དེ་འདྲས་བྱས་དུད་འགྲོ་ལ་འོ་ད་དེ་འདྲས་རེད་ད། དམྱལ་བ་ལ་ཚ་གྲང་གི་སྡུག་བསྔལ་ཡིན་པ། འོ་དེ་འདྲས་བྱས། ད་དེ་འདྲས་བྱས་ཡོང་དུས་ག་ལ་ད། ད་དེ་ཚོ་རེ་རེ་བྱས་ནས་བསམ་བློ་ཐུགས་བསམ་བཞེས་དགོས། དང་པོ་སྔོན་ལ། དཔེ་ཆ་ལྟ་ཡ་དེ་དངོས་གནས་གལ་ཆེན་པོ་རེད་འདུག་བ། ཡག་པོ་ཤེས་པ་བྱས། ཨ་ནི་ངེས་དགོས་ཀྱི་འདུག་བ། དུད་འགྲོ་ལ་འདི་འདྲའི་འདི་འདྲའི་ད་གཞན་དག་མ་ངེས་ན་འདི་ཚིགས་བཅད་འདི་ངེས་སོང་ན་ཨ་ནི་དུད་འགྲོའི་སྡུག་བསྔལ་བསམ་བཏང་དུས་ཡག་པོ་འདུག་བ། དུད་འགྲོ་ན་ཡང་ཁ་ས། དུད་འགྲོའི་སྐྱེ་གནས་ན་ཡང་གསོད་པ་དང་འཆིང་དང་བརྡེག་སོགས་སྡུག་བསྔལ་སྣ་ཚོགས་པ། ཞི་འགྱུར་དགེ་བ་སྤངས་པ་རྣམས་ལ་ནི། ཅི་ལ་ཚ་དང་ཤིན་ཏུ་མི་བཟད་པ། ཁ་ཅིག་མུ་ཏིག་བལ་དང་རུས་པ་དང་། ཤ་དང་པགས་པའི་ཆེད་དུ་འཆི་བར་འགྱུར། དཔག་མེད་གཞན་དག་རྡོག་པ་ལག་པ་དང་། ལྕག་དང་ལྕགས་ཀྱུ་མདའ་བས་བཏབ་སྟེ་བཀོལ་ཟེར་ཞིག་འདུག་བ། འོ་དེ་རེད། འོ་དེ་འདྲ་བྱས་ནས། འོ་དེ་འདྲ་བྱས་ནས་ད། འོ་དེ་ཚོ་ཐུགས་བསམ་རེ་རེ་བཞེས་རེད་བ། དུད་འགྲོའི་སྡུག་བསྔལ་དེ་ཡག་པོ་བསམ་བཏང་། སོ་སོ་གིས་མཐོང་བ་དང་ཐོས་པ་དང་། ཨ་ནི་ག་རེ་བྱུང་ཡོད་ན་དེ་ཚོ་ཡག་བསམ་བཏང་། ཨ་ནི་སོ་སོ་འདི་ཡིན་བསམ་ས་བྱས། ཨ་ནི་སྡུག་བསྔལ་དེ་མྱོང་བཞིན་པ་ཞིག་བསམ་ས་བྱས། ད་ག་ནང་བཞིན་ད་ཡི་དྭགས་ཀྱི་སྡུག་བསྔལ་དེ་ད་ག་ནང་བཞིན་བསམ་བཏང་། ཡི་དྭགས་ད་ད་གིན་མང་པོ་ཞུས་སོང་ང་། འོ་དེ་རེད། དེ་ཚོ་བསམ་བཏང་། ཨ་ནི་དེ་བྱས་ནས་དེ་ནི་ག་རེ་ད། ད་གང་ཟག་ཅིག་ནི་འཇིགས་ཡེ་རེ་བ་ཅིག་ཆགས་ཀྱི་འདུག་ད་རེད་བ། ཨ་ནི་སེམས་པ་ཡང་སྐྱོ་ལང་ལང་རེད་བ་ཅིག་རེད་བ། ཨ་ནི་སེམས་པ་ཡང་སྐྱོ་ལང་ལང་། ཨ་ནི་ཞེད་སྣང་ཡང་ཚ་བོ། འོ་དེ་འདྲའི་ཆགས་ཡོང་དུས་ཨ་ནི་ཞེད་སྣང་ཞིག་སླེབས་སོང་ང་། འོ་ད་ཞེད་སྣང་འདུག་སླེབས་ཡོང་དུས། ངན་སོང་གསུམ་གྱི་སྡུག་བསྔལ་དེ་བསམ་བཏང་ཡོང་དུས་ཨ་ནི་སེམས་ནང་ལ་དཔེ་འཇིགས་ཡེ་རེ་བ་ཅིག་སླེབས་ཀྱི་རེད་བ། འོ་དེ་འདྲ་ཞིག་སླེབས་ཡོང་མཚམས་ནས་དེ་ནི་ད་སྐྱབས་འགྲོ་བྱེད་ཀྱི་རེད་ད་གཞི་ནས། འོ་ད། ཨ་ནི་ད་དེ་ལས་སྐྱོབ་པའི་ནུས་པ་དེ་ད་ང་གཅིག་ཤི་བ་ཡིན་ན། ད་ལྟ་ངས་བསམ་བཏང་ཡ་དེ། འོ་ད་དབུགས་དེ་ཆད་པ་ཡིན་ན་ང་ཕ་གིར་སླེབས་སྲིད་པ་རེད། ཕལ་ཆེར་སླེབས་ཀྱི་རེད་བསམ་ས་རེ་ཞིག་དྲན་གྱི་འདུག་བསམ་ས་རེ་སོ་སོ་འདི་འདྲ་འདུག་བ། ད་སོ་བསམ་ས་འདི་དྲན་གྱི་འདུག་བ། འོ་འདི་འདྲ་བསམ་བཏང་། ཨ་ནི་ད་དེ་ལས་སུས་སྐྱོབ་ཐུབ་ཀྱི་འདུག་ཟེར་བ། ད་ལྟ་འདི་འདྲའི་གི་སྡུག་བསྔལ་ངན་སོང་གསུམ་གྱི་སྡུག་བསྔལ་འཁོར་བ་སྤྱི་དང་ལྷག་པར་དུ་ངན་སོང་གསུམ་གྱི་སྡུག་བསྔལ་ལས་སུས་སྐྱོབ་ཐུབ་ཀྱི་རེད་ཟེར་ན། ཨ་ནི་སངས་རྒྱས་ཀྱིས་སྐྱོབ་ཐུབ་ཀྱི་རེད་ཟེར་བ། ཨ་ནི་སངས་རྒྱས་དང་ཆོས་དང་དགེ་འདུན། སངས་རྒྱས་གཅིག་པོ་མ་རེད་ད། སངས་རྒྱས་གཅིག་པོ་མ་རེད། དཀོན་མཆོག་གསུམ་དགོས་ཀྱི་འདུག་བ་ང་ཚོ་ལ། འོ་བྱས་ཙང་སངས་རྒྱས་དང་ཆོས་དང་འོ་དགེ་འདུན། འོ་དེ་གསུམ་ལ་ཨ་ནི་དད་པའི་དད་པ་དེ་སླེབས་ཀྱི་འདུག་བ། ད་འདི་གསུམ་འདི་བསྡོམས་ནས་ཨ་ནི་ད་སྐྱོབ་ཐུབ་ཀྱི་རེད་མ་གཏོགས་སངས་རྒྱས་གཅིག་པོ་གིས་སྐྱོབ་ཐུབ་ཀྱི་མི་འདུག་བ། ང་ནི་ག་ས་ངས་ནི་ཁྱོད་ལ་ཐར་པའི་ལམ་སྟོན་གྱི་ག་ས་བསྟན་གྱི། ཐར་པ་རང་ལ་རག་ལས་ཤེས་པར་བྱ་ཟེར་བ་ད་འདི་གསུངས་རེད་བ། བྱས་ཙང་ངས་ཁྱེད་རང་ལ་ག་རེ་བྱེད་ཀྱི་རེད་ཟེར་ན་གཞན་དག་གིས་བྱེད་ཐུབ་ཀྱི་མ་རེད། སྨན་པ་དང་འདྲ་བ་རེད་བ། ཨོ། དེ་ནི། ད་སྨན་པས་ཀྱི་ཁོ་ལམ་སྟོན་བྱེད་ཀྱི་རེད་བ། ལམ་སྟོན་བྱེད་ཡ་འདི་བྱེད་ཀྱི་རེད། ཨ་ནི་ན་ཚ་ངོས་བཟུང་ལམ་སྟོན་བྱེད་ཀྱི་རེད་མ་གཏོགས་གཞན། སྨན་མ་སྤྲད་ན་ཨ་ནི་བྱེད་ཡ་མི་འདུག་བ། ཨོ་འདི་ནང་བཞིན་བྱེད་དུས་ད་ག་རེ་ད་འཇིགས་པ་སླེབས་སོང་ཨ། ད་འཇིགས་པ་དེ་གལ་ཆེན་པོ་ད་དངོས་གནས་དཔེ་ཆ་ལྟ་དུས་དཔེ་ཆ་དེ་འདི་འདྲ་རེད་འདུག་བ། ང་ཚོ་པ་ཛལ་ཟེར་ཞིག་འདུག་ཨིན་ཇི་གི། ཨོ་དེ་ནང་བཞིན་རེད་འདུག་ཁོ་པ། ག་ལེ་ག་ལེ་གཅིག་ཤེས་གཉིས་ཤེས་དུ་པ་ཛལ་དེ་འགྲིག་ཡོང་གི་རེད་ག་ཚང་བྱས་ནས། ཡ་ད་དང་པོ་ལྟ་རེད་བ། ཕ་དེ་ནས་སློབ་སྦྱོང་བལྟས་བྱས་དེ་ནས་སློབ་སྦྱོང་བལྟས། ཁོ་ད་ག་འཐོར་དེ་ངེས་ཟེར་འདུག་བ། ག་ཚང་བྱས་ནས་ཚུར་འགྲིག་ཡོང་ཡ་ཟེར་འགྲིག་བྱས་ནས་ཨ་ལེ་ཡོང་ད་འདི་རེད་འདུག་བ། དེ་གདོང་འདི། བསམ་སྟངས་འདི་གདོང་ཅིག་རེད་འདུག་བ་བསམ་ཟེར་དང་པོ་གས་མཐོང་ཡ་ཡོད་མ་རེད་བ། ཁོ། ངོས་བཟུང་ཐུབ་ཀྱི་མི་འདུག་བ། ད་ད་ལྟ་འདི་དེ་ད་སྡུག་བསྔལ་དུ་ཤེས་ཤེས་ཤེས་བཞིན་ག་རེ། འཇིགས་པ་སྐྱེ་བཅུག་གི་འདུག་བ། འཇིགས་པ་སྐྱེ་དུས་གང་ལ་ག་རེ་བྱེད་ཀྱི་རེད། ད་དེ་ལས་སྐྱོབ་པའི་ནུས་པ་དེ་སུ་ལ་འདུག་ལྟ་གི་རེད་བ། ཨ་ནི་སྐྱབས་འགྲོ་སླེབས་ཡོང་གི་འདུག་བ། བྱས་ཙང་ད། དོན་དག་དེ་ག་རེ་འདུག་སྐྱབས་འགྲོའི་དོན་དག་རེད་འདུག་བ། ཨོ་སངས་རྒྱས་ལ་སྐྱབས་སུ་འགྲོ་ཡ་དོན་དག་ལ་ད་འཁོར་བ་དང་དེ་ཚོའི་སྡུག་བསྔལ་དུ་ཤེས་ཤེས་ཤེས་ཡ་འདི་རེད་འདུག་བ། བྱས་ཙང་ད་པ་ཛལ་དུ་མ་སོང་ཏག་ཏག་ཁོ། འགྲིག་ཡོང་གི་འདུག་བ། ཨོ་དེ་བྱས། དེ་བྱས་ད་ག་རེ་རེད། ཨ་ནི་ག་རེ་རེད་ཟེར་གཞན་དག་དེ་རེད་ཟེར། ད་དེ་བྱས། དེ་བྱས། ད་དེ་ནས་ད་ང་ཚོ་སྐྱབས་འགྲོ་གང་དངོས་སྐྱབས་འགྲོ་དངོས་གང་སླེབས་ཀྱི་ཡོད་རེད་ད། སྐྱབས་འགྲོ་དངོས་གང་སླེབས་ཀྱི་ཡོད་རེད་ད། དེ་བྱས་ངས། དེ་རིང་མགྱོགས་པོ་དེ་འདྲ་སླེབས་ཀྱི་མ་རེད་བསམ་སོང་དེ་མགྱོགས་པོ་སླེབས་སོང་ད། ངས་དེ་གྲ་སྒྲིག་ཡོད་མ་གཏོགས། མཚམས་མཚམས་མགྱོགས་པོ་སླེབས་ཀྱི་མ་རེད་དྲན་དྲན་ཅིག་ལ་མགྱོགས་པོ་སླེབས་འགྲོ་གི་འདུག་བ། འོ་རེད་ད་ཨ་ལེ་གོ་ཨ། ད་ཨ་ནི་དེ་འདྲས་མ་རེད་འདུག་བྱས། ད་བྱས་ཙང་ད་ཡིན་ནི་མ་བྱས་ནས་ད་གིན་ངས་དེ་ག་ས་དེ་མ་འགྲོ་རེད་བ། ཡི་གེ་བསྐྱར་བཤད་དེ་མ་འགྲོ་རེད་བ། ད་ཡིན་ནི་མ་བྱས་ཀྱི་རེད་བ། ག་རེ་ཟ། བཤེས་གཉེན་བསྟེན་ཚུལ་དེ་བྱས་ཨ་ནི་ག་རེ། དལ་འབྱོར་རྙེད་དཀའ་བྱས། ཨ་ནི་འཆི་བ་མི་རྟག་པ་བྱས། ད་ངན་འགྲོའི་སྡུག་བསྔལ་ཟེར་བ་ནི་ངན་འགྲོའི་སྡུག་བསྔལ་ནང་ནས་དང་པོ་ག་རེ་དམྱལ་བའི་སྡུག་བསྔལ་ཡིན་པ། ད་དམྱལ་བ་དེ་ལ་ག་ཚོད་ཡོད། དམྱལ་ཁམས་18་ཡོད་པ། ད་དམྱལ་ཁམས་18་ཡོད་དུས་ད་འདུག་བྱས་ནས་ད་མར་ཞུགས་བྱས་རེད་བ། ད་ཡང་སོས་ལ་སོ་སོ་ཡང་སོས་ནང་སླེབས་དུས་བསམ་ཚོད་བྱས་རེད་བ། ཡང་སོས་ནང་སླེབས་བྱས་ཨ་ནི་དེ་མ་ཐག་ཏུ་ཡང་སོ་སོ་ཤི་བ་བསམ་དང་ཤི་ནས་ཡང་སོས་སླེབས་པ་བསམ་དང་ཡང་སོས་སླེབས་བྱས་དེ་ནི་དཔེ་ད་ཁ་སོགས་རེ་ལས་ཀྱི་སྟོབས་ཀྱིས་དེ་ནི་དམྱལ་བ་པ་མང་པོ་གཞན་དག་མང་པོ་སླེབས་ཀྱི་ཡོད་ད། ད་དེ་མཉམ་དུ་ཨ་ནི་དཔེ་ཞེ་སྡང་སྐྱེས་ནས། ཞེ་སྡང་སྐྱེས་ནས་གཅིག་གཅིག་ལ་བསད་རེས་བཏང་བྱས་རེད་བ། མཚོན་གྱིས་ཕན་ཚུན་མཚོན་གྱིས་འདེབས་པ་དེ་ཡང་ནི་ག་ས། དེ་ནས་བཟུང་སྟེ་མེ་ཏོག་ཆགས་པར་འགྱུར་མ་རེད་གཅིག་རེད་ད། དྲན་དྲན་མི་འདུག་ཨང་། འོ་དེ་འདྲ་བྱས་ནས་ད་ཕན་ཚུན་འདུག་བྱས་ནས་དཔེ་བསད་རེས་བཏང་བྱས་ནས་སྡུག་བསྔལ་ཞེ་པོ་ཅིག་མནར་བསྡད་ཡོད་པ་ཅིག་བསམ་བཏང་རེད་བ། ད་ཡང་སོས་འདུག་བྱས་ནས་དགའ་རོགས་བསམ་བཏང་། ཨ་ནི་དེ་ནས་འདི་ཤུལ་ལ་ག་རེ། ཐིག་ནག་ཨ་ནི་ཐིག་ནག་ལ་ཨོ་ད། ལྕགས་ཀྱི་ས་གཞི་ལ་དེ་ནི་མར་ཉལ་བྱས་རེད་བ། ཨ་ནི་དམྱལ་བའི་གི་གཤེད་མ་དེ་ཚོ་གིས་དེ་ནི་སོ་སོ་གི་རྐང་ལག་དེ་ཚོ་ཕར་འཇུས། ཨ་ནི་ཐིག་ནག་པོ་བཏབ། གཟུགས་པོ་ལ་ཐིག་ནག་པོ་མང་པོ་ཞིག་བཏབ། ཨོ་ཐིག་བཏབ་པ་ནང་བཞིན་ནི་སོག་ལེ་གི་ཁྲག་འགྲོ་གི་བ་ད་ཁྲག་ནི། ཨོ་དེ་འདྲ་བྱས་ནས་ད་སྐྱེ་བ་ནས་སྐྱེ་བ་མྱང་དགོས་པ་ད། ལས་ཀྱི་ཨ་ནི་འབྲས་བུ་དེ་ག་སོགས་ད། མ་རྫོགས་བར་དུ་ད་ཨ་ནི་མྱང་དགོས་འདུག་བ། ཨོ་འདུག་བྱས་ཨ་ནི་ག་རེ། དེ་འདྲའི་མྱང་འདས་པ་བསམ་དང་། ཨ་ནི་ག་རེ་ཡང་སོས་དང་ནི་ཐིག་ནག་དང་། ད་བསྡུས་འཇོམས། ཨ་ནི་ད་རི་ར་བྲག་རི་པའི་ར་དང་ལུག་དང་ད་གླང་དང་དེ་འདྲའི་གི་འོ་ད་དེ་འདྲའི་གི་གདོང་ཡོད་མཁན་གྱི་བྲག་རི་དེའི་བར་ལ་བཙིར་བྱས་ར་བ། སོ་སོའི་དཔེ་དེ་ཁ་དང་སྣ་དང་དེ་བཤང་ལམ་དང་གང་ག་ནས་བ་ཁྲག་དེ་ཚོ་ཐོན་བྱས་ཨོ་དེ་འདྲའི་བསམ་དང་། བསམ་དང་། ཨ་ནི་དེ་ཤུལ་ལ་ག་རེ་ད། ལ། ཨོ་ད་དེ་ནས་ཨ་ནི་ཚ་བ་རབ་དེ་རེད་ངུ་འབོད་རེད་བ། ད་ངུ་འབོད་ཟེར་དེ་ཨ་ནི་ལྕགས་ཀྱི་ཁང་པའི་ནང་ལ་ད་གནས་ཀྱི་ཚོད་ཁོ་གནས་ཀྱི་ཚད་ཁ་འགྲོ་གི་རེད། གནས་ཚད་ཁ་འགྲོ་དུས་གང་ཚ་ཅན་ལྕགས་ཁང་པའི་ནང་བླུགས་རེད་ད། ལྕགས་ཁང་པ་སྒོ་དེ་འདྲ་མེད་མཁན་ཅིག་ལྕགས་ཁང་པ་ཅིག་ནང་བླུགས། ཨ་ནི་སྒོ་དེ་རྒྱབ་རང་བཞིན་སྒོ་དེ་འགྲིག་འགྲོ་གི་འདུག་སྒོ་འགྲིག་འགྲོ་དུས་ནི་ལམ་སང་མེ་འབར། ཁང་པའི་ནང་ལ་མེ་འབར་ཨ་ནི་སོ་སོ་གཟུགས་པོ་གང་ག་མེ་འབར་དེ་ནི་དེ་ལ་མྱང་། ད་འདི་ཏོག་ཙམ་བློ་ལ་ང་ནི་འདི་བློ་ལ་ཏོག་ཙམ་ཁ་སོགས་ཤུགས་ཆེ་ཡི་སླེབས་ཀྱི་འདུག་གང་ཞིག་དངངས་སྐྲག་རེད་དུ་མང་ང་སྐྱེ་གི་འདུག་ཨ་ནི་སོ་སོ་གཟུགས་པོ་ནང་གང་ག་འབར་བྱས་ཨ་ནི་སྐད་རྒྱག་གི་འདུག་ཨ་ནི་ཅིག་ད་སྐྱབས་འཚོལ་ཡ་ཆེད་དུ་ད་སྐད་རྒྱག་ཨ་མ་དང་ཨ་ད་པ་ཕ་ཟེར་བ་ད་དེ་འདྲའི་སྐད་རྒྱག་གི་འདུག་ད་འོ་དེ་འདྲའི་སྐད་རྒྱག་ངུ་འབོད་ཟེར་རེད་བ། ད་ངུ་འབོད་ཆེན་པོ་དེ་ག་རེ། ངུ་འབོད་ཆེན་པོ་དེ་ད་གཅིག་པ་སྡུག་བསྔལ་ཆེ་ཡོད་ད། ད་ལྟ་དེ་ལྕགས་ཁང་པ་རིམ་པ་གཅིག་རེད་བ། ད་གཞན་པ་དེ་ངུ་འབོད་ཆེན་པོ་དེ་ལྕགས་ཁང་པ་རིམ་པ་གཉིས་ཡོད་རེད། ཤེས་སོང་ཨ། རིམ་པ་གཉིས་གཅིག་ནས་ཐར་ན་གཅིག་ཐར་གི་ཡོད་མ་ད། ཨ་ནི་སྡུག་བསྔལ་ཆེ་ཡོད་རེད་བ་ངུ་འབོད་ཆེ། ཨ་ནི་ག་རེ་འདི་ཞུ་ལ། ཚ་བ། འོ་ཚ་བ་ཟེར་དེ་ད་དཔེ་ཨ་ནི་འདི་ན་ག་སོ་ད། ལྕགས་ཟངས་ཆེན་པོ་དེ་འདྲའི་ནང་དོང་དཔག་ཚད་མང་པོ་ཡོད་མཁན་དེ་འདྲའི་ནང་ཆུ་བསྐོལ། རེད་བ། ཁྲོ་ཆུ་དང་ད་དེ་འདྲའི་ནང་ལ་ནི་མར་མགོ་རྟིང་ལོག་ཅིག་རྐང་པ་ནས་ཟིན་བྱས། ང་ཚོ་བྱེད་འདུག་ཁ་ཤས་ཀྱིས་ཇ་དེ་འདྲའི་མར་འོ་རྐང་པ་ནས་ཟིན་ནས་ནི་ཆུ་ནང་བླུགས་བྱེད་འདུག་ཨ་བོ་ད་ཡུལ་ཤོག་ད་མང་པོ་བཤད་ཡ་མི་འདུག་འོ་དེ་འོ་རེད། ད་ལྟ་གཅིག་དྲན་སོང་། ཐོབ་རྒྱག་དགོས་ཅན་གཅིག་དྲན་སོང་། དེ་སྔས་མ་ཡིན་ན་ང་སྔས་མ་གྲྭ་པ་ཡིན་པའི་སྐབས་ལ་ཨ་ནི་ཆོས་ཚོགས་དེ་ཚོ་ནང་བསྡད་དུས་ཨོ་སྲོག་བླུ་དེ་ཞེ་པོ་བཏང་གི་ཡོད་ངས། ཉ་དེ་ཚོ་ཕལ་ཆེར་ཁྲི་གཅིག་དང་ཚ་ཚ་ངས་སྔས་མ་ཐོ་བརྒྱབ་བཞག་ཡོད། ངས་ད་རྟག་པར་ཐོ་བརྒྱབ་ཡོད། ཉ་དེ་ད་ཉ་དེ་མ་གཞི་ཆུང་ཆུང་ཡོད་རེད་བ། ཆུང་ཆུང་དེ་འདྲ་ཡོད་རེད། ཉ་ཆེན་པོ་དེ་འདྲ་ཡོད་མང་པོ། ཨ་ནི་ཨང་གུ་དེ་འདྲ་དང་ཨ་ནི་དེ་འདྲ་ཀིར་ཀིར་ཟེར་ཞིག་འདུག་བ། ཙིར་ཙིར་ཙིར་སྐད་རྒྱག་གི་ཞིག་འདུག་བ། ད་འབུ་ཞིག་འདུག་བ། འོ་མཚོ་ནང་གོ་ལ། དགེ་མ་ལ་ཞིབ་ཆོག་རེད་ད། འོ་དེ་འདྲ་བྱས་ནས་ངས་དཔེ་ཐོ་རྒྱབ་ཤོག་དུས་ཁྲི་ཕྲག་མང་པོ་དེ་སྲོག་བླུ་བཏང་བཞག་ངས་ཉི་མ། འོ་དེ་འདྲ་བཏང་ཐུབ་ན་ཡག་པོ་རེད། སོ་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 ལ་ཕན་གི་རེད་ལ། ཨ་ནི་ཅིག་ག་སོགས་རེད། ཨ་ནི་ཝོརམ་སི་འདུག་བ། ཝོརམ་སི། འདྲ། དེ་ས་ནང་ལ་འབུ་ཞིག་འདུག་བ། འབུ་དེ་ལ་ག་ས། འབུ་དམར་ཟེར་བས། དེ་བོད་པའི་གི་མིང་བྱས་བ་འདི་ལ། ལ། སྲན་འབུ་རེད་པས། འོ་ད་སྲན་འབུ་དེ་ཏོག་ཙམ་དྲག་ག་དང་། དེ་གཅིག་ལ་ཡོད། འདི་ལ་གཅིག་མིང་ཞིག་ཡོད་འདི་ལ། འབུ་དམར་རེད་པས། འོ་ད་གང་བྱས་འོ་ད་འབུ་དམར་པོ་དེ་རེད། ང་ཁ་ཤས་ཀྱིས་ད་གསོན་པོ་ཁོ་རང་འདུག་ཟ་གི་འདུག་བ། འོ་ཅེ་ཅེ། འོ་དེ་ཚོ་དྲངས་དེ་རེད་བ། འབུ་དམར་པོ་ཞིག་འདུག་བ། འབུ་དམར་པོ་དེ་ག་རེ་བྱེད་ཟེར་ན། ཉ་ཟིན་མཁན་ཞིག་འདུག་བ། ཉ་ཟིན་མཁན་དེ་ཚོ་གིས་ཁོ་འཇུས་བྱས། སྐེད་པ་གཏུབ། ཨ་ནི་འདི་བྱེད་ཀྱི་འདུག་བ། ཁོ་ཚོ་གིས་ལྕགས་སྐུད་སྒང་ལ་གཡོག་བྱས་ཉ་ཟིན་ཡག་བྱེད་ཀྱི་འདུག་བ། འོ་འདི་ཉ་ངས་འདི་ ཉོས། ཚུར་ཉོས། དེ་ནི་ཤོག་སྒམ་ནང་ཡོད་བླུགས་བཞག་དེ་འདྲའི་ཤོག་སྒམ་ཟེར་ན་དེ་ཀོན་ཊེ་ནར་དུ་ཡིན་གཅིག་གི་དེ་འདྲའི་ཁ་སོ་ད་ཆུང་ཆུང་དེ་འདྲ་ནང་བླུགས་ས་ཆུང་ཆུང་དེ་འདྲ་བླུགས་བཞག་ཡོད་རེད། འོ་དེ་ནས་བླུགས་ཨ་ནི་ས་དང་མཉམ་དུ་བླུགས་བཞག་རེད། དེ་ཉོས། ཨ་ནི་ས་བྲུས་རེད་བ་ཟེར། ཨ་ནི་ཁོ་ས་ལ་ཡང་ཕན་གྱི་འདུག་བ། ཡང་ཁོར་ཡུག་ལ་ཕན་གྱི་ཡོད་རེད་ད། ཁོར་ཡུག་ལ་ཕན་དེ་ཁོར་ཡུག་ཡག་པོ་ཆགས་ཡ་ལ་ཕན་གྱི་ཡོད་རེད་དེ། ཝོམས་དེ། ཨརཐ་ཝོམས། ཨརཐ་ཝོམས་ཟེར་རེད་བ། ཨརཐ་ཝོམས་ཟེར་དེ་དཔེ་ཕན་པོ་ཡོད་རེད། ཁོ་སྲོག་ཡ་སྐྱབས་རེད་བ། ཨ་ནི་ཉ། ཉ་དེ་འདྲ་ད་ཉ་དེ་མང་པོ་དང་ཀིར་ཀིར་ཟེར་དང་ཀྲིག་ཀྲིག་སྐད་རྒྱག་ཁོ་ཚོ་དེ་ཅིག་འདུག་བ། དེ་སྦྲུལ་དང་དེ་འདྲའི་འདྲ་གཙང་པོ་རྒྱུན་ལས་དེ་འདྲ་ཉར་བསྡད་ཀྱི་འདུག་བ། ཁོ་ཚོ་དེ་ལ་སྤྲད་ཡ་བྱེད་ཀྱི་འདུག་བ་ཁོ་ཚོས། ད་སྔོན་མ་ངས་འདི་བྱས་རེད། ངས་འདི་ཉོས། སྟོང་ཕྲག་མང་པོ་ཉོས། སྟོང་ཕྲག་མང་པོ་ཉོས་ང་ཚོ་ཆོས་ཚོགས་བྱས་པ་རེད། Land of Medicine Buddha ཟེར་བྱས་རེད། སོ་སོ་དཔེ་སྐྱིད་པོ་ཡོད་རེད། ད་ཤིང་ནགས་དང་དེ་འདི་ག་དེ་དཔེ་ཤིང་ནགས་ཞིམ་པོ་དགའ་རོགས་ཡོད་དེ་ལ། ཨ་ནི་ངས་གི་གང་ཡ་ཆོས་ཚོགས་ནང་ཡ་ཕྱིན་བྱས་ནི་ཤིང་ནགས་ནང་གློད་ཡིན་དེ། ད་སྟོང་ཕྲག་ཁྲི་ཕྲག་རེད། ད་དེ་མང་པོ་ཞེ་པོ་ཅིག་གློད་ཤག་ད་ཁོ་ཚོ་ཁ་ཤས་དེ་ནང་ལ་ལས་ཀ་བྱེད་མཁན་དེ་ཚོ་ཁ་ཤས་ཡི་གེ་ཤིང་ནགས་ནང་ཉལ་ག་འགྲོ་གི་འདུག་བ། མཚན་ནག་གོ་ལ་ཁང་པའི་ནང་མ་ཉལ་ཤིང་ནགས་ནང་ཉལ་ཉལ་བྱས་ནི་དེ་བྱེད་དུས་ད་སྐད་ཞེ་པོ་འདུག་ས། མཚན་ནག་གོ་ལ་སྐད་ཞེ་པོ་རྒྱག་གི་འདུག་ས། ཙི་རི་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 ཙི་རི། ཞུ་གི་ང་ཚོ་ལྟ་རོགས་དེ་དེ་འོ་འདི་སོ་ད་འོ་འདི་འདྲ་བྱས་ན་ཡག་པོ་འདྲ་དངོས་གནས་འདྲ། ཐེངས་མ་གཅིག་ང་གསལ་པོ་ཞུ་དྲན་གྱི་འདུག་འདི་འདུག་བ་ཁ་ས་མི་བས། སན་ཧྥ་རན་སིས་ཀོ་འདུག་བ། སན་ཧྥ་རན་སིས་ཀོ་བསྡད་དུས་གང་ལ་རེད། ཐེངས་མ་གཅིག་ཉ་ཉོ་ག་ཕྱིན་ཉ་ཆེན་པོ་དེ་འདྲ། ཨ་ནི་མི་ཉ་འདུག་དུས་ཁོ་ནི་ཉ་དེ་ལྟ་སྙིང་རྗེ་ཆུ་ནང་བླུགས་འདུག་འགྲོ་བསྡད་ཀྱི་འདུག་བ། ཉ་དེ་གི་སྒོ་ཟེར་ལ་བཏོན་པས་ད་ཉ་བཏོན་དེ་ནས་བླུགས་ཟེར་ཅིག་ང་ཚོ་བ་ཌིན་ཟེར་བ་ཆེན་པོ་ཞིག་ཁྱེར་ཡོད་དེ་ནང་བླུགས། བླུགས་དུས་ཨ་ནི་ཕ་ནས་ཉ་གཅིག་གཉིས་ཀྱིས་འཕག་འཚག་རྒྱག་སོང་། ཁོ་འཕག་འཚག་རྒྱག་ནས་ཕྱི་ལོགས་ཐག་བསྟན་པ་དང་ཁོ་ལམ་སང་འདི་སྒང་ལ་བཞག་བྱས་ཏོག་ཅིག་གཞུས་སོང་། ང་ཚོ་འཕག་འཚག་གཞུས་སོང་། མགོ་སྒང་ལ་གཞུས་བྱས་ལམ་སང་ད་ག་བསད་བཞག་སོང་། སྙིང་རྗེ་ཁོ་ལས་མེད་ཡིན་ས་རེད་བ། ང་ཚུར་བཏོན་བྱས་དེ་ང་ཚོའི་བ་ཌིན་དེ་ནང་ལ་བླུགས་ཡ་རེད་ད། དེ་བླུགས་ག་འགྲོ་དུས་ཁོ་སྙིང་རྗེ་འཕག་འཚག་རྒྱག་ག་བྱས། འཕག་འཚག་རྒྱག་དུས་ཞལ་ལག་སྒང་ལ་ཟག་ཞལ་ལག་སྒང་ལ་ཟག་དུས་ཁོ་ལམ་སང་བསྡད་བཞག་ནས་ཁོ་ཏོག་ཟ་ཁོ་གེ་གེ་མི་འདུག་ཚོ། མགོ་སྒང་ལ་གཞུས་བྱས་ད་ག་རང་བསད་སོང་། འོ་དེ་འདྲ་ཞིག་ག་ཅི་ག་ཡིན་ན་མེད་ན་དེ་སྲོག་རླུང་ནང་ཐོག་ནས་ཡག་པོ་རེད་ད། ང་དེ་ཚེས་བཟང་དུས་བཟང་དེ་འདྲ་དང་དེ་འདྲ་བྱས་ནས་ཡང་ཁོར་ཡུག་ལ་མ་གནོད་པ་ཁོར་ཡུག་ལ་ཕན་པ་དང་སྲོག་ཆགས་ལ་ཕན་པ་དང་ཡང་དེ། རྒྱ་གར་དེ་བ་ད་ད་ག་ཟེར་རེད་འདུག་བ། ཡང་རྒྱ་གར་དེ་ཚོ་དེ་བ་དེ་ནས་ཟིན་ཁོ་ཚོ་ཕ་ནས་ཟིན་ཡང་ཁྱེར་ཡོང་གི་འདུག་བ། ང་ཚོ་མགོ་སྐོར་དང་། ང་རང་ཚོ་ལ་ཕན་ཡོན་ཅིག་ཡོད་རེད་མ་གཏོགས་དངོས་ཡོད་གནས་ཚུལ་ལ་ཕན་ཡ་དེ་ག་འདྲས་ནས། ཨེ་ནི་ཨང་གུ། ཨང་གུ་འདུག་བ། ཨང་གུ་དེ་ད་ལྟ་མེག་སི་ཀན་དེ་ཚོ་གི་དེ་སྨན་བཅོས་འབུལ་གི་འདུག་བ། སྨན་བཅོས་འབུལ་གི་འདུག་ང་ཕོ་ལོ་རི་ཌ་ཟེར་དེ་འགྲོ་དུས་མེག་སི་ཀན་མང་པོ་འདུག་བ། ཁོ་ཚོས་སྨན་བཅོས་འབུལ་གི་རེད། སྨན་བཅོས་འབུལ་དུས་ག་ལ་བྱས་ཙང་དེ་ཙམ་ཉོས། དེ་ཙམ་ཉོས་ནས་ང་ཚོ་གློད་བཞག་གི་ཡོད། ཕོ་ལོ་རི་ཌ། འོ་ད་འོ་དེ་ཚོ་འགྲོ་དུས་ཡང་དེ་འདྲ་འདུག་བྱས་ཙང་སྔོན་མ་ང་དེ་ཞེ་པོ་བྱེད་ཀྱི་ཡོད། ཐོ་བརྒྱབ་བཞག་ཡོད། ད་ཐོ་དེ་ཚོ་བརླག་ཚར་ཕྱིན་མ་གཏོགས་ད་འོ་འབུམ་ག་རེ་འགྲོ་ཁ་ཤས་ཅིག་ལ་ཆགས་ཡོད་ཀྱི་རེད། ད་ཡོད་མ་ཕྱིས་སུ་ད་ཅི་འདྲ་ཡོད་མ་ད། ཉམས་ལེན་བྱེད་མཁན་ཡང་མི་འདུག་གཞན་དག་བྱེད་མཁན་སོ་སོ་ཡང་བྱེད་ཀྱི་མི་འདུག་དེ་ནས་གནང་ཐུབ་ན་ཡག་པོ་རེད། ཚོགས་པ་མཉམ་དུ་འགྲོ། ཨ་ནི་དེ་ནས་གཟིགས། ཨ་ནི་དེ་ནས་ཉ་དང་ག་རེ་ཡིན་ན། earthworms དང་ཨ་ནི་དེ་འདྲ་མི་འདྲ་དེ་ཚོ་འོ་དེ་འདྲ་གློད་གནང་ན་ཡག་པོ་རེད། དངོས་གནས་རེད། སྤུ་གུ་དེ་ཚོ་ལ་བསླབ། འོ་དེ་འདྲ་བྱས། ཡ་ཡ་ད་དེ་འདྲ་བྱས། ད་ཡག་པོ་རེད་སོང་བ། ད་དེ་འདྲའི་ཐུགས་བསམ་བཞེས་ནས་ཨ་ནི་ད་ངས་རེ་རེ་བྱས་འགྲོ་མ་དགོས་པ་བྱས། འོ་དེ་འདྲ་བྱས་ཨ་ནི་དམྱལ་བ་གི་དམྱལ་བ་དེ་ཚོ་དཔེ་ཆ་ཡག་དཔེ་ཆ་མར་ཀློག་ཡང་མིན་ན་འདི་གཟིགས་རེད་བ། ཨ་ནི་ངེས་པ་བྱས། ངེས་ངེས་ཏག་ཏག་ཅིག་མ་བྱས་ན་ཨ་ནི་སྒོམ་རྒྱག་ཡ་མི་འདུག་བ། རེད་བ། ངེས་དགོས་ཀྱི་འདུག་བ། ཡག་པོ་ཞིག་ངེས་པ་བྱས། ཨ་ནི་ངེས་པ་ནང་བཞིན་མར་བཤར་སྒོམ་བྱས། ཨ་ནི་བཤར་སྒོམ་དེ་ག་ལེ་ག་ལེ་ཤུགས་ཆེ་འགྲོ་དུས་ཨ་ནི་སྒོམ་དངོས་གནས་ཆགས་ཡོང་གི་འདུག་བ། སྒོམ་རྒྱབ། ཨ་ནི་འཇིགས་ཡེ་རེ་བ་ཅིག་ཆགས་དུས་ཨ་ནི་སྐྱབས་སུ་འགྲོ། སངས་རྒྱས་དང་ཆོས་ལ་དགེ་འདུན་ལ་སྐྱབས་སུ་འགྲོ། ཨ་ནི་དངོས་གནས་སྐྱབས་འགྲོ་སྤུས་དག་ཞིག་ཆགས་ཀྱི་འདུག་བ། ད་ང་ཚོ་ནམ་རྒྱུན་བླ་མ་ལ་སྐྱབས་སུ་འགྲོ། སངས་རྒྱས་ལ་སྐྱབས་སུ་ག་གེ་ཡིན་མི་འདུག་བ། ད་རྒྱུ་མ་བསགས་འགྲོ་ག་ཡོང་གི་རེད། རོ་ཁ་བླ་མ་ལ་སྐྱབས་སུ་ཁ་ཙམ་གྱི་སྐྱབས་འགྲོ་རེད་དངོས་གནས་རེད་ད། ད་མི་འདུག་བ། ད་ད་ལྟ་དེ་ཁ་ཙམ་རེད་ཡོད་མ་རེད། སྒོམ་བརྒྱབ་ནས་སྐྱབས་འགྲོ་བྱེད་ཀྱི་ཡིན་ན་ཁ་ཙམ་རྒྱུ་ནི་མ་རེད་ད། ང་ཚོས་བསམ་གྱི་འདུག་ཨ་ད་དམྱལ་བ་དེ་བཤད་ཆོ་ག་རེ་རེད་བསམ་སོང་། དེ་དངོས་གནས་རེད་མི་འདུག་ད་ཁ་ཙམ་མ་ཡིན་པའི་སྐྱབས་འགྲོ། སྒོམ་བརྒྱབ་ནས་སྐྱབས་འགྲོ་ཅིག་འགྲོ་ནས་སྐྱབས་འགྲོ་སྤུས་དག་ཞུ། ད་དཔེ་རྣམ་པ་ཚོ་གི་མི་ཚེ་ཁོ་རང་སྐྱབས་འགྲོ་བྱེད་ཡ་ལ་ཉི་མ་གཅིག་སྐྱབས་འགྲོ་བྱེད་ཡ་ཡག་གི་རེད་ད། ཡག་ཆགས་ཡོད་རེད། དངོས་གནས་རེད་ད། དེ་ངས་ནམ་རྒྱུན་ཞུ་དགོས་དྲན་གྱི་འདུག་ད་ད་ལྟ་དེ་མང་པོ་ཞུས་དུས་དེ་ཡང་ངས་དེ་ཆོས་བཤད་ས་ལ་ཤོག་ཟེར་མཁན་འདྲ་བོ་ཆགས་འགྲོ་ཞིག་འདུག་དེ་དེ་འདྲས་མ་རེད། དེ་གཟིགས་ཨ། ལོ་གཅིག་ལོ་གཉིས་སྒུག་ད། ཨོ་ད་དངོས་གནས་ང་རང་མི་ལུས་ཐོབ་པ་དེ་དངོས་གནས་དོན་དང་ལྡན་པ་རེད་ཤག་བསམ་ནས་དགའ་ནས་མིག་ཆུ་ཤོར་བ་ཡོང་གི་རེད། དངོས་གནས་ཡོང་གི་རེད། གཟིགས་ཨ། ཉི་མ་ད་ལོ་གཅིག་གཉིས་ཞུ་ལ་གཟིགས་ད། དཔེ་ཆ་གང་ག་མཁྱེན། ད་ཁ་ཤས་ལོ་5་ཙམ་ཕེབས་ཡོད་རེད་བ། ད་དགའ་རོགས་ཡག་པོ་ཆགས་ཡོད་རེད། དངོས་གནས་ཡོད་རེད། དགའ་རོགས་དཔེ་ད་ཆོས་ཀྱི་གདེང་དང་མ་སོང་ན་གདེང་ཚོད་དང་མ་སོང་དགའ་རོགས་ལོན་ཚར་རེད། ད་ད་དུང་ལོ་1་2་5་དེ་ཚོ་དགའ་རོགས་པ་ཁྲིད་རེད་བ། འདི་འདྲ་ཆགས་ཡོད། དེ་ནི་ཞིམ་ཉི་མ་གཅིག་དེ་ནི་སོ་སོ་སོ་དགའ་སྣང་སྐྱེས་ནས་ད་ག་རེ་ཡིན་ནའི་ཤེས་མཁན་ཆགས་རེད་བ། ཨ་ནི་དགའ་ནས་མིག་ཆུ་ཤོར་བ་ཏན་ཏན་ཡོང་གི་རེད་དེ་ཟེར་ཨ། དངོས་གནས་ཡོང་གི་རེད། དེ་ངས་རྣམ་པ་ཚོ་ལ་དེ་ངས་ང་རང་ཉམས་མྱོང་ཐོག་ནས་ངས་བཤད་ཐུབ་ཀྱི་ཡོད་འདི། འོ་དེ་འདྲས་བྱས་ཡ། ད་དེ་རིང་དེ་འདྲས་རང་བཞག་ཞུ། ད་སྐྱབས་འགྲོ་དངོས་གནས་དེ་གཞུག་མ་བཤད་ཡ་ཅིག་ངས་སྐྱབས་འགྲོའི་སྐོར་ལ་ཅིག་བྲིས་ཡོད། ང་རང་གིས་དམིགས་བསལ་ཅིག་བྲིས་བཞག་ཡོད། ད་དེ་རིང་འགོ་བཙུགས་མི་དགོས། བདུན་ཕྲག་རྗེས་མ་རྗེས་མ་ཚོགས་དུས་ང་ཚོ་སྐྱབས་འགྲོ་ཡིན་ད། འོ་ཡ་ད་བཞག་ཞུ། ཨོ། གངས་རི་ར་བས་བསྐོར་བའི་ཞིང་། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་ཐུགས་རྗེ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་བྱང་ཆུབ་སེམས་མཆོག་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་གོང་དུ་འཕེལ་བར་ཤོག་ཕ་མ་སེམས་ཅན་ཐམས་ཅད་ནི། ཐམས་ཅད་རྟག་ཏུ་གཏོང་བ་དང་། བྱང་ཆུབ་སེམས་དཔའ་གང་རྣམས་སུ་བྱོན། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག་སྨོན་ལམ་སློབ་དཔོན་རྒྱལ་བའི། འཁོར་བའི་ནག་ཕྱོགས་གཟུགས་ཅན་སྲུང་མའི་སྡེ། བསམ་སྦྱོར་ངན་པས་འཇུག་པ་མ། མཆོག་གསུམ་བདེན་པའི་རྩིས་ནི་འཇུག་གྱུར་ཅིག།